དེ་དག་གི་དོན་རྣམ་པར་དབྱེ་བ་རིག་པར་བྱའོ། བམ་པོ་19པ། གནས་པ་དེ་ལ་གནས་པ་དེ་གི་བྱང་ཆུབ་ཀྱི་ལམ་འདུན་པ་དྲག་པོས། འདོད་པ་སྐྱེ་ཞིང་སེམས་ཅན་རྣམས་ལ་སྙིང་རྗེ་སྐྱེས་པས་འཇིག་རྟེན་གྱི་འབྱུང་ཡོན་ཏན་རྣམས་ཀྱི་འབྱུང་བ་དག་པ་འཇིག་པ་ལ་འཇིག་རྟེན་འཇིག་པ་ལ་རྟེན་ཅིང་འབྲེལ་པར་འབྱུང་བའི་ལེགས་པར་སྤྱད་པའི་རྣམ་པ་ཐམས་ཅད་ཀྱིས་སྤྱོད་པར་བྱེད་ཅིང་རབ་ཏུ་ཞི་སོགས་རྟེན་ཅིང་འབྲེལ་པར་འབྱུང་བའི་ཞི་བ་ལ་བརྟེན་ནས་དེ་རྣམ་པར་དག་པའི་སྒོ་གསུམ་པོ་སྟོང་པ་ཉིད། མཚམས་མེད་པ་དང་མཚམས་མེད་པ་སྐྱེའོ་ཞེས་བྱ་ཞིང་དེ་ན་བདག་དང་གཞན་པ་དང་ཕྱུག་པོ་དང་སོགས་པར་དངོས་པོ་དང་དངོས་པོ་འདུ་ཤེས་མི་འབྱུང་ངོ་། དེ་ལྟར་དོན་དམ་པ་དང་མཁས་པ་དང་། སེམས་ཅན་ལ་དག་ནི་ཉོན་མོངས་པ་དང་ལུས་དང་སྦྱིན་སོགས་ལས་ནི་འདུ་བྱེད་རང་བཞིན་གྱིས་ཉོན་མོངས་འབྱུང་བའོ། བདག་དང་བདག་གི་དང་དེ་བཞིན་ཉོན་མོངས་མི་སྐྱེ་ཆགས་པ་འབྱུང་ངོ་། ཉོན་མོངས་པ་དང་ལྡན་པ་དང་རྐྱེན་མ་ཚོགས་པ་ལས་ནི་མི་འབྱུང་སྟེ། དེ་བས་ན་བདག་གི་ཉོན་མོངས་དང་ལུས་དང་རྐྱེན་ཚོགས་པ་ནི་བདག་ཉིད་སུ་མི་ཤེས་ཚོགས་པར་མི་འགྱུར། སེམས་ཅན་རྣམས་ཕན་པའི་དོན་དུ་ནི་ཐམས་ཅད་ཀྱི་ཐམས་ཅད་དུ། འདུས་བྱས་རྣམ་པར་ཞི་བར་མི་བྱའོ་སྙམ་དུ་ཚུལ་བཞིན་དུ་རྟོགས་ཏེ། དེ་ལྟར་ཡེ་ཤེས་དང་སྙིང་རྗེ་དང་ཐུགས་རྗེ་ནི། གནས་པ་དེ་ལ་ཆོག་པའི་ཡེ་ཤེས་ལ་མངོན་དུ་ཕྱོགས་པ་ཤེས་པའི་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པ་མངོན་དུ་གྱུར་ཏེ། དེ་རྣམས་འཇིག་རྟེན་པའི་ཆོས་ཐམས་ཅད་ལ་ཆགས་པ་མེད་པར་སྤྱོད་དེ་གནས་པ་དེ་ཡང་ས་བདུན་པ་ལ་སྦྱོར་བ་ལས་བྱུང་བའི་སྤྱོད་པ་ཐབས་ལ་བྱང་ཆུབ་སེམས་དཔའ་བཟོད་པ་རྗེས་སུ་མཐུན་པའི་བཟོད་པ་རྣོན་པོ་གང་ཡིན་པ་དེ་བསྡུས་པར་རིག་པར་བྱའོ། དེ་ཆགས་པ་མེད་པའི་ཡེ་ཤེས་ལ་མངོན་ཕྱོགས་ཞེས་བྱ་བ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པ་མངོན་དུ་གྱུར་པའི་བྱང་ཆུབ་འདྲེན་པར་བྱེད་པའི། བྱང་ཆུབ་འདྲེན་པར་བྱེད་པའི་རྟེན་རྣམས་ཀྱི་རབ་བྱེད་པ་འཇིག་རྟེན་པ་རྣམས་ཀྱི་འདུས་བྱས་ཀྱི་མི་གནས་པས་ཀྱང་གནས་པ་ཉིད་དུ་རབ་ཏུ་ཞི་བ་ལ་ཡང་ཞི་བར་ལྟ་བ་དེ་ཡང་མི་གནས་སོ། དེ་ལྟར་རབ་ཏུ་ཞི་ཡེ་ཤེས་ལ་རབ་ཏུ་ལ་ནི་འཇུག་པ་སྟོང་པ་ཉིད་ཀྱི་ཏིང་འཛིན་ལ་སོགས་པའི་ཏིང་ངེ་འཛིན་གྱི་སྒོ་འབུམ་ཕྲག་བཅུ་པོ་མངོན་དུ་འགྱུར་རོ། སྟོང་ཉིད་ཀྱི་ཏིང་ངེ་འཛིན་ལ་ཞི་དང་ཤིན་ཏུ་དམན་པའི་མངོན་དུ་མཚམས་མེད་པའི་ཏིང་ངེ་འཛིན་དེ་དང་འདྲ་བར་རིག་པར་བྱའོ། དེ་ལྟ་བུ་མངོན་དུ་གྱུར་པ་ན་མི་ཕྱེད་པའི་ས་ཅན་དུ་འགྱུར་རོ། གཏན་ལ་འབེབས་པའི་སྒྲ་མུ་སྟེགས་ཅན་དང་། དུས་ཐམས་ཅད་ཀྱི་ནང་དུས་ཐམས་ཅད་ཀྱི་ཡང་ན་ཐམས་ཅད་དུ་གནས་པ་ལས་མི་ལྡོག་པར་འགྱུར་རོ། ལྷག་མ་ནི་སྔ་མ་བཞིན་དུ་དེ་ལ་བྱེ་བྲག་ནི། འདི་ཡོད་དེ་ཡོད་པས་ན་ཟེར་རེ་དེ་ཉིད་ཟེར་བའི་འགའ་ར་གི་བའི་ལུགས་རུ་བྱེད་མི་འགྲོ་ཡེ་ཤེས་ཏུ་ར་ཞེས་པའི་སྨྲས་པ་ནི་མི་དེ་མ་ཡིན་པས་ཟེར་བའི་ཐམས་ཅད་ཀྱི་མི་ལྡོག་པ་དེ་ལུས་བྱང་ཆུབ་སེམས་དཔའ་དེ་མི་དགེ་བ་དག་པ་དེ་དག་ཆེས་རྣམ་པར་དག་དང་མི་ལྡོག་པར་འགྱུར་རོ། སྔ་མ་བཞིན་དུ་དཔེར་ན་ཟླ་བའི་འོད་ནི་སེམས་ཅན་རྣམས་ཀྱི་ལུས་ཀྱང་ང་སེམས་དཔའ་ཆེན་པོ་རླུང་གི་དཀྱིལ་འཁོར་ཞེས་ཀྱང་མི་ཆོད་པ། དེ་བཞིན་དུ་བྱང་ཆུབ་སེམས་དཔའ་དེའི་ཤེས་རབ་ཀྱི་འོད་དེ་ཡང་སེམས་ཅན་ཐམས་ཅད་ཀྱི་མི་ཉོན་མོངས་པའི་ཡོངས་སུ་གདུང་ཐམས་ཅད་ཀྱང་རབ་ཏུ་ཞི་བར་བྱེད་ན་དུས་མཐའ་ཞི་བ་ཐམས་ཅད་ཀྱིས་ཀྱང་འབུལ་བ་ཡིན། སྐྱེ་བའི་རྣམ་པ་ལྷ་ཡི་རྒྱལ་པོ་རབ་གྲུབ་ཏུ་འགྱུར་རོ། དེ་ནི་སེམས་ཅན་གང་དུ་ཡང་མུན་པའི་ང་རྒྱལ་ཐམས་ཅད་ཟློག་པ་ལ་མཁས་པ་ཁྱོད་ཡང་བྱེ་བ་ཕྲག་འབུམ་གྱི་གྲངས་གསུམ་པོ་བསྟན་པ་ལྟ་བར་བྱའོ། རྟེན་ཅིང་འབྲེལ་པར་འབྱུང་དང་ལྡན་པའི་ལྷག་པའི་ཤེས་རབ་ལ་གནས་པ་ནི་ནི་ཆོས་མཉམ་པ་ཉིད་ཡོངས་སུ་གྲུབ་པ་ལ་འཇུག་དང་རྟེན་ཅིང་འབྲེལ་པར་འབྱུང་བ་རྟོགས་པའི་རྣམ་པར་དག་པའི་སྒོ་གསུམ་དུ་འོག་གི་འདུ་ཤེས་ཐམས་ཅད་ཀུན་ཏུ་མི་འབྱུང་བ་དང་ཐབས་ཀྱིས་འཁོར་བ་ཡོངས་སུ་འཛིན་པ། ཆགས་པ་མེད་པའི་ཡེ་ཤེས་ལ་མངོན་དུ་བྱེད་པའི་ཤུགས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པ་མངོན་དུ་གྱུར་དང་ཏིང་ངེ་འཛིན་ཚད་མེད་པ་བཞི་པའི་བསམ་པ་དྲུག་དང་ལྡན་པར་མི་འཕྲོགས་པ་དང་དགེ་བའི་རྩ་བ་རྣམ་པར་དག་པ་དང་། སྐྱེ་བ་དང་ཐུག་ལས་མདོར་བསྟན་པར་རིག་པར་བྱའོ། རྒྱས་པར་བསྟན་པ་ལ་ནི་དོན་ཟབ་མོ་འགྲུབ་པར་གྱུར་པ་ནི་འབྱུང་བ་བཞིན་དུ་ཆགས་པ་མེད་པའི་ཡེ་ཤེས་མངོན་དུ་བྱ་བའི་ཤུགས་ཀྱི་ཕ་རོལ་ཏུ་ཕྱིན་དང་གནས་པ་མངོན་དུ་གྱུར་པ་ན་མངོན་དུ་གྱུར་པ་ཞེས་བྱ་སྟེ་དོན་འདི་ཉིད་ཀྱིས་འདིའི་གནས་པ་ཡིན་པར་རིག་པར་བྱའོ། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་མཚན་མ་མེད་པ་ལ་གནས་པ་མངོན་པར་འདུ་བྱེད་པ་དང་ཞེས་བྱ་སོགས་དང་བཅས་པ། གང་ཞེ་ན་འདི་ལ་བྱང་ཆུབ་སེམས་དཔའ་ལྷག་པའི་ཤེས་རབ་ལ་གནས་པ་འདས་མ་ཐག་པ་རྣམ་པར་ཐར་པའི་ཤེས་རབ་ཀྱི་མིག་མངོན་པར་གྲུབ་པ་སེམས་ཅན་ཐམས་ཅད་དང་ཐུན་མོང་མ་ཡིན་པའི་འཇིག་རྟེན་པ་འཇིག་རྟེན་ཐམས་ཅད་དང་ཐུན་མོང་མ་ཡིན་པའི་ལམ་གཞན་བརྩམས་པའི་ཁྱད་པར་བཅུ་པོ་རྟོགས་པར་གྱུར་པ་དེ་དག་ཆེ་བའི་ཕྱིར་དང་ཡོངས་སུ་རྫོགས་པའི་ཕྱིར་དང་གནས་པ་བདུན་པ་ལ་འཇུག་པ་དེ་བས་དེ་དག་གི་གཞུང་ནི་རྒྱས་པར་མདོ་ཉིད་ལས་རིག་པར་བྱ་སྟེ། རིག་པར་བྱ་སྟེ་ནི་འཇིག་རྟེན་པའི་ཕུན་སུམ་ཚོགས་པ་འགྲུབ་པར་བྱེད་པའི་བསོད་ནམས་ཡོངས་སུ་འཛིན་པ་ལེགས་པའི་བསམ་པ་དང་སེམས་ཅན་རྣམས་ལ་ཕན་པ་དང་བདེ་བའི་བསམ་པ་ལས་བསམ་པ་དང་བྱང་ཆུབ་ཤེས་རབ་བསོད་ནམས་ཀྱི་ཚོགས་ཤིན་ཏུ་ཧྲ་ཏུ་མཐུན། ཆོས་གོང་ནས་གོང་དུ་ཡང་སྐྱེ་བ་ལས་བསམ་པ་དང་ཉན་ཐོས་དང་ཐུན་མོང་མ་ཡིན་པ་ལས་བསམ་པ་དང་རང་སངས་རྒྱས་དང་ཐུན་མོང་མ་ཡིན་པ་ལས་བསམ་པ་དང་སེམས་ཅན་གྱི་ཁམས་ལས་བསམ་པ་དང་འཇིག་རྟེན་ཁམས་ལས་བསམ་པ་དང་དེ་བཞིན་གཤེགས་པའི་སྐུ་དང་གསུང་དང་ཐུགས་ཀྱི་ཞབས་ལས་བསམ་སྟེ། དེ་ལྟར་འདི་ནི་བཟོ་དང་ཤེས་རབ་ཀྱི་མིག་གྲུབ་པའི་ལམ་གཞན་བརྩམས་པའི་ཁྱད་པར་དེ་དག་གི་དབང་དུ་བྱས་པའི་དོན་གྱི་མདོ་ཡིན་པར་རིག་པར་བྱའོ། དེའི་ཚེ་བདག་དང་ལྡན་པའི་དེ་བཞིན་གཤེགས་པའི་ཡུལ་ཚད་མེད་གྲངས་མེད་པ་ཁོང་དུ་ཆུད་པར་འགྱུར་རོ། དེ་ཡང་དག་པར་སྐྱེས་པའི་ཤེས་རབ་ལྷུན་གྱིས་གྲུབ་པ་ཤེས་པའི་མཚན་མ་མེད་པ་དང་རྟོག་པ་མེད་པ་དང་རྣམ་པར་རྟོག་པ་མེད་པ་སངས་རྒྱས་ཀྱི་ཡུལ་ཚད་མེད་པ་ཡང་དག་པར་སྐྱེས་པར་མཐོང་ནས། རྒྱུན་མི་འཆད་པ་དང་བར་ཆད་མེད་པར་སྦྱོར་བ་གཅིག་ཏུ་སྤྱོད་ལམ་དང་སྤྱོད་པ་དང་གནས་པ་དང་ཡིད་ལ་བྱེད་པ་འདུ་བྱེད་དང་གནས་སྐབས་ཐམས་ཅད་ན་གནས་ལ་དེ་ལམ་དང་བྲལ་བར་མི་འགྱུར་རོ། དེ་ནི་སེམས་ཀྱི་སྐད་ཅིག་རེ་རེ་ལ་ཕ་རོལ་ཏུ་ཕྱིན་པ་10ལ་སོགས་པ་བྱང་ཆུབ་ཕྱོགས་དང་མཐུན་པའི་ཆོས་ཐམས་ཅད་ཁྱད་པར་དུ་འཕགས་པ་ཡོངས་སུ་རྫོགས་པར་འགྱུར་རོ། གཞན་དག་ལ་ནི་དེ་ལྟ་མ་ཡིན་ཏེ། དང་པོ་རབ་ཏུ་དཀའ་བ་ལ་གནས་པ་སོགས་ནི། སྨོན་ལམ་བསླབ་པ་ལྷག་པ་མེད་པ་དང་། གཉིས་པ་ལ་ནི་སེམས་ཀྱི་བྱ་བའི་ཚུལ་ཁྲིམས་ཀྱི་དྲི་མ་ཟད་པ་དང་། གསུམ་པ་ལ་ནི་སྨོན་ལམ་རྣམ་པར་སྤེལ་ཞིང་ཤིན་ཏུ་སྣང་བ་རྫོགས་པ་དང་། བཞི་པ་ལ་ནི་ལམ་ལ་འཇུག་པ་དང་། ལྔ་པ་ལ་ནི་འཇིག་རྟེན་གྱི་བྱ་བ་ལ་འཇུག་པ་དང་། དྲུག་པ་ལ་ནི་ཟབ་མོ་ལ་འཇུག་པ་ཡིན་ལ། གནས་པ་བདུན་པ་འདི་ལ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཡང་དག་པར་སྐྱེས་པའི་ཆོས་རྣམས་ཡོངས་སུ་རྫོགས་པར་འགྱུར་བའི་ཕྱིར། དེ་རུ་གནས་པ་འདི་ནི་བྱང་ཆུབ་སེམས་དཔའི་སྦྱོར་བ་ལས་བྱུང་བའི་སྤྱོད་པ་ཡོངས་སུ་རྫོགས་པ་བས་བསྡུས་པ་དང་ཡེ་ཤེས་དང་མངོན་པར་ཤེས་པ་དང་སྤྱོད་པ་རྣམ་པར་དག་པའི་གནས་པ་བརྒྱད་ལམ་ལ་འཇུག་པ་ཡིན་ཏེ། དེ་ལྟར་བྱང་ཆུབ་སེམས་དཔའ་ནི། གནས་པ་འདིའི་མཇུག་ཐོགས་སུ་གནས་པ་བརྒྱད་པ་ལ་འཇུག་ཅེས་པའི་གནས་པ་དེ་ནི་གཅིག་ཏུ་མ་ངེས་པར་རྣམ་པར་དག་པ་ཡིན་པའི་ཕྱིར་རོ། གནས་པ་བདུན་པོ་དེ་དག་ནི་མི་ལྡན་པ་ཡིན་ཏེ། གནས་པ་རྣམ་པར་དག་པའི་སྔོན་དུ་འགྲོ་བའི་ཕྱིར་ནི་མི་ཀུན་ནས་ཉོན་མོངས་པ་ཅན་ཡང་མ་ཡིན་ལ། བ་དེ་ཡང་མ་ཐོབ་པའི་ཕྱིར་ནི་མི་ཀུན་ནས་ཉོན་མོངས་པ་ཅན་གྱི་སྤྱོད་པ་ལོག་པར་སྤྱོད་པའི་སྡོམ་པ་གནས་པ་དེ་དག་ཐོབ་པ་དེ་ཡི་འདོད་ཆགས་ལ་སོགས་པ་སྤོང་ཉོན་མོངས་པ་དང་བཅས་པ་སྤོང་རྒྱུ་དེ་ནི་ཉོན་མོངས་པ་དང་བཅས་པ་ཡང་མ་ཡིན་ལ། ཉོན་མོངས་པ་ཡང་མ་ཡིན་པར་རིག་པ་ཤེས་འདོད་ཀུན་ཏུ་མི་སྤྱོད་པ་དང་སེམས་ཅན་ཤེས་འདོད་པའི་ཕྱིར་རོ། དེ་ལྟར་གྱུར་པ་དེ་ནི་མ་ལྷག་པའི་བསམ་པ་ཡོངས་སུ་དག་ཅིང་ལུས་དང་ངག་དང་ཡིད་ཀྱི་ལས་ཚེ་འོ་འཇུག་གོ་མ་དེ་ལས་གང་ཐོབ་པ་དེ་ཅི་ཞེས་པས་མ་འགགས་པ་རྣམས་ནི་མི་སྔ་མ་བཞིན་དུ་དེའི་གནས་པ་འགགས་པ་ཇི་ལྟ་བས་སོ་ཞེས་པས་མངོན་པར་གྲུབ་པ་རྣམས་ནི་མི་འདི་ལ་ཡོངས་སུ་རྫོགས་པར་འགྱུར་རོ། སོ་སོ་སྐྱེ་བོ་ཆེན་པོ་ན་གནས་པ་གོང་མ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་དེ་བཞིན་གཤེགས་པ་རྣམས་མ་ཐོབ་པའི་སློབ་དཔོན་དུ་གོ་འཕང་གི་ལྷག་པའི་བསམ་པ་དང་བ་བྱུང་བ་གསུམ་པ་དང་ཡང་མེད་དོ། བསམ་གཏན་ལ་སོགས་པ་ཞུགས་ཤིང་བ་དེ་ཆོས་རྣམས་བསྒོམས་པས། རྣམ་པའི་སྔོན་དུ་གྱུར་ཏེ་གནས་པ་བརྒྱད་པ་ལ་ཇི་ལྟ་བ་བཞིན་དུ་རྣམ་པར་སྨིན་པའི་གནས་པ་ནི་མ་ཡིན་ནོ། དེ་ལྟར་ཞུགས་པ་དེ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རྣམ་པར་ཤེས་པ། ཤིན་ཏུ་རྣམ་པར་ཤེས་པའི་ཏིང་ངེ་འཛིན་ལ་སོགས་པ་ཏིང་ངེ་འཛིན་གྱི་འབུམ་ཕྲག་བཅུ་མངོན་པར་གྲུབ་པ་དེ་དག་ཐོབ་པས། ཉན་ཐོས་དང་རང་སངས་རྒྱས་ཀྱི་མི་ཏིང་ངེ་འཛིན་མི་ཡུལ་ལས་ཏིང་ངེ་འཛིན་ཡུལ་ལས་མི་ཡང་དག་པར་འདའ་བར་འགྱུར་རོ། དེ་དེ་ལྟར་ལུས་དང་ངག་དང་ཡིད་ཀྱི་མི་ལས་ཉོན་མོངས་པ་ཐམས་ཅད་ལ་མངོན་པར་རྫོགས་པར་དང་རྣམ་པར་དག་པར་རྫོགས་པའི་སྤྱོད་པ་ཐམས་ཅད་དང་བྲལ་བའི་གནས་ལ། སེམས་ཅན་ལ་ལྟ་བ་དང་བ་ཞིག་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དུ་ཀུན་ཏུ་སྤྱོད་པ་ཡོངས་སུ་རྫོགས་པར་མ་གོམས་པ་སེམས་པ་ཡང་མི་ལྟུང་ངོ་། དེ་ལུས་དང་ངག་དང་ཡིད་ཀྱི་ལས་མཚན་མ་ཐམས་ཅད་དང་བྲལ་བ་ཞིག་ཡོངས་སུ་རྫོགས་མི་སྐྱེ་བའི་ཆོས་ལ་བཟོད་པ་སྣང་བར་གྱུར་པ་སེམས་ཀུན་འབྱུང་བར་འགྱུར་རོ། གནས་པ་འདི་ལ་གནས་པ་རང་གི་བློ་ཡི་ཡུལ་ཡིན་པས་ཉན་རང་དང་ཉན་ཐོས་དང་རང་སངས་རྒྱས་ཡིན་པའི་ཡུལ་དང་། ཡང་དག་པར་ལྡན་པ་ཡིན་ཏེ་མ་ཡིན་པ་དྲུག་པོ་དག་ལ་གནས་པ་སངས་རྒྱས་ཡིན་པའི་ཆོས་ལ་ལྷག་པར་དམིགས་པའི་ཡིན་ནོ། གནས་དྲུག་པ་ལ་གནས་པའི་ཆོས་སེམས་དཔའ་འགོག་པ་ལ་སྙོམས་པར་འཇུག་པ་འདི་ལ་གནས་པའི་སྐད་ཅིག་རེ་རེ་ལ་སྙོམས་པར་འཇུག་པ་ཡང་དག་པར་ལྡན་པ་ཆོས། འགོག་པ་མངོན་དུ་མི་བྱེད་པ་གང་ཡིན་པ་ནི་དེ་བཞིན་རྣམ་པར་དག་པའི་ཆོས་སུ་མི་འགྱུར་བའོ། དེ་དང་དེ་ཐབས་དང་ཡེ་ཤེས་མངོན་པར་གྲུབ་པ་དེ་ཉིད་ཀྱིས་མངོན་པར་གྲུབ་པའི་རྒྱུ་སེམས་ཀྱི་སྤྱོད་པ་སེམས་ཅན་ཐམས་ཅད་དང་ཐུན་མོང་མ་ཡིན། འཇིག་རྟེན་པ་ཡང་སྣང་ཞིང་དེའི་རང་བཞིན་ཡང་མ་ཡིན་པ་བརྗོད་དོན་མདོ་འདི་ཉིད་ལས་ཀྱང་འབྱུང་བ་ཡིན་ནོ། དེ་བསྡུས་པའི་དོན་ནི་བསོད་ནམས་བྱ་བ་ལས་དང་ལ་ཞུགས་མ་དང་ཧོ་ཡང་སོ་སོ་དང་མངོན་པར་གྲུབ་པའི་ཁྱད་པར་འདོད་པ་ཡང་དག་པར་རྫོགས་ན་རོ་དག་པ་ལུགས་གསུམ་ལ་གནས་པ་དང་དོན་ངོ་མ་ལ་གནས་པ་ཐབས་ཀྱིས་འདུལ་བ་དང་ཡོངས་སུ་སྦྱོང་བ་དང་འདོད་པའི་ཁྱད་པར་དོན་དུ་སྦྱོང་བ་དང་མུ་སྟེགས་ཅན་ལོག་པ་དང་གཞན་གྱི་སེམས་དང་མཐུན་པར་སྦྱོང་བ་དང་སྐྱེ་བོའི་ཚོགས་ཡོངས་དང་མཐུན་པར་སྦྱོང་བ་ལས་དང་པོ་ལྷག་མ་ནི་ངན་འགྲོ་དོན་ལ་བྱེ་བྲག་ནི་འདི་ཡོད་དེ། དཔེར་ན་གསེར་གྱི་དེ་ཉིད་སེམས་དགའ་བའི་ནོར་བུ་རིན་པོ་ཆེ་བཞིན་དུ་བྱ་བ་ཐམས་ཅད་ཀྱི་རབ་ཏུ་ཤིན་ཏུ་མཛེས་ལ་དེ་མ་ཡིན་པ་འཛམ་བུའི་གླིང་གི་རྒྱན་ཐམས་ཅད་ཀྱིས་ཀྱང་འདྲ་བ་དེ་ནོ། དེ་ཡི་གེ་ཚང་བ་དེ་དག་ཆེས་རྣམ་པར་དག་པ་དག་ལ་ཉན་ཐོས་དང་རང་རང་ཐམས་ཅད་ཀྱི་གོས་དང་ནོར་དང་དེ་མ་ཡིན་པ་ནི་ཆེས་དམའ་བ་ལ་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་རྣམས་ཀྱིས་ཀྱང་མི་འཕྲོགས་པ་ཡིན། དཔེར་ན་ཉི་མའི་འོད་ཀྱིས་ནི་མི་འཛམ་བུའི་གླིང་གི་ལན་ཕལ་ཆེར་དུ་ཡོངས་སུ་ཁེངས་པ་ཅན་ལ་དེ་མིན་པའི་འོད་ཐམས་ཅད་ཀྱིས་ཀྱང་མི་འཕྲོགས་པ་དེ་བཞིན་དུ་ཀྱང་གསུངས་པ་དེ་བཞིན་དུ་འོད་ཀྱིས་ནི་སེམས་ཅན་རྣམས་ཀྱི་ཉོན་མོངས་པའི་དུག་ཐམས་ཅད་འགེམས་པར་བྱེད་ལ། སྔ་མ་བཞིན་དུ་ཉན་ཐོས་ལ་སོགས་པའི་ཐུགས་རྗེའི་འོད་རྣམས་ཀྱིས་ཀྱང་མི་འཕྲོགས་པ་ཡིན་ནོ། སྐྱེ་རྒ་ནི་ལྷ་ཡི་འོད་ཀྱིས་མངོན་དུ་བྱ་བ་བཞིན་དུ་དབང་ཆེན་དུ་འགྱུར་ཏེ་ཉན་ཐོས་དང་རང་བཞིན་མངོན་པར་རྟོགས་པར་སྒྲུབ་པ་རྣམས་ལ་མཁས་སོ། དུ་ནི་བྱ་བ་གྲུབ་སྟེ་འབུམ་གྱི་གྲངས་སུ་བསྟན་པ་ཡིན་པར་རིག་པར་བྱ། དེ་ནི་མཚམས་མེད་པ་ལ་གནས་པ་ལ་བསལ་བ་དང་བཅས་པ་འདི་ནི་ཐབས་དང་ཤེས་རབ་ཀྱིས་མངོན་པར་སྒྲུབ་པའི་ལམ་གཞན་བརྩམ་པའི་ཁྱད་པར་སྒྲུབ་པ་ལ་འཇུག་དང་དེ་ཤེས་པའི་ཡུལ་ཡང་དག་པར་སྐྱེས་པ་ཁོང་དུ་ཆུད་པ་ལམ་པ་རྒྱུན་དུ་ཞུགས་ཏེ་སྐད་ཅིག་རེ་རེ་ལ་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་ཐམས་ཅད་ལ་ཡང་དག་པར་འགྲུབ་པ་མཆོག་དང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་རྣམ་པར་གཞག་པ་དང་། སྦྱོར་བ་ལས་བྱུང་བའི་སྤྱོད་པ་ཡོངས་སུ་རྫོགས་པ་བསྡུས་པ་དང་རབ་ཏུ་དགའ་བའི་ལམ་འཇུག་པའི་དབང་དུ་བྱས་པ་དང་འཇིག་རྟེན་པའི་བཟོ་ལ་བཟོ་དང་ལས་ལ་སོགས་པ་ཡོངས་སུ་རྫོགས་པ་མཆོག་དང་ཉན་ཐོས་དང་རང་སངས་རྒྱས་དང་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་དཔག་ཏུ་མེད་པ་མཆོག་དང་སྐད་ཅིག་རེ་རེ་ལ་འགོག་ལ་སྙོམས་པར་འཇུག་དང་སེམས་ཅན་ཐམས་ཅད་དང་ཐུན་མོང་མ་ཡིན་པའི་འཇིག་རྟེན་པའི་སྤྱོད་པ་སྤྱད་པ་མཆོག་དང་དགེ་བའི་རྩ་བ་རྣམ་པར་དག་དང་སྐྱེ་བ་དང་ཐུག་ལས་མདོར་བསྟན་པ་རིག་པར་བྱའོ། རྒྱས་པ་ནི་མན་ངག་བཞིན་དུ་འདི་ལྟ་སྟེ་ས་རིང་དུ་སོང་བ་ལས་བྱུང་བ་བཞིན་དུ་བྱང་ཆུབ་སེམས་དཔའི་སྦྱོར་བ་ལས་བྱུང་བའི་སྤྱོད་པ་ཡོངས་སུ་རྫོགས་ལས་བསྡུས་པའི་ཕྱིར། རིང་དུ་སོང་བ་ཞེས་བྱ་སྟེ་དེ་ཉིད་གནས་པ་ཡིན་པར་དེ་ལ་བྱང་སེམས་རྣམས་ཀྱི་མཚན་མེད་པ། མཚན་མ་མེད་པ་ལ་གནས་པ་པོ་ལྷུན་གྱིས་གྲུབ་པ་གང་ན་འདི་ལ་བྱང་ཆུབ་སེམས་དཔའ་གནས་པ་སྔ་མ་དག་པ་ཆོས་ཐམས་ཅད་ཀྱི་དོན་དམ་པར་གྱུར་པའི་ཡེ་ཤེས་རྣམ་པ་བཅུ་ཐོབ་པ་དེ་མི་དུས་གསུམ་དུ་ཅི་རིགས་པར་གཟོད་མ་ནས་མ་བྱུང་བ་དང་མ་སྐྱེས་པ་དང་མཚན་ཉིད་མེད་པ་ལས་བརྩམས་པ་དང་དེ་མེད་པའི་རྒྱུའི་དངོས་པོ་འབྱུང་བ་མེད་ཅིང་རྣམ་པར་འཇིག་པ་མེད་པ་ལས་བརྩམས་པ་དང་དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས། དངོས་པོ་ལ་སྤྱོད་པ་དངོས་པོ་འདུ་ཤེས་པ་རྣམས་ངོ་བོ་ཉིད་ཀྱི་མཚན་ཉིད་དང་རྒྱུའི་དངོས་པོ་དང་ཀུན་ནས་ཉོན་མོངས་བདག་ཉིད་དུ་གྱུར་པ་ཡང་མེད་པ། ལྡོག་པ་ཡང་མེད་པ་ལས་བརྩམས་པ་དང་ཡོད་པའི་དངོས་པོ་བརྗོད་དུ་མེད་པ་དེ་ལ་དེ་མ་ཤེས་པ་ལོག་པར་མངོན་པར་ཞེན་པའི་རྒྱུ་ལས་བྱུང་བའི་ཀུན་ནས་ཉོན་མོངས་ཐོག་མ་དང་བར་དང་ཐ་མའི་དུས་ཐམས་ཅད་དུ་མཉམ་པ་ཉིད་ལས་བྱུང་སྟེ་དེ་བཞིན་ཉིད་ལ་ཡང་དག་པར་ཞུགས་པ་རྣམ་པར་མི་རྟོག་པའི་མཉམ་པ་ཉིད་ཀྱིས་ཀུན་ནས་ཉོན་མོངས་བདེ་བའི་གསལ་བ་ལས་བརྩམས་ཏེ་དེ་ལྟར་དེའི་ཡེ་ཤེས་རྣམ་པ་བཅུ་པོ་ཆེ་བའི་ཆོས་དང་ཡོངས་སུ་རྫོགས་པའི་ཕྱིར་གནས་པ་བརྒྱད་པ། ཡོངས་སུ་དག་པ་ཐམས་ཅད་ལ་འཇུག་སྟེ་འདི་ལ་གནས་པ་ནི་མི་སྐྱེ་བའི་ཆོས་ལ་བྱང་ཆུབ་སེམས་དཔའི་བཟོད་པ་ཆོས་མཆོག་ཤིན་ཏུ་རྣམ་པར་དག་པ་ཐོབ་པར་འགྱུར་རོ། དེ་ཡང་གང་ཞེ་ན་བྱང་ཆུབ་སེམས་དཔའ་དེ་ནི་ཡོངས་སུ་རྫོགས་པ་རྣམ་པ་བཞིའི་ཆོས་ཐམས་ཅད་ཡོངས་སུ་བཙལ་ནས་ན་གང་གིས་སེམས་དཔའི་ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་བཙལ་བ་བཞི། ཡོངས་སུ་ཤེས་པ་བཞི། ཡོངས་སུ་ཤེས་པ་དེའི་འཛིན་ལུགས་ལོག་པར་རྟོག་པ་ལ་མངོན་པར་ཞེན་པ་ཐམས་ཅད་བསལ་བ་ན་ཚེ་འདི་ལ་ཡང་ཚུལ་ཁྲིམས་ཀྱི་ཀུན་ནས་ཉོན་མོངས་པ་ཐམས་ཅད་མི་སྐྱེ་བ་དང་མཐུན་པ་མཐོང་ལ། ཚེ་ཕྱི་མ་ལ་སྔོན་གྱི་ལོག་པར་རྣམ་པར་རྟོག་པ་ལ་མངོན་པར་ཞེན་པའི་རྒྱུ་ལས་ཡང་དག་པར་སྐྱེས་པའི་ཆོས་དེ་དག་ཉིད་མ་ལུས་པ་ཐམས་ཅད་ཀྱི་ཐམས་ཅད་དུ་མི་སྐྱེ་བར་མཐོང་བ་ཡོངས་སུ་རྫོགས་པ་བཞི་པོ་དེ་དག་དང་ཡང་དག་པར་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པ་བཞི་པོ་དང་ནི། དེ་ཁོ་ནའི་དོན་གྱི་ལེའུ་འདི་ནི་སྔར་ཇི་སྐད་བཤད་པ་བཞིན་ཏེ། ཇི་སྐད་བསྟན་པ་བཞིན་ཏེ། དེ་དང་མེད་པའི་སྤྱོད་པ་ལ་གནས་པ་ཡིན་ཞེས་མཚན་མ་མེད་པ་ལ་གནས་པ་རྩོལ་བ་དང་བཅས་པའི་བར་དུ་གནས་པས་ཤིན་ཏུ་རྣམ་པར་དག་པ་མ་ཡིན་ནོ། གནས་པ་འདི་ལ་ནི་ཡོངས་སུ་དག་པ་ཡིན་ཏེ། དེ་བས་ན་བྱང་ཆུབ་སེམས་དཔའ་དེ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཞེས་བྱའོ། དེ་བཟོད་པ་ཐོབ་པ་དེ་ཐོབ་པས་བྱང་ཆུབ་སེམས་དཔའ་གནས་པ་ཟབ་མོ་ཐོབ་པ་ཡིན་ཏེ། མཚན་མ་མེད་པ་ལ་གནས་པ་སྔ་མ་ལ་དེའི་སྐྱོན་རྣམ་པ་གཅིག་པུ་གང་ཡིན་པ་དེ་དག་ཀྱང་སྤངས་པ་ཡིན་ཏེ། རྩོལ་བས་ངེས་པར་འདུ་བྱེད་པ་གང་ཡིན་པ་དེ་ཡང་སྤངས་པ་ཡིན་ནོ། རྣམ་པར་དག་པའི་གནས་པ་གོང་མ་ལ་སྙིང་ལས་སུ་གྱུར་པ་ཡིན་ན་སྤངས་པ་ཡིན་ནོ། རྣམ་པ་ཐམས་ཅད་དུ་སེམས་ཅན་དོན་བྱ་ནུས་པ་ལ་སྙིང་ལས་སུ་གྱུར་པ་ཡང་སྤངས་པ་ཡིན་ནོ། འདུ་ཤེས་ཕྲ་མོ་ཀུན་ཏུ་ཞུགས་པ་ཡང་སྤངས་པ་ཡིན་ཏེ། དེ་ལྟ་བས་ན་གནས་པ་དེ་བས་ཤིན་ཏུ་ཡོངས་སུ་དག་པ་ཞེས་བྱའོ། ཟབ་མོའི་གནས་པ་དེ་ལ་མངོན་པར་དགའ་བ་དེའི་ཆོས་ཀྱི་སྒོའི་རྒྱུན་དེ་ལ་བར་དུ་ཅི་ཞེས་པའི་བསྐུལ་བ་དང་ཡང་དག་པར་འཛིན་དུ་འཇུག་པ་དང་མངོན་པར་སྒྲུབ་པའི་སྒོ་དང་ཡེ་ཤེས་དང་མངོན་པར་ཤེས་ལས་དཔག་ཏུ་མེད་པ་དེ་ཉེ་བར་སྒྲུབ་པའོ། དེ་དེ་ལྟར་བསྐུལ་བའི་ལུས་རྣམ་པར་དབྱེ་བ་ཤེས། དབྱེ་བ་ཚད་མེད་པ་མངོན་པར་སྒྲུབ་པ་དང་དབང་ཕྱུག་ཡང་དག་པར་གྱུར་ཏེ་རྒྱས་པར་མདོ་ཉིད་ལས་ཇི་སྐད་འབྱུང་བ་བཞིན་དུ་རིག་པར་བྱའོ། དབང་ཐོབ་པ་དེ་ནི་ཇི་སྲིད་དུ་འདོད་པ་དེ་སྲིད་དུ་གནས་པར་འགྱུར་རོ། བསམ་གཏན་དང་རྣམ་པར་དག་པ་ལ་སོགས་པ་སེམས་ཀྱི་གནས་པ་གང་གིས་གནས་པར་འདོད་པ་དེས་གནས་པར་ཆེད་དུ་བསམ་པ་ཙམ་གྱིས་མོད་ལ་དེའི་ཁ་ཟས་ལ་སོགས་པ་ཡོ་བྱད་ཐམས་ཅད་འགྲུབ་པར་འགྱུར་རོ། གཟུགས་དང་མིག་གི་གནས་ཐམས་ཅད་ལ་ཡང་དེ་ཇི་ལྟར་འདོད་པ་བཞིན་དུ་སྤྱོད་པར་འགྱུར་རོ། སྐྱེ་བ་འཇིག་པའི་གནས་ཐམས་ཅད་དང་སྐྱེ་བའི་གནས་ཐམས་ཅད་ལ་ཡང་དེ་དག་མགུ་བ། དེ་དགའ་མགུར་སྐྱེ་བར་འགྱུར་རོ། རྫུ་འཕྲུལ་གྱི་བྱ་བ་ཐམས་ཅད་དང་ཇི་ལྟར་འདོད་པ་བཞིན་དུ། ཐམས་ཅད་ཀྱང་ཇི་ལྟར་འདོད་པ་བཞིན་དུ་བྱེད་དོ། དེའི་སྨོན་ལམ་ཐམས་ཅད་ཡིད་བཞིན་དུ་ཇི་ལྟར་འདོད་པ་བཞིན་དུ་འགྲུབ་བོ། དངོས་པོ་གང་དང་གང་ལ་ཇི་ལྟར་འདོད་པ་དེ་ཡང་དེ་ཁོ་ན་བཞིན་དུ་འགྱུར་རོ། སྐྱེས་བུ་གཞན་དུ་ནི་མ་ཡིན་ནོ་ཞེས་པ་གང་ཡིན་པ་འདོད་པ་དེ་ལ་ཡང་ཇི་ལྟ་བ་བཞིན་དུ་ཞེས་སོ། མིང་གི་ཚོགས། ཚིག་གི་ཚོགས་དང་ཡི་གེའི་ཚོགས་རྣམས་ཀྱང་ཇི་ལྟར་འདོད་པ་བཞིན་དུ་ཐོབ་པར་འགྱུར་རོ། ཆོས་ཐམས་ཅད་ཀྱི་ཡང་དག་པར་རྣམ་པར་གཞག་པ་ལ་ཡང་གལ་ཏེ་མི་བྱང་ཆུབ་སེམས་དཔའ་དེ་ལྟར་དབང་ཐོབ་པ་དེ་བས་ཚད་མེད་པའི་ཡེ་ཤེས་ནི་རྒྱས་པར་མདོ་ཉིད་ལས་འབྱུང་བ་བཞིན་དུ་རིག་པར་བྱའོ། སངས་རྒྱས་པའི་མཐོང་བ་རགས་པ་ཡང་སྤངས་ནས། རྟག་ཏུ་རྒྱུན་མི་འཆད་པར་སངས་རྒྱས་མཐོང་བ་དང་མི་འབྲལ་བའོ། ལྷག་པ་དགེ་བའི་རྩ་བ་རྣམ་པར་དག་པ་ནི་གསེར་གྱི་དཔེ་དང་འོད་ཀྱི་དཔེ་དང་བཅས་ཏེ་མི་མཐུན་ལ་ཇི་སྐད་འབྱུང་བ་བཞིན་དུ་རིག་པར་བྱའོ། གནས་པ་དེ་ལ་བྱང་ཆུབ་སེམས་དཔའ་དེའི་སྐྱེ་བ་དང་དུས་ཡང་ཁྱད་པར་ཡང་མདོ་ཉིད་ལས་ཇི་སྐད་འབྱུང་བ་བཞིན་དུ་རིག་པར་བྱའོ། མཚན་མ་མེད་པ་ལ་གནས་པ་ལྷུན་གྱིས་གྲུབ་པ་འདི་ནི་དོན་དམ་པ་ལ་སྤྱོད་པའི་ཡེ་ཤེས་འགྲུབ་པ་ལ་མ་འཇུག་པ་དང་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་བྱང་ཆུབ་སེམས་དཔའི་གནས་པ་སྐྱོན་ཐམས་ཅད་དང་བྲལ་བ་ཟབ་པ་ཐོབ་པ་ཆོས་ཀྱི་སྐུའི་རྒྱུན་ལས་སངས་རྒྱས་རྣམས་ཀྱི་མངོན་པར་སྒྲུབ་པའི་སྒོ་ཐོབ་པ་ཡེ་ཤེས་དང་མངོན་པར་ཤེས་པའི་ལས་དཔག་ཏུ་མེད་པ་ཉེ་བར་སྒྲུབ་པ་དང་ལུས་རྣམ་པར་དབྱེ་བ་ཤེས་པ་ཚད་མེད་པ་ལ་འཇུག་པ་དང་དབང་ཐོབ་པ་དང་དབང་གི་ཕན་ཡོན་སོ་སོར་ཉམས་སུ་མྱོང་བ་དང་དགེ་བའི་རྩ་བ་རྣམ་པར་དག་པ་དང་སྐྱེ་བ་དང་ལུང་དུ་ལན་མདོར་བསྟན་པར་རིག་པར་བྱའོ། རྒྱས་པར་བསྟན་པ་ནི་མི་འདི་ལྟ་སྟེ། མདོའི་ས་མི་གཡོ་བ་ལས་ཇི་སྐད་བསྟན་པ་བཞིན་ཏེ། སྔ་མའི་མངོན་པར་འདུ་བྱེད་པ་དང་ཐོབ་པའི་ཕྱིར་ས་དེ་ལ་སེམས་དེ་ལྷུན་གྱིས་གྲུབ་ཅིང་མི་གཡོ་བར་འཇུག་པའི་ལས་ལམ་ཡང་དག་པར་ཞུགས་པར་འགྱུར་རོ། དེ་ལྟ་བས་ན་དེ་ལ་མི་གཡོ་བ་ཞེས་ཏེ་དོན་ཉིད་ཀྱིས་འདི་གནས་པ་ཡིན་པར་བལྟ་བར་བྱའོ། དེ་ལ་བྱང་ཆུབ་སེམས་དཔའ་རྗེས་སུ་ཡང་དག་པའི་རིག་པ་བཞི། རིག་པ་ལ་གནས་པ་གང་ཡིན་འདིར་བྱང་ཆུབ་སེམས་དཔའ་ནི་གནས་པ་ཟབ་མོ་དེས་ཀྱང་ཆོག་པར་མི་འཛིན་ཏེ། འོ་རེ་ཞིག་ཁྱད་པར་དུ་འཕགས་པའི་རྗེས་སུ་གནས་ལ་སྤྱོད་ཡུལ་མངོན་པར་འདུ་བྱེད་པ་གང་བྱང་ཆུབ་སེམས་དཔའ་གཞན་དག་ལ་ཆོས་ཀྱི་རྣམ་གྲངས་ཐམས་ཅད་སྟོན་པར་བྱེད་པ་དང་ཆོས་སྟོན་པར་བྱེད་པ་གང་ཡིན་པ་དེ་དག་ཐམས་ཅད་ཀྱང་ཡང་དག་པར་ཤེས་པ་ཡིན་ནོ། དེ་ལ་ཆོས་ཡང་དག་པར་བསྟན་པའི་གྲངས་ནི་འདི་ཡིན་ཏེ། ཐིབས་པོར་གྱུར་པ་དག་ལ་གང་དག་ཀུན་ནས་ཉོན་མོངས་པར་གྱུར་པ་དང་རྣམ་པར་རྟོག་པར་གྱུར་པ་དང་གང་གིས་ཀུན་ནས་ཉོན་མོངས་པར་གྱུར་པ་དང་གང་གིས་རྣམ་པར་རྟོག་པར་གྱུར་པ་དང་ཀུན་ནས་ཉོན་མོངས་པ་དང་གང་ཡིན་པ་དང་དེ་ནི་གཅིག་ཏུ་མ་ངེས་པ་གང་ཡིན་པ་དེ་གཅིག་ཏུ་ངེས་པ་དང་གཅིག་ཏུ་མ་ངེས་པ་གང་ཡིན་པ་དེ་ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་སོ། དེ་ལྟར་ཆོས་བསྟན་པ་ལ་མཁས་པ་དང་བསྟན་པའི་བྱ་བ་ལ་མཁས་པ་དང་གཟུངས་དཔག་ཏུ་མེད་པ་ཐོབ་པ་དང་ཚིག་གི་རྣམ་པར་དཔྱོད་པ། དབྱེ་བ་ཐམས་ཅད་ལ་མཁས་པ་དང་སྤོབས་པ་མི་ཟད་པའི་རྣམ་པ་དང་ཆོས་སྨྲ་བ་ཆེན་པོ་ཉིད་གང་ཡིན་པ་དང་ཆོས་སྨྲ་དང་ལེན་ནུས་པ་ཇི་ལྟ་བུ་དང་ལྡན་པ་དང་བྱང་ཆུབ་སེམས་དཔའི་སོ་སོ་ཡང་དག་པར་མངོན་པར་གྲུབ་པའི་ཚིག་གང་ཡིན་པ་དང་ཆོས་ཀྱི་གཏེར་ཇི་ལྟ་བུ་ལ་འདུག་པ་དང་གང་དང་གང་དུ་གང་དག་ལ་ཆོས་སྟོན་པ་དང་ཆོས་སྒོ་ཇི་སྙེད་པ་དང་གང་གིས་སེམས་ཅན་གོ་བར་བྱེད་ཅིང་མགུ་བར་བྱེད་པའི་བྱ་བ་ལ་ཡང་དག་པར་འཛུད་ནུས་པ་དང་ལྡན་པ་དེ་དག་ཐམས་ཅད་ནི་རྒྱས་པར་མདོ་ཉིད་ལས་བསྟན་པ་བཞིན་དུ་རིག་པར་བྱའོ། དགེ་བའི་རྩ་བ་རྣམ་པར་དག་པ་དང་སྐྱེ་བ་དང་དུས་ཁྱད་པར་ཡང་མདོ་ཉིད་ལས་མི་འབྱུང་དུ་རིག་པར་བྱའོ། བྱང་ཆུབ་སེམས་དཔའ་རྣམས་ཀྱི་སོ་སོ་ཡང་དག་པར་རིག་པ་ལ་གནས་པ་འདི་ནི་ཞི་བའི་རྣམ་པར་ཐར་པའི་ཆོས་ཆོག་པར་མི་འཛིན་པ་ལ་ཞི་བའི་རྣམ་པར་ཆོག་པར་མི་འཛིན་པ་ལ་སྦྱོར་བ་དང་ཞེས་ཡང་དག་པར་མངོན་པར་འདུ་བྱེད་པ་ཤེས་པ་དང་དེའི་བྱ་བ་ཤེས་པ་དང་སེམས་མི་ཤེས་པའི་བྱ་བ་ཆེན་པོ་ཉིད་དང་དགེ་བའི་རྩ་བ་རྣམ་པར་དག་པ་དང་སྐྱེ་བ་དང་དུས་ལས་མདོར་བསྟན་པར་རིག་པར་བྱའོ། རྒྱས་པར་བསྟན་པ་ནི་འདི་ལྟ་སྟེ། མདོ་ཉིད་ལས་བློ་གྲོས་ནི་བྱུང་དུ་སེམས་ཅན་ཐམས་ཅད་ལ་ཕན་བཏགས་དོན་བྱ་བའི་ཕྱིར་བྱང་སེམས་དཔའི་སོ་སོ་ཡང་དག་པར་རིག་པའི་བློ་གྲོས་ཤིང་ཡོངས་སུ་དག་པའི་ཕྱིར་ཡང་དག་པར་བསྟན་པའི་སྐབས་ཡིན་པས་ན་ས་ག་དེ་ཀུན་ཏུ་འདུ་བྱེད་དེ་དོན་དེ་ཉིད་ཀྱིས། འདི་ནི་གནས་པ་ཡིན་པར་རྟོགས་བྱ་དེ་ལ་བྱང་སེམས་དཔའ་རྣམས་ཀྱི་གནས་པ་མཆོག་གང་དང་འདི་ལ་བྱང་སེམས་སོ་སོ་ཡང་དག་པར་རིག་པ་གནས་པ་རྣམས་ཐམས་ཅད་ཀྱི་ཡོངས་སུ་དག་པ་ལ་ཆོས་ཀྱི་རྒྱལ་པོ་འབུལ་ཞིང་ཆོས་ལ་དབང་བསྐུར་བ་ཐོབ་པ་དེ་ཚེ་རིང་བ་ལ་སོགས་དཔག་ཏུ་མེད་པ་ཐོབ་ཅིང་དེ་བཞིན་གཤེགས་པ་དང་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཁྱད་པར་ལ་དབང་བསྐུར་བའི་ཐ་མའི་ཏིང་འཛིན་མངོན་དུ་གྱུར་པའི་སངས་རྒྱས་ཐམས་ཅད་ ལས་དེ་དང་འཚམས་པའི་རྟེན་དང་ལུས་དང་འཁོར་དུ་དག་བདག་ཉིད་ཀྱི་མི་མཐུན་ཕྱོགས་དང་ཆོས་རྣམས་ཀྱི་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམས་ཐམས་ཅད་དང་ལྡན་པ། དབང་བསྐུར་བ་ཐོབ་པ་དང་དབང་བསྐུར་ནས་ཀྱང་འདུལ་བ་ཐམས་ཅད་ཡང་དག་པར་འདུ་བྱེད་དེ་ཐ་མ་རྣམ་པར་དག་པའི་བྱ་བ་སངས་རྒྱས་ཐམས་ཅད་ཀྱི། མཛད་པ་ཤུགས་དང་དུ་དང་དེ་ནས་གསུངས་པ་མངོན་པར་བྱ་བ་དང་མོས་པ་དང་དོན་རབ་ཏུ་ཤེས་པ་ཆེན་པོས་མངོན་པར་བསྒྲུབས་པའི་ངེས་པའི་ཚིག་རྣམ་པར་གཞག་པ། མངོན་པར་ཤེས་པ་ཆེན་པོ་མངོན་པར་བསྒྲུབས་དང་དགེ་ཚོགས་རྣམ་པར་དག་པ་དང་ཕྱོགས་དང་དུས་རྒྱས་པ་ལས་གནས་པ་མཆོག་མདོར་བསྟན་པ་རིག་པ་མཆོག་གོ། རྒྱས་པ་དུ་ནི་འདི་ལྟ་སྟེ་མདོ་ཉིད་ཀྱི། བྱང་ཆུབ་སེམས་དཔའི་ས་ཡི་ཆོས་ཀྱི་སྤྲིན་ལས་བྱུང་བ་བཞིན་དུ་བྱང་ཆུབ་སེམས་དཔའི་ལམ་ཡོངས་སུ་རྫོགས་ཤིང་། བྱང་ཆུབ་ཀྱི་ཚོགས་ཤིན་ཏུ་ཡོངས་སུ་རྫོགས་པའི་བྱང་ཆུབ་སེམས་དཔའ་དེ་ནི་དེ་བཞིན་གཤེགས་པ་རྣམས་ནི་ཆོས་ཀྱི་སྤྲིན་ལྟ་བུ་ཤིན་ཏུ་རྒྱ་ཆེ་སྟེ་དམན་པའི་སེམས་ཅན་ཐམས་ཅད་ཀྱིས་བཟོད་པར་དཀའ་བའི་དམ་པའི་ཆོས་ཀྱི་ཆར་ཡང་དག་པར་མནོས་པའི་མགོན་པོ་བདག་ཉིད་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་དང་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ་རྣམས་ཀྱང་དེ་ལྟ་བུའི་དམ་པའི་ཆོས་ཀྱི་ཆར་དཔེ་མེད་པའི་སེམས་ཅན་དཔག་ཏུ་མེད་པ་དག་གི་ཉོན་མོངས་པའི་བདུད་རྣམ་པར་རབ་ཏུ་ཞི། ས་དེ་ལ་ནི་དགེ་བའི་རྩ་བ་ལྷག་ཏུ་རྣམ་པར་སྣ་ཚོགས་ཏེ་རྒྱས་པར་བྱ་རྣམ་པར་ཏེ་ཡོངས་སུ་སྨིན་པར་བྱེད་དོ། དེ་ལྟ་བས་ན་ཆོས་ཀྱི་སྤྲིན་ཞེས་བྱ་སྟེ་མི་མཐུན་དེ་ཉིད་གནས་པ་མཆོག་ཡིན་པ་དང་གནས་པ་གོང་མ་འོག་མ་གོང་མ་རྣམས་སུ་ཡིན་ནོ། གང་དག་སྟོན་པ་དེ་དག་ནི་གནས་པ་སྔ་མ་རྣམས་ལ་ཐམས་ཅད་ཀྱིས་ཐམས་ཅད་དུ་མེད་པ་མ་ཡིན་མོད་ཀྱི་འོན་ཀྱང་ཆུང་བའི་གྲངས་སུ། ཆུང་བའི་ཕྱིར་གྲངས་སུ་མི་བརྩིའོ། དེ་དག་ཉིད་འབྲིང་དང་ཆེ་བའི་ཕྱིར་ནི་མི་དེ་མ་ཡིན་པའི་གོང་མ་ཐོབ་པར་འགྲུབ་པ་རྣམ་པར་གཞག་པར་རིག་པར་བྱའོ། དེ་ལ་གནས་པ་རེ་རེ་ཡང་བསྐལ་པ་ཆེན་པོ་བྱེ་བ་འབུམ་ཕྲག་དུ་མ་དང་། ཡང་ན་དེ་བས་ཀྱང་ཆེས་མང་བའི་རྡུལ་ཅན་འགྲུབ་པར་འགྱུར་རོ། གནས་པ་དེ་དག་ཐམས་ཅད་ནི་མི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་གྱིས་ཡང་དག་པར་རྫོགས་པར་གྲངས་མེད་པ་དང་པོའི་མོས་པས་སྤྱོད་པ་ལ་མ་གནས་པ་ནི་ཡང་དག་པར་ནི་རབ་ཏུ་དགའ་བ་ལ་མ་གནས་པར་རུ་སྟེ་དེ་ཡང་རྟག་ཏུ་འབད་པའི་སྟོབས་ཀྱིས་མི་འབད་པས་ནི་མ་ཡིན་ནོ། མ་གྱུར་པ་གྲངས་མེད་པ་གཉིས་པས་ནི་རབ་ཏུ་དགའ་བ་ལ་གནས་པ་ནས། མཚན་མ་མེད་པ་ལ་གནས་པ་ལ་དབང་གསོལ་བ་དང་ཞེས་པའི་བར་ལས་འདས་ཏེ་མི་མཚན་མ་མེད་པ་ལ་གནས་པ་ལྷུན་གྱིས་གྲུབ་པ་རྫོགས་པར་འགྱུར་རོ། དེ་ནི་མི་ངེས་པ་ཁོ་ན་ནུས་པས་འདི་ལྟར་བསམ་པ་དག་པས་བྱང་ཆུབ་སེམས་དཔའ་དེ་ནི་ངེས་པར་འབད་པའི་ཕྱིར་རོ། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་པས་ནི་མཚན་མ་མེད་པ་ལྷུན་གྱིས་གྲུབ་པ་དང་སོ་སོ་ཡང་དག་པར་རིག་པ་ལ་གནས་པ་ནི་ཡང་དག་པར་ལྡན་པའི་བྱང་ཆུབ་སེམས་དཔའི་གནས་པ་མཆོག་ཐོབ་པར་འགྱུར་རོ། དེ་ལ་བསྐལ་པ་གྲངས་མེད་པ་ནི་གཉིས་སུ་རིག་པར་བྱ་སྟེ། བསྐལ་པ་ཆེན་པོ་གང་ཡིན་པ་དེ་ཡང་ཉིན་མཚན་དང་ཟླ་བ་དང་ཟླ་བ་གཅིག་ཏུ་བགྲང་བའི་ཚུལ་ཡིན་པས་དུས་དཔག་ཏུ་མེད་པའི་ཕྱིར་གྲངས་མེད་པ་ཞེས་བྱའོ། བསྐལ་པ་ཆེན་པོ་དེ་དག་གི་བགྲང་བའི་ཚུལ་གྱིས་བགྲང་བ་ཐམས་ཅད་ལས་མི་འདས་པའི་གྲངས་ཡིན་པས། དེ་ཡང་གྲངས་མེད་པ་ཞེས་བྱ་སྟེ། བསྐལ་པ་གྲངས་མེད་པ་སྔ་མ་ཤོས་ཀྱིས་མི་བསྐལ་པ་གྲངས་མེད་པ་མི་ཉུང་བ་ཞིག་གིས་བྱང་ཆུབ་ཐོབ་པར་འགྱུར་རོ། བསྐལ་པ་གྲངས་མེད་པ་ཕྱི་མ་ཤོས་ཀྱིས་ནི་མི་གསུམ་ཁོ་ནས་ཐོབ་པར་གྱུར་པ་ལྷག་པས་ནི་མ་ཡིན། དེ་བས་སུ་བརྩོན་འགྲུས་ཆེན་པོ། སུ་བརྩོན་འགྲུས་རྩོམ་པ་ཆེན་པོ་ཡང་ཆེན་པོས་སྦྱོར་བ་དེའི་ནང་ན་ལ་ལ་ནི་ཕ་གི་བསྐལ་པ་མང་པོ་ཞིག་གིས་འདུམ་པར་བྱེད་དོ། ལ་ལ་ནི་བསྐལ་པ་ཆེན་པོ་དག་གིས་བར་དུ་འདུམ་པར་བྱེད་ཀྱི་གྲངས་མེད་པ་འདུམ་པར་བྱེད་པ་ནི་འགའ་ཡང་མེད་པར་རིག་པར་བྱའོ། བྱང་ཆུབ་སེམས་དཔའི་གནས་པ་12་པོ་དེ་དག་གིས་བསྐལ་པ་གྲངས་མེད་པ་གསུམ་པོ་དེ་དག་གི་ཉོན་མོངས་པའི་སྒྲིབ་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་སྤོང་བར་འགྱུར་རོ། ཞི་བྱེད་ཕྱོགས་དང་མཐུན་པའི་གནས་ངན་ལེན་སྤོང་བར་འགྱུར་རོ། དེ་ལྟར་གནས་པ་གསུམ་པོ་དེ་དག་ནི་ཉོན་མོངས་པའི་སྒྲིབ་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་སྤོང་བར་རིག་པར་བྱ་སྟེ། རབ་ཏུ་དགའ་བ་ལ་ནི་ངན་སོང་བའི་ཉོན་མོངས་པའི་ཕྱོགས་དང་མཐུན་པ་ཐམས་ཅད་ཀྱི་ངན་སོང་ཐམས་ཅད་ཀྱི་སྤོང་ངོ་། ཀུན་ཏུ་སྤྱོད་པ་ལས་ནི་ཉོན་མོངས་པའི་ཕྱོགས་དང་མཐུན་པའི་ཆེན་པོ་དང་འབྲིང་གི་འདུ་བྱེད་དུ་མཚན་མ་མེད་པ་ལྷུན་གྱིས་གྲུབ་པ་ལ་གནས་པ་ལ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་རྣམ་པར་དག་པ་ལ་གེགས་བྱེད་པའི་ཉོན་མོངས་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་ཐམས་ཅད་ཀྱི་ཐམས་ཅད་དུ་སྤོང་བར་རིག་པར་བྱའོ། ཀུན་ཏུ་སྤྱོད་པ་ལ་ནི་ཉོན་མོངས་པ་ཐམས་ཅད་དུ་གནས་པ་ཕྱོགས་ལ་མ་གནས་པའི་ཉོན་མོངས་པ་ལ་བག་ཆགས་བག་ལ་ཉལ་གྱི་སྒྲིབ་པ་ཐམས་ཅད་སྤོང་བར་རིག་པར་བྱ་སྟེ། དེ་ཡང་དེ་བཞིན་གཤེགས་པའི་གནས་པ་ལ་འཇུག་པའོ། ཞི་བྱེད་སྒྲིབ་པའི་ཕྱོགས་དང་མཐུན་པའི་གནས་ངན་ལེན། རྣམ་པ་གསུམ་དུ་རིག་པར་བྱ་སྟེ། པགས་ཤིང་ལ་ཡོད་པ་དང་སྤྲིན་ལ་ཡོད་པ་དང་མྱུ་གུ་ལ་ཡོད་པ་ལྟ་བུ་དེ་ལ་པགས་ཤིང་ལ་ཡོད་པ་ལྟ་བུ་ནི་རབ་ཏུ་དགའ་བའི་གནས་པ་ལ་སྤོང་། སྤྲིན་ལྟ་བུ་སྤྲིན་ལ་ཡོད་པ་ལྟ་བུ་ནི་མི་མཚན་མ་མེད་པའི་ལྷུན་གྱིས་གྲུབ་པ་ལ་སྤོང་། མྱུ་གུ་ལ་ཡོད་པ་ལྟ་བུ་ནི་དེ་བཞིན་གཤེགས་པའི་གནས་པ་ལ་སྤོང་བ་སྟེ། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་ཡེ་ཤེས་ཉིད་ཀྱང་ཡིན་ནོ། གནས་པ་གསུམ་པོ་དེ་དག་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤོང་བ་དེའི་ཚོགས་གསུམ་པོ་གྱུར་པ་ནི་གོ་རིམ་བཞིན་དུ་བ་དེ་མ་ཡིན་པའི་གནས་པ་རྣམས་ཡིན་ནོ། གནས་པ་13་པོ་དེ་དག་ལ་མ་རྣམ་པར་དག་པ་ནི་མདོར་བསྡུ་ན་11་ཏུ་རིག་པར་བྱ་སྟེ། དང་པོ་ནི་རིགས་ཀྱི་རྣམ་པར་དག་པ། གཉིས་པ་ལ་ནི་དད་པའི་རྣམ་པར་དག་གོ། གསུམ་པ་ལ་ནི་ལྷག་པར་བསམ་པ་རྣམ་པར་དག་གོ། བཞི་པ་ལ་ནི་ཚུལ་ཁྲིམས་རྣམ་པར་དག་གོ། ལྔ་པ་ལ་ནི་སེམས་ལ་རྣམ་པར་དག་གོ། དྲུག་པ་དང་བདུན་པ་དང་བརྒྱད་པ་ལ་ནི་ཡང་དག་པའི་ཡེ་ཤེས་ལ་ཀུན་ཏུ་སོང་བ་རྣམ་པར་དག་གོ། དགུ་པ་ལ་ནི་སྦྱོར་བ་ལས་བྱུང་བའི་སྤྱོད་པ་ཡོངས་སུ་རྫོགས་པ་རྣམ་པར་དག་གོ། 14་པ་ལ་ནི་དེ་ཁོ་ན་ཤེས་པའི་མངོན་པར་ཤེས་པ་གྲུབ་པ་རྣམ་པར་དག་གོ། 11་པ་ལ་ནི་དེའི་དོན་ཡང་དག་པར་བྱིན་བརླབས་ཏེ་སོ་སོ་ཡང་དག་པར་རིག་པ་རྣམ་པར་དག་གོ། 12་པ་ལ་ནི་དམ་པ་ཐམས་ཅད་དུ་ཤེས་བྱ་ཐམས་ཅད་མཁྱེན་པའི་རྗེས་སུ་འཇུག་པའི་ཡེ་ཤེས་རྣམ་པར་དག་གོ། 13་པ་དེ་བས་དེ་བཞིན་གཤེགས་པའི་རིགས་གནས་པ། དེ་བཞིན་གཤེགས་པའི་གནས་པ་ལ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་རྣམ་པར་དག་གོ། གནས་པ་13་པོ་འདི་དག་ནི་སྔར་བསྟན་པའི་ཐེག་པ་ཆེན་པོ་བསྡུས་པའི་ཆོས་བཅུ་རྒྱས་པ་དང་བསྡུས་པར་རིག་པར་བྱའོ། གནས་པ་དང་པོ་དང་གཉིས་པ་ལ་ནི་དད་པ་སྐྱེ་ཞིང་མོས་པར་འཇུག་པ་བྱང་ཆུབ་སེམས་དཔའི་སྡེ་སྣོད་ཉན་ཅིང་སེམས་སོ། གནས་པ་གསུམ་པོ་ལ་ནི་བསྒོམས་པའི་རྣམ་པ་ཐོབ་པ་སྔོན་དུ་འགྲོ་བའི་ལྷག་པའི་བསམ་པ་ཉམས་སུ་ལེན་ཐུབ་པ། དེ་ལས་གཞན་པའི་གནས་པ་ལ་ནི་མཚན་མ་མེད་པའི་རྩོལ་བ་དང་བཅས་པའི་བར་སྒོམ་པ་མང་དུ་བྱེད་ཐུབ་པ། དེའི་སྒོམ་པ་བྱང་ཆུབ་སེམས་དཔའི་གནས་པ་སྤྱོད་པ་ཡོངས་སུ་དག་པའི་བསྡུས་པ་གསུམ་པོ་དག་ལ་ནི་སྒོམ་པའི་འབྲས་བུ་ཡོངས་སུ་འགྲུབ་བོ། དེའི་ཞེས་པའི་གནས་པ་ལ་ནི་དོན་དུ་ངེས་པར་འབྱུང་བ་རིག་པར་བྱའོ། བྱང་ཆུབ་སེམས་དཔའི་གནས་པ་12་པོ་འདི་དག་ནི་གོ་རིམ་བཞིན་དུ་ཉན་ཐོས་ཀྱི་གནས་པ་ཐོག་མ་དང་པོ་རིག་པ་ཉན་ཐོས་ཀྱི་ རང་གི་རིགས་ལ་གནས་པ་ཇི་ལྟ་བ་དེ་བཞིན་དུ་འདིའི་ཞེས་འདིའི་གནས་པ་དང་པོ་ཡིན་པར་རིག་པར་བྱའོ། དེ་ཡང་དག་པར་སྐྱེ་བའི་བ་ལ་འཇུག་པའི་གནས་པ་ཇི་ལྟ་བ་བཞིན་དུ་འདི་ཉིད་གནས་གཉིས་པའོ། དེ་སྐྱེ་བ་ལ་འཇུག་པའི་གནས་པ་ཇི་ལྟ་བ་བཞིན་དུ་འདིའི་གནས་པ་གསུམ་པའོ། དེ་ཤེས་ནས་དད་པ་ཐོབ་པས། དེ་ཤེས་ནས་དད་པ་ཐོབ་པས་གོང་དུ་ཟག་པ་ཟད་པར་བྱེད་པ་ཞིག་ལ་ལྷག་པར་སྐྱེས་པའི་ལྷག་པའི་ཚུལ་ཁྲིམས་ལ་གནས་པ་ཇི་ལྟ་བ་དེ་བཞིན་དུ་འདིའི་གནས་པ་བཞི་པའོ། དེ་ལྷག་པའི་ཚུལ་ཁྲིམས་ལ་བརྟེན་ནས་ལྷག་པའི་སེམས་ཀྱི་བསླབ་པ་ལ་གནས་པ་ཇི་ལྟ་བ་བཞིན་དུ། དེ་བཞིན་དུ་ནི་འདིའི་གནས་པ་ལྔ་པའོ། དེ་ཇི་ལྟར་ཐོབ་པས་དད་པ་བཞི་པའི་ལྷག་པའི་ཤེས་རབ་ཀྱི་བསླབ་པ་ལ་གནས་པ་ཇི་ལྟ་བ་དེ་བཞིན་དུ་ནི་འདིའི་གནས་དྲུག་པ་དང་གནས་པ་དྲུག་པ་དང་དྲུག་པ་དང་བརྒྱད་པ་རིག་པར་བྱའོ། དེ་ཤེས་བྱ་ཤིན་ཏུ་བརྟགས་ནས་མཚན་མ་མེད་པའི་ཏིང་འཛིན་སྦྱོར་བ་ལ་གནས་པ་ཇི་ལྟ་བ་དེ་བཞིན་དུ་དེ་ནི་འདིའི་གནས་པ་དགུ་པའོ། དེ་བསམ་མེད་པ་ལ་གནས་པ་ཡོངས་སུ་གྲུབ་པ་ཇི་ལྟ་བ་བཞིན་དུ་དེ་བཞིན་དུ་ནི་འདིའི་གནས་པ་བཅུ་པའོ། དེ་ལམ་ནས་རྣམ་པར་གྲོལ་བའི་སྐྱེ་མཆེད་ལ་གནས་པ་ཇི་ལྟ་བ་དེ་བཞིན་དུ་འདིའི་གནས་པ་11་པའོ། དེ་གནས་པ་ཐམས་ཅད་དུ་དགྲ་བཅོམ་པ་ཉིད་ཀྱི་གནས་པ་ཇི་ལྟ་བ་དེ་བཞིན་དུ་ནི་འདིའི་གནས་པ་12་པ་ཡིན་པར་རིག་པར་བྱའོ། བྱང་ཆུབ་སེམས་དཔའི་ས་བཞི་ཐུན་མོང་མཐུན་པའི་ཆོས་ཀྱི་རྣལ་འབྱོར་གྱི་གནས་ལས། གནས་པའི་ལེའུ་སྟེ་བཞི་པའོ། རྣལ་འབྱོར་གྱི་གནས་གཉིས་པ་རྫོགས་སོ། གནས་པ་ཐམས་ཅད་ལ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱི་དགེ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་ཕྱིར་ཁ་མ་ལོག་པ་མེད་པ་ཐམས་ཅད་ནི་མདོར་བསྡུ་ན་རྣམ་པ་ལྔ་སྟེ་གནོད་པ་ཡང་དག་པ་ཞི་བར་བྱེད་པ་དང་། དེ་དང་སྐལ་བ་མཉམ་པར་མཐུན་པར་འཇུག་པ་དང་། ཆེན་པོ་སྐྱེ་བར་བདག་པོར་བྱེད་པ་དང་། ཐ་མའི་སྐྱེ་བ་པོ་དེ་ལ་གནོད་པ་ཡང་དག་ཞི་བར་བྱེད་པའི་སྐྱེ་བ་གང་དང་དེ་ལ་ནི་བྱང་ཆུབ་སེམས་དཔའ་ནི་མུ་གེས་ཕོངས་ཤིང་བཀྲེས་པ་ཆེན་པོ་བྱུང་བའི་དུས་དག་ཏུ་སྨོན་ལམ་དུ་ནི་སེམས་ཅན་རྣམས་ཚེ་ཡི་ཆུང་ངུས་འཚོ་བར་འགྱུར་བའི་རྒྱུར། ཉ་ཆེན་པོ་ལ་སོགས་པའི་སྐྱེ་གནས་སྣ་ཚོགས་ལུས་བྱིན་པ་ལ་སོགས་སྐྱེ་བར་འགྱུར་ཏེ། དེ་ལྟར་སྐྱེ་བའི་འགྲོ་བ་དག་དག་པ་རང་གིས་ཤེས་ཟིན་པ་བཞིན་དུ་སེམས་ཅན་ནད་ཀྱིས་གནོད་པ་རྣམས་ལ་དེ་དག་རབ་ཏུ་ཞི་བར་བྱ་བའི་ཕྱིར་སྨོན་ལམ་བཏབ་པ་ནི། རིག་སྔགས་འཆང་གྲུབ་པའི་སྨན་པ་ཆེན་པོའི་ལུས་ཡོངས་སུ་རྫོགས་པ་ཞིག་ལྷག་པར་དུ་རྒྱལ་མ་ཚོགས་ཀྱིས་ཤིན་ཏུ་གནོད་པར་གྱུར་པའི་སེམས་ཅན་དག་ལ་ནི་ཆོས་བཞིན་དུ་མྱོང་བར་ཐོབ་པ་དགེ་བའི་ཕ་རོལ་གྱི་དམག་སོགས་ཀྱིས་མི་གནོད་པ་རབ་ཏུ་ཞི་བར་བྱ་བའི་ཕྱིར། སྟོབས་དང་ལྡན་པའི་རྒྱལ་པོར་འགྱུར་བར་སེམས་ཅན་ཕན་ཚུན་མི་མཐུན་པ་རྣམས་ལ་ནི་འདུམ་བྱ་བ་དང་། ཀུན་གྱི་བསམ་པ་སྤང་བའི་ཕྱིར་ཚིག་བཙན་པར་འགྱུར་བར། རྒྱལ་པོ་འབངས་རྣམས་ལ་ཆད་པ་དང་བཅིང་བ་དང་གནོད་པ་སྣ་ཚོགས་བྱེད་པ་ལ་ཞུགས་པ་དང་ནི་སེམས་ཅན་གྱི་གནོད་པ་དེ་དག་ཉིད་སེལ་བའི་ཕྱིར་དེ་ལྟ་བུའི་རྒྱལ་པོའི་ཕོ་བྲང་ལ་སོགས་སྐྱེས་ཏེ། རྒྱལ་པོ་ཆོས་དང་ལྡན་ཞིང་སེམས་ཅན་ལ་སྙིང་བརྩེ་བ་ཅན་དུ་འགྱུར་བར། སེམས་ཅན་གང་ལྷ་ཡི་གནས་འབའ་ཞིག་ལ་མོས་ནས་ལོག་པར་ལྟ་ཞིང་སྡིག་པ་བྱེད་པ་དག་ལ་ནི་དེ་དག་ལ་སྙིང་བརྩེ་བས་ལོག་པར་ལྟ་བ་དང་ཉེས་པ་སྤྱོད་པ་སྤང་བའི་ཕྱིར། ལྷ་ཡི་གནས་དེ་ཉིད་དུ་སྐྱེ་བར་འགྱུར་ཏེ། སྨོན་ལམ་དང་དབང་གིས་ཐོབ་པར་གྱུར་པའི་སྙིང་བརྩེ་བའི་སྔོན་དུ་འགྲོ་བ་འདི་ནི་དཔག་ཏུ་མེད་པ་རིག་པར་བྱ་སྟེ། རྒྱས་པར་སྟོན་པ་ནི་སྐྱེ་གནས་རྣམ་པ་སྣ་ཚོགས་སུ་དེ་དག་དེ་དག་ཏུ་སྐྱེ་བ་འདི་ནི་འདི་ནི་དེའི་མདོར་བསྟན་པའོ། དེ་ལྟར་མ་སྐྱེ་བ་ཉིད་པ་ཐུབ་པར་གྱུར་པའི་དགེ་བ་གང་ཞེ་ན་ནི་བྱང་ཆུབ་སེམས་དཔའ་ནི་སྨོན་ལམ་གྱིས་དབང་ཐོབ་པའི་སེམས་ཅན་དུད་འགྲོའི་སྐྱེ་གནས་རྣམ་པ་སྣ་ཚོགས་སུ་སྐྱེ་བ་རྣམ་པ་དུ་མ་ལ་ཐོབ་ཏུ་ནུས་ཤིང་། ལྷ་མ་ཡིན་ལ་སོགས་པ་གཅིག་ལ་གཅིག་འཁུ་ཞིང་མི་མཐུན་པ་རྣམ་པ་དང་། དེ་བཞིན་དུ་བྲམ་ཟེ་ལོག་པར་ལྟུང་བ་རྣམ་པ་དང་། དེ་བཞིན་དུ་ཉེས་པར་སྤྱོད་པའི་སྤྱོད་པ་སྤྱོད་ཅིང་དེའི་ཚོགས་ལ་དེར་མངོན་པར་དགའ་བ་རྣམས་དང་། དེ་བཞིན་དུ་འདོད་པ་རྣམས་ལ་ཧ་ཅང་ལྷག་པར་ཞེན་ཅིང་འདོད་པ་ལ་མོས་པ་རྣམས། ཉེས་པ་དེ་དག་འདོད་པའི་ཕྱིར་སེམས་ཅན་དེ་དག་དང་སྐལ་བ་འདྲ་བར་རྫོགས་སྐྱེ་བར་འགྱུར་ཏེ། དེ་གཙོ་བོར་གྱུར་ནས་སེམས་ཅན་དེ་དག་གང་ཀུན་ཏུ་སྤྱོད་པ་དེ་ནི། དེ་ཀུན་ཏུ་མི་སྤྱོད་དོ། དེ་དག་དགེ་བ་གང་དུ་ཀུན་ཏུ་མི་སྤྱོད་པ་དེ་ནི་དེ་ཀུན་ཏུ་སྤྱོད་དེ་དགེ་བ་ཀུན་ཏུ་སྤྱད་པར་བྱ་བའི་ཕྱིར་ཡང་དེ་དག་ལ་ཆོས་སྟོན་ཏེ། དེ་དག་ཀྱང་ཆོས་སྟོན་པ་དང་མི་མཐུན་པར་ཀུན་ཏུ་སྤྱོད་པ་དེ་དག་ཏུ་དགེ་བ་དེ་ཉེ་བར་སྤང་བ་དེ་དག་ཏུ་ཐོབ་པར་སྐྱེ་བ་འདི་ཡང་དཔག་ཏུ་མེད་དེ། སྔ་མ་བཞིན་དུ་རིག་པར་བྱ་བ་དེ་ལ་ཆེན་པོར་གྱུར་པ་གང་ཡིན་ན་བྱང་ཆུབ་སེམས་དཔའ་ནི་སྐྱེ་བ་ན། རང་བཞིན་གྱིས་འཇིག་རྟེན་ཐམས་ཅད་དུ་མཆོག་ཏུ་འཕགས་པའི་ཚེ་དང་ཁ་དོག་དང་རིགས་དང་གཟུགས་ལ་སོགས་པ་རྣམ་པ་དགུ་དྲུག་པོ་འདི་དང་རྣམ་པ་དེ་དག་ད་ལྟ་གཞན་གྱི་དོན་གྱི་ལུགས་ལས་འཇིག་རྟེན་པའི་ལས་བྱེད་དོ། བྱང་ཆུབ་སེམས་དཔའི་སྐྱེ་བ་དེ་ཡང་དཔག་ཏུ་མེད་དེ། སྐྱེ་གནས་དེ་དང་དེ་དུ་སྐྱེ་བར་རིག་པར་བྱའོ། དེ་ན་བྱང་ཆུབ་སེམས་དཔའི་བདག་པོར་སྐྱེ་བ་གང་ཡིན་ན་བྱང་ཆུབ་རབ་ཏུ་དགའ་ལ་གནས་པ་དང་པོ་ནས་བཟུང་སྟེ་རྣམ་པ་བཅུ་པའི་བར་གྱི་བར་དག་གི་སྐྱེ་བ་བརྗོད་པ་འཛམ་བུ་གླིང་གི་དབང་ཕྱུག་ནས་བཟུང་སྟེ་འོག་མིན་ལས་འདས་ནས་སྐྱེ་བའི་གནས་ཐམས་ཅད་ལས་མཆོག་ཏུ་འཕགས་པ་གང་དུ་གནས་པ་མཆོག་ཏུ་བཀུར་ནས་བྱང་ཆུབ་སེམས་དཔའ་རྣམས་ཀྱང་དབང་ཕྱུག་ཆེན་པོའི་བར་དེ་དག་ནི་བདག་པོར་སྐྱེ་བ་ཞེས་བྱ་སྟེ། དེ་ནི་དེ་དག་གི་ལས་ཀྱི་དབང་གིས་འགྲོ་བ་ཡིན་ནོ། དེ་ལ་བྱང་སེམས་དཔའི་ཐ་མའི་སྐྱེ་བ་གང་ན་སྐྱེ་བ་གང་དུ་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཚོགས་ཡོངས་སུ་རྫོགས་ནས་མདུན་རྣམ་པ་བདུན་གྱི་དཀྱིལ་འཁོར་གྱི་ཕོ་བྲང་དུ་སྐྱེས་ཏེ་རྣམ་པ་ཡང་དག་པར་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་ཞིང་། སངས་རྒྱས་ཀྱི་ཕྲིན་ལས་ཐམས་ཅད་མཛད་པ་འདི་ནི་ཐ་མའི་སྐྱེ་བ་ཡིན་ཏེ། ཕྱི་མ་བཞིན་དུ་བྱང་སེམས་དཔའ་འདི་དག་མ་འོངས་པ་དང་ད་ལྟར་བྱུང་བའི་དུས་དག་ཏུ་དགེ་བ་དང་བཟང་བ་དང་ཤིས་པའི་ཕྱོགས་རྣམས་སུ་སྐྱེས་པ། སྐྱེ་བ་ཉིད་དང་སྐྱེ་བ་གང་སུ་དག་ཀྱང་རུང་བ་དེ་དག་ཐམས་ཅད་ཀྱང་སྐྱེ་བ་ལྔ་པོ་འདི་དག་ཏུ་གྱུར་ཏེ། འདི་ལས་གོང་ན་ཡང་མེད་དོ། འདི་ལས་ལྷག་ཡང་མེད་དོ། བྱིས་པའི་ས་སྐྱེ་བ་ནི་མ་གཏོགས་ཏེ། འདི་ལྟར་སྐྱེ་བ་ལྔ་པོ་འདི་དག་ནི་བྱང་ཆུབ་རྒྱས་པ་རྣམས་ཀྱི་ཡིན་པར་འདོད་པར་བྱའོ། སྐྱེ་བ་དེ་དག་ནི་བྱང་ཆུབ་སེམས་དཔའ་ཆེན་བྱང་ཆུབ་ཆེན་པོའི་གྲུབ་ཆེན་ཡིན་ཏེ། དེ་དག་ལ་བརྟེན་ནས་བྱང་སེམས་དཔའ་རྣམས་མྱུར་དུ་ཡང་དག་པར་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། བྱང་ཆུབ་སེམས་དཔའི་ས་ཡི་གཞི་ཡི་རྣལ་འབྱོར་གྱི་གནས་ཐ་མ་ལས་སྐྱེ་བའི་ལེའུ་སྟེ་དང་པོའོ། བ་སྤུ་གཉིས་བརྗོད་པ་དེ་ལ་བྱང་སེམས་དཔའ་རྣམས་ཀྱི་གནས་པ་ལ་གནས་པའི་བྱང་སེམས་དཔའི་སྤྱོད་པ་ཐམས་ཅད་ལ་ནི་མདོར་བསྡུ་ན་སེམས་ཐམས་ཅད་ཡང་དག་ ཡོངས་སུ་འཛིན་པ་རྣམ་པ་དྲུག་ཡོད་པར་རིག་པར་བྱ་སྟེ། སེམས་ཅན་ཐམས་ཅད་ཅིག་ཅར་ཡོངས་སུ་འཛིན་པ་དང་། དག་པར་ཡོངས་སུ་འཛིན་པ་དང་། ཚུན་ཡོངས་སུ་འཛིན་པ་དང་། ཡུན་རིང་པོ་དང་། ཡུན་རིང་པོ་མ་ཡིན་པར་ཡོངས་སུ་འཛིན་པ་ཐ་མའོ། དེ་ལ་བྱང་ཆུབ་སེམས་དཔས་ནི་ཐོག་མར་སེམས་བསྐྱེད་པའི་མཚན་ཉིད་དུ་སེམས་ཅན་གྱི་ཁམས་ཐམས་ཅད་ཕྱོགས་མེད་ཚུལ་དུ་ཡོངས་སུ་བཟུང་སྟེ། བདག་གིས་འདི་དག་ལ་ཅི་ནུས་ཅི་ལྕོགས་ཀྱིས་རྣམ་པ་ཐམས་ཅད་དུ་ཕན་པ་དང་བདེ་བ་བསྒྲུབ་བྱའོ་སྙམ་སྟེ། དེ་ཁོ་ན་བཞིན་ཏེ། ཤིན་ཏུ་ཡང་གཅེས་པར་འཛིན་ཏེ། ཞེས་གསུངས། སེམས་ཅན་ཐམས་ཅད་ཅིག་ཅར་ཡོངས་སུ་འཛིན་པ་ཡིན་ནོ། བདག་པོར་གྱུར་པ་ན་ཕ་མ་དང་བུ་དང་སྲིང་མོ་དང་བྲན་དང་བྲན་མོ་དང་ལས་བྱེད་པ་དང་ཞབས་ཕྱི་སོགས་པ་ཡོངས་སུ་བཟུང་སྟེ། རྒྱལ་པོར་གྱུར་པ་ན་འབངས་ལ་བྱང་ཆུབ་སེམས་དཔའི་བདག་པོ་ཡོངས་སུ་འཛིན་པ། འདུ་ཤེས་ཆུང་ངུ་འདས་པས་དེ་ཡང་ཡོངས་སུ་འཛིན་པ། དེ་ལ་ཡོངས་སུ་འཛིན་པ་དང་འཚམས་པའི་བྱ་བ་བྱང་ཆུབ་སེམས་དཔའི་ཚུལ་དང་མཐུན་པའི་འཇུག་སྒོ་ཕ་མ་ནི་མི་ཐམ། ཐབས་རྣམ་པ་སྣ་ཚོགས་ཀྱིས་དགེ་བ་ལ་ཡང་དག་པར་འཛིན་པ་ཆེད་དུ་ཐབས་སྣ་ཚོགས་ཀྱིས་དུས་རབ་ཏུ་ཞུགས་ཏེ་རིམ་གྲོ་ཡང་ཆེད་དུ་བྱས་པ་གསོ་བ་དང་བྱས་པ་གསོ་བ་ཡང་ཆེད་དུ་ཕ་མའི་སེམས་དང་མཐུན་པ་ཡང་ཆེད་དུ་ཞེས་དོན། ད་ལ་ཡང་དེའི་དབང་དུ་གྱུར་པ་ཡང་ཆེད་དུ་བུ་དང་ཆུང་མ་དང་བྲན་དང་བྲན་མོ་ལ་སོགས་པ་ཞིག་ལ་ནི་དུས་དུས་སུ་མ་ཟད་དང་འཁོར་ལ་སོགས་པ་དེ་ཁོ་ཟིན་པ་ཆེད་དུ་དེ་དག་ལ་ལས་ཀྱིས་མི་རྟག་མི་བདེན་པར་མི་བྱེད། དེ་དག་ནི་ཉེས་པ་ཡང་བཟོད་པ་ཆེད་དུ་ན་བ་རྣམས་ལ་ཡང་ལེགས་པར་ནད་གཡོག་པ་ཆེད་དུ་དེ་དག་དགེ་བ་ལ་ཡང་དག་པར་འཛིན་པ་ཆེད་དུ་དུས་དུས་སུ་ལྷག་པར་བྱ་དགའ་སྦྱིན་པ་དང་ཚིག་སྙན་པའི་ཚིག་འཛིན་པ་ཆེད་དུ། དེ་ལ་བྲན་དང་བྲན་མོའི་འདུ་ཤེས་ཀྱང་མེད་ཀྱི། དེ་མེད་དེ་ལ་ལ་བདག་ཉིད་དང་ལྡན་པའམ་ལྷག་པར་ཡོངས་སུ་སྐྱོང་བ་ཆེད་དུ་བྱང་ཆུབ་སེམས་དཔའ་རྒྱལ་པོར་གྱུར་པས་ནི་རྒྱལ་སྲིད་དང་འབངས་ལ་ཆགས་པ་ཆོས་ཅན་མེད་པའི་རྒྱལ་སྲིད་ཅེས་བྱ་བའི་ཆོས་བཞིན་དུ་ལོངས་སྤྱོད་པ་ཐོབ་པ་ཆེད་དུ་རྒྱུད་ལས་བྱུང་བའི་ཡིད་སེམས་ལ་སྤྱོད་པར་བྱེད་ཀྱི། ཕ་རོལ་གྱི་ཡུལ་འཁོར་རྒྱ་མཚོ་ལ་ཐུགས་འཕྲོག་པ་མི་བྱེད་དོ། ཅི་ནུས་ཅི་ལྕོགས་ཀྱིས་མི་སེམས་ཅན་རྣམས་ལ་སྡིག་པ་ལས་མི་ལྡོག་པ་བྱེད་དེ། འབངས་རྣམས་ཀྱི་ཕ་དང་འདྲ་བ་ཡིན་ནོ། སེམས་ཅན་གཞན་དག་ལ་ཡང་བགོ་བཤའ་བྱེད་པའི་ངང་ཚུལ་ཅན་ཡིན་ནོ། བདག་གི་ཚེ་ལས་གསལ་བ་རྣམས་ལ་དེ་ཚེ་མི་མགུ་བ་དམ་པ་བདེན་པར་སྨྲ་བ་ཡིན་ཏེ། བསད་པ་དང་བཅིང་བ་དང་ཆད་པས་གཅོད་པ་དང་གཏུབ་པ་དང་བརྡེག་པ་ལ་སོགས་པ་སེམས་ཅན་ལ་གནོད་པ་རྣམ་པ་སྤངས་པ་ཡིན་ནོ། དེ་ལ་སོགས་ཡང་དག་པར་བསྡུས་པ་ནི་བྱང་ཆུབ་སེམས་དཔའི་སེམས་ཡོངས་སུ་འཛིན་པ་ཞེས་བྱ་བ་དེ་ནི་གཉིས་ཀྱི། རྒྱུ་གཉིས་ཀྱིས་འཁོར་ལོ་ལེགས་པར་ཡོངས་སུ་འཛིན་པ་ཞེས་ཏེ། ཟང་ཟིང་མེད་པའི་སེམས་ཀྱིས་ཡོངས་སུ་འཛིན་པ་ལ་རང་གི་དོན་ལེགས་པར་འཛིན་པ་ལ་ཆེད་དུ་ལོག་པར་སྦྱོར་བས་ཐུབ་པའི་དབང་མི་བྱེད་དོ། ཡོངས་སུ་འཛིན་པ་ཐམས་ཅད་ལ་ཡང་སེམས་མི་མཉམ་པ་ཡིན་ཏེ། ཕྱོགས་འཛིན་པ་མི་བྱེད་དོ། དེ་དག་རྣམ་པར་བྱང་ཆུབ་སེམས་དང་མྱ་ངན་མི་བྱེད་ནོ། སློབ་དཔོན་གྱི་དཔེ་མཁྱུད་ཀྱང་མི་བྱེད་དོ། དེ་དག་ལེན་པའི་རིམ་གྲོ་དང་བསྙེན་བཀུར་བྱེད་པ་ཡང་མི་བྱེད་དོ། དགེ་བ་འདོད་པའི་ཕྱིར་རང་བྱེད་པ་ལ་ཡང་དེ་དག་ཉིད་བསོད་ནམས་ཀྱི་ཚོགས་གསོག་ཏུ་གཞུག་པའི་ཕྱིར་རྣམ་པར་མི་བྱེད་དོ། དུས་ལ་བབ་ན་བདག་ཉིད་དེ་དག་ལེན་པར་རིམ་གྲོ་དང་བསྙེན་བཀུར་ཡང་བྱེད་དོ། དེ་དག་དགེ་བས་མ་རྟོགས་པའི་དོན་ཡང་རྟོགས་པར་བྱེད་དོ། རྟོགས་པ་ཡང་གསལ་བར་བྱེད་དོ། ཐེ་ཚོམ་སྐྱེས་སོ་ཅོག་ཀྱང་མ་གསལ་བར་བྱེད་དོ། འགྱོད་པ་ཡང་གསལ་བར་བྱེད་དོ། དོན་ཟབ་མོའི་ཚུལ་གྱིས་མ་ཤེས་རབ་ཀྱིས་རྟོགས་པར་བྱས་ནས་དུས་དུས་སུ་བདེན་པ་བཞིན་དུ་སྡུག་བསྔལ་བ་དང་བདེ་བ་ཡང་དེ་དག་ལ་མཚུངས་པ་དང་ཕྱིར་དུ་དོན་གཉིས་ནུས་པ་དེ་དག་གིས་ཟང་ཟིང་ཐོབ་པར་བྱེད་པ་ཕྱིར་དུ་ཡང་ལྷག་པའི་དོན་དུ་སྒྲུབ་པ་དང་ཕྱིར་དུ་དུས་དུས་སུ་དེ་ནུས་པའི་ཉེས་པ་ཡང་དེ་སྤོང་བར་བྱེད་དེ། དུས་སུ་རིག་པ་མེད་པར་བྱེད་པ་དེ་དག་ན་བ་མི་དགའ་བས་ཐེབས་ན་ཡང་ནད་ཞི་བར་བྱ་བ་དང་ཡིད་དགའ་བ་བསལ་བའི་ཕྱིར་རྣམ་པར་རིག་བྱེད་དུ་བ་རྒྱས་པར་མི་ནུས་པ་དེ་ལ་གཟུགས་དང་ལྡན་པ་རྣམ་པར་ཤེས་པ་ལ་སོགས་པའི་དམན་པ་ལ་ཡང་ཉེས་པར་མི་བྱེད་དོ། དུས་དུས་སུ་དེ་དག་ཐོབ་པར་འགྱུར་བ་དང་ལུང་དང་རིགས་པའི་ཚུལ་གྱིས་ཆོས་སྟོན་པ་ལ་ཡོད་དོ། དུས་སུ་དག་ན་མེད་པའི་ཡང་དག་པའི་གདམས་ངག་རྒྱ་ཆེ་བ་ཡོད་དོ། དེ་བཞིན་དུ་འཁོར་གྱི་ཚུལ་གསུང་བར་བྱེད་པ་ཞིག་བདག་ཉིད་ཁྱད་པར་དུ་འགྲོ་བར་བྱེད་པ་ཞིག་ཏུ་སྤྲུལ་པ་ཡང་བཟོད་ཅིང་རིང་བར་མི་འགྱུར་རོ། དེ་དག་ཚུལ་དང་ཀུན་ཏུ་སྤྱོད་པ་མཚུངས་པའམ་ལྷག་པར་བྱེད་དེ་དམན་པ་ཡང་ནི་མི་བྱེད་དོ། རྙེད་པ་དང་བཀུར་སྟི་ལ་ཆོག་མི་བྱེད་དོ། སྙིང་རྗེ་དང་ལྡན་པ་ཡིན་ཏེ་གོས་པ་མེད་ཅིང་ཆོག་མ་ཡིན་ནོ། ཚུལ་ཁྲིམས་དང་ལྟ་བ་དང་སྤྱོད་པ་མཚུངས་པ་ཡིན། བཞིན་གྱི་མདངས་སྟོན་ཅིང་ཁྲོ་གཉེར་མེད་དང་ངེས་པ་དང་སྙན་པར་སྨྲ་བ་དང་གསོང་པོར་སྨྲ་བ་དང་འཛུམ་པ་མངོན་དུ་གཏོང་ཞིང་དགེ་བའི་ཕྱོགས་ལ་རྟག་ཏུ་རྒྱུན་ཆད་པར་བྱེད་དེ། ཕ་མ་དང་ལུས་དང་བྲལ་བ་ཡིན་ནོ། ཆོས་སེམས་པ་ནི་ལུས་ཐམས་ཅད་དུ་འཁོར་གསུམ་དུ་མི་བྱེད་དོ། མི་བྱེད་པ་ཡང་མི་བྱེད་དོ། གཞན་དུ་ཡང་མི་གཏོང་། དེ་ལ་སེམས་ཅན་གང་དག་ཡོངས་སུ་སྨིན་པ་ཆུང་ངུ་ན་ནི་བྱང་ཆུབ་སེམས་དཔའི་ཡུན་རིང་པོ་ཞིག་ཡུན་རིང་པོ་ཞིག་ནས་རྣམ་པར་དག་པར་འགྱུར་བ་ཞིག་ཡིན། གང་དག་ཡོངས་སུ་སྨིན་པ་འབྲིང་ལ་གནས་པ་དེ་དག་ནི་ཡུན་རིང་པོ་མ་ཡིན་པར་འཛིན་པ་ཞིག་རུང་མི་ལྡོག་པར་རྣམ་པར་དག་པར་འགྱུར་བ་ཞིག་ཡིན་པས་སེམས་ཅན་གང་དག་ཡོངས་སུ་སྨིན་པ་ཆེན་པོ་ལ་གནས་པ་བྱང་ཆུབ་སེམས་དཔའི་འཛིན་པའི་ཐ་མ་ཞེས་བྱ་སྟེ། ཚེ་འདི་ཉིད་ལ་རྣམ་པར་དག་པར་འགྱུར་བའི་དགེ་བ་ཅན་གྱི་དེ་ལྟ་བུ་དྲུག་འདི་རྣམས་ནི་བྱང་སེམས་དཔའ་རྣམས་ཀྱི་སེམས་ཅན་ལེགས་པར་ཡོངས་སུ་འཛིན་པ། ཡོངས་སུ་འཛིན་པ་དེ་ཡང་འདས་པ་དང་མ་འོངས་པ་དང་ད་ལྟར་བའི་བྱང་སེམས་དཔའ་རྣམས་ཀྱི་སེམས་ཅན་རྣམས་ཡོངས་སུ་བཟུང་བ་ཡོངས་སུ་འཛིན་པ་བྱས་ཏེ། དེ་ལས་གོང་ན་ཡང་མེད་དེ་ལོག་ཡང་མེད་དོ། དེ་ལྟར་སེམས་ཅན་ལེགས་པར་ཡོངས་སུ་འཛིན་པ་ལ་ཞུགས་བྱང་ཆུབ་སེམས་དཔའ་རྣམས་ནི་གནོད་ཅིང་ཉམ་ང་བ་12་དང་བྲལ་བར་འགྱུར་བར་བྱ་སྟེ། དེ་དག་ལ་བྱང་སེམས་དཔའ་མཁས་པར་བྱའོ། སེམས་ཅན་དགེ་བར་གནས་པ་རྣམས་ལ་ཡང་ན་ནི་གནོད་པ་བྱ་དགོས་དང་ཡང་ན་ནི་དགེ་བར་འདོགས་དགོས་པ་དང་བྱང་སེམས་དཔའི་གནོད་ཅིང་ཉམ་ང་བ་དང་བྲལ་བ་ནོ། དེས་སེམས་ཅན་ལ་སྦྱོར་བ་དྲག་པོ་ཡང་ཀུན་ཏུ་སྤྱོད་ལ་མ་བདག་གི་མི་བསམ་པའི་མྱོང་བ་ཡང་བསྲུང་བ་བྱུང་སྟེ་གནོད་ཅིང་ཉམ་ང་བ་དང་བྲལ་བ་ནོ། སྦྱིན་པར་བྱ་བའི་ཆོས་ནི་ཉུང་ཞིང་ཡིད་ལ་སློང་མོ་བ་ནི་མང་པོ་ཞིག་གིས་སློང་དུ་འོངས་པ་ནི་གནོད་ཅིང་ཉམ་ང་བ་དང་བྲལ་བ་ཡིན་ནོ། དེ་ནི་གཅིག་པུ་ཡིན་ན་སེམས་ཅན་མང་པོ་ཞིག་གིས་བྱ་བ་རྣམ་པ་སྣ་ཚོགས་པ་བྱུང་བ་ལ་བ་འཕྲོག་བྱ་བ་བྱ་བ་ནི་གནོད་ཅིང་ཉམ་ང་བ་དང་བྲལ་བ་ཡིན་ནོ། སེམས་ལ་ལས་སུ་མི་རུང་ཞིང་བག་མེད་པའི་གནས་འཇིག་རྟེན་པའི་སྙོམས་པར་འཇུག་པ་དགེ་བ་དང་སྙོམས་པར་འཇུག་པའི་འབྲས་བུ་ལས་འབབ་པ་ལྷ་ཡི་འཇིག་རྟེན་དུ་སྐྱེ་བ་ལ་སེམས་ལས་སུ་མི་རུང་བ་ནི་གནོད་ཅིང་ཉམ་ང་བ་དང་བྲལ་ནོ། སེམས་ཅན་གྱི་དོན་བྱ་བར་འདོད་ན་སེམས་ཅན་གྱི་དོན་བྱ་བར་མི་ནུས་པའི་དོན་གནོད་ཅིང་མི་ཉམ་ང་བ་དང་བྲལ་ནོ། སེམས་ཅན་བླུན་པོ་དང་གཡོ་ཅན་དང་ དམུ་རྒོད་རྣམས་ལ་བླ་མ་ཆོས་སྟོན་པའམ། ཡལ་བར་འདོར་བ་ནི་མི་གནོད་ཅིང་མི་མྱོང་བ་དང་བསྒྲུབས་ན་ཕ་རོལ་ལ་བ་དག་འཁོར་བ་ལ་རྟག་ཏུ་ཉེས་པར་ལྟ་བ་དང་། ཉེས་པར་ཡང་ལྟ་ལ་འཁོར་བ་གཏོང་བ་ཡང་མི་བྱེད་པ་ནི་གནོད་བྱེད་ཉམས་དང་བྲལ་བ་ཡིན་ནོ། ལྷག་པའི་ལྷས་སོགས་རྣམ་པར་མ་བརྟགས་ཤིང་དྲན་པ་ཉམས་བཞིན་དུ་སྤྱོད་ནི་གནོད་བྱེད་ཉམས་པ་དང་བྲལ་བ་ཡིན་ནོ། བསམ་པ་རྣམ་པར་མ་བརྟགས་བཞིན་དུ། གཞན་དག་གི་དམ་པ་མཆོག་ཏུ་སྡུག་པའི་དངོས་པོ་སློང་ནི་གནོད་བྱེད་ཉམ་ང་བ་དང་བྲལ་བ་ཡིན་ནོ། སེམས་ཅན་ལ་བསམ་པ་ཐ་དད་པ་སྣ་ཚོགས་ཅན། མོས་པ་སྣ་ཚོགས་ཅན་དག་ལ་བརྡ་སྤྲད་པར་བྱ་བའམ་ཡལ་བར་འདོར་བ་ནི་གནོད་བྱེད་ཉམ་ང་བ་དང་བྲལ་བ་ཡིན་ནོ། ཤིན་ཏུ་བག་ཡོད་པར་ཡང་བྱ་དགོས་ལ་ཉོན་མོངས་པ་རྣམས་ཀྱང་སྣ་ཐམས་ཅད་དུ་སྤང་བར་མི་བྱ་བ་ནི་གནོད་བྱེད་ཉམ་ང་བ་དང་བྲལ་བ་ཡིན་ཏེ། དེ་ལྟར་གནོད་བྱེད་ཉམ་ང་བ་དང་བྲལ་བའི་བྱང་ཆུབ་སེམས་དཔའ་ནི་ཁ་ཅིག་ཏུ་གནོད་པ་ཆེ་ཆུང་བརྟགས་ལ་དེ་ཁོ་ན་བཞིན་དུ་བྱ་བར་བྱའོ། ཁ་ཅིག་ཏུ་ནི་གང་ཟག་ལ་བརྟག་པར་བྱའོ། ཁ་ཅིག་ཏུ་ནི་བརྟན་པོར་དམིགས་ཤིང་རྒྱུ་ཡང་དག་པར་བླང་བ་འདི་མི་སྡུག་པར་བྱ་ལ་སྨོན་ལམ་དག་ཀྱང་ལེགས་པར་བཏབ་པར་བྱའོ། ཁ་ཅིག་ཏུ་ནི་སེམས་འཇུག་པར་མི་བྱའོ། ཁ་ཅིག་ཏུ་ནི་ཤེས་བཞིན་སོ་སོར་བརྟགས་ཏེ་མི་གནས་པར་བྱ་བ་ལ་མི་སྐྱོ་བ་དང་བཟོད་པར་བྱའོ། ཁ་ཅིག་ཏུ་ནི་མི་བཏང་སྙོམས་སུ་གནས་པར་བྱའོ། ཁ་ཅིག་ཏུ་ནི་བརྩོན་འགྲུས་ཐམས་ཅད་དུ་བྱའོ། ཁ་ཅིག་ཏུ་ནི་ཐར་པ་ལ་མཁས་པར་བྱ་སྟེ། དེ་ལྟར་ཡང་དག་པའི་གཉེན་པོ་ལ་མཁས་པའི་བྱང་ཆུབ་སེམས་དཔའ་ནི་གནོད་བྱེད་ཉམ་ང་བ་ཐམས་ཅད་དང་ཕྲད་ཅིང་མངོན་སུམ་དུ་གྱུར་ཀྱང་ཡིད་ཆེས་པར་མི་འགྱུར་ཏེ། བདག་ཉིད་ཀྱང་ལེགས་པར་སྲུང་བར་བྱེད་དོ། བྱང་ཆུབ་སེམས་དཔའི་ས་ཡི་རྣལ་འབྱོར་གྱི་གནས་ཐ་མ་ལེན་པ་ཡོངས་སུ་འཛིན་པའི་ལེའུ་སྟེ་གཉིས་པའོ། ཇི་སྐད་བསྟན་པའི་གནས་པ་13་པོ་འདི་དག་དང་ལྡན་པའི་ས་བདུན་ཡོད་པར་རིག་པར་བྱ་སྟེ། བྱང་ཆུབ་སེམས་དཔའི་ས་དྲུག་དང་པོ་བྱང་ཆུབ་སེམས་དཔའ་དེ་བཞིན་པའི་ས་འདྲེས་མ་གཅིག་གིས་བདེ་བའི་རིགས་ཀྱི་ས་དང་། མོས་པ་སྤྱོད་པའི་ས་དང་། ལྷག་པའི་ས་དང་། དམ་པའི་ས་དང་། སྤྱོད་པ་སྒྲུབ་པའི་ས་དང་། ངེས་པའི་ས་དང་། སྤྱོད་པ་ངེས་པའི་ས་དང་། མཐར་ཐུག་པར་འགྲོ་བའི་སའོ། འདི་དག་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་ས་བདུན་ཡིན་ཏེ། དེ་དག་ལས་ཐ་མ་ནི་འདྲེས་མ་ཡིན་ནོ། དེ་ལ་རིགས་ལ་གནས་དང་། མོས་པ་སྤྱོད་པ་ལ་གནས་པ་ནི་ས་གཉིས་པའོ། རབ་ཏུ་དགའ་བ་ལ་གནས་པ་ནི་ལྷག་པའི་བསམ་པ་དག་པའི་སའོ། ལྷག་པའི་ཚུལ་ཁྲིམས་ལ་གནས་པ་དང་། ལྷག་པའི་སེམས་ལ་གནས་པ་དང་། ལྷག་པའི་ཡེ་ཤེས་ལ་གནས་པ་གསུམ་སྟེ། བསམ་པ་ལ་གནས་དང་། རྩོལ་བ་དང་བཅས་པ་ནི་སྒྲུབ་པའི་ས། སྤྱོད་པ་སྒྲུབ་པའི་སའོ། བསམ་ལ་གནས་པ་ལྷུན་གྱིས་གྲུབ་པ་ནི་ངེས་པའི་ས་སྟེ། དེ་ལ་ས་དེ་ལ་བྱང་ཆུབ་སེམས་དཔའི་ངེས་པར་འཇུག་པ་གསུམ་པ་ལ་ཞུགས་པ་ཡིན་ནོ། སོ་སོ་ཡང་དག་པར་རིག་པ་ལ་གནས་པ་ནི་སྤྱོད་པ་ངེས་པའི་སའོ། གནས་པ་གསུམ་དང་དེ་ཤེས་པའི་གནས་སྐབས་གང་རུང་བ་ས་ངེས་པའི་དེ་ཤེས་པའི་གནས་པ་དང་། ས་ནི་སངས་རྒྱས་ཀྱི་ཆོས་ཀྱི་གནས་པའི་ལེའུ་ལས་འོག་ནས་བཤད་དོ། དེ་ལ་བྱང་ཆུབ་སེམས་དཔའ་མོས་པས་སྤྱོད་པའི། མོས་པས་སྤྱོད་པའི་ས་ལས་ལྷག་པའི་བསམ་པ་དག་པའི་ས་ལ་འཇུག་པ་རྣམས་ལ་ངན་སོང་ལས་ནི་ཇི་ལྟར་ཡང་དག་པར་འདའ་བར་འགྱུར་ཞེ་ན། འདི་ལ་བྱང་ཆུབ་སེམས་དཔའ་དེ་ནི་འཇིག་རྟེན་མེད་པའི་ཡོངས་སུ་དག་པའི་བསམ་གཏན་ལ་བརྟེན་ནས་མོས་པས་སྤྱོད་པའི་ས་ལ་བྱང་ཆུབ་ཀྱི་ཚོགས་ལས་འཁོར་བ་མཚམས་མེད་པ་ལྔར་བརྩམས་པ་རྣམ་པ་བརྒྱ་རྩ་བཅུ་གཞན་ཡིད་ལ་མི་བྱེད་པར་སེམས་ཅན་རྣམས་ལ་སྙིང་བརྩེ་བ་བསྒོམ་པར་བྱ་སྟེ། དེ་བསྒོམས་པའི་རྒྱུས་སེམས་ཅན་རྣམས་ལ་བསླབ་པ་དེས་བསྡུས་པའི་སྙིང་བརྩེ་བའི་བསམ་པ་དང་སྙིང་བརྩེ་བའི་བསམ་པ་རྟོགས་པར་འགྱུར་ཏེ། དེ་རྣམས་སེམས་ཅན་རྣམས་ཀྱི་དོན་དུ་ངན་སོང་རྣམས་ལ་ཁྱིམ་གྱི་གནས་ཀྱི་ཚུལ་དུ་གནས་པར་བྱ་སྟེ། གལ་ཏེ་སྔོན་བདག་འདི་དག་ཉིད་ན་གནས་བཞིན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཡང་དག་པར་འགྲུབ་པར་འགྱུར་བ་ལྟ་ན་ཡང་བདག་སེམས་ཅན་རྣམས་ཀྱི་སྡུག་བསྔལ་སེལ་བར་སྤྲོའོ་སྙམ་པ་འདོད་པའི་སེམས་ཅན་རྣམས་ཀྱི་ངན་སོང་ལས་ལས་ཐམས་ཅད་བསམ་པ་དག་པ་དེའི་བདག་ཉིད་ལ་རྣམ་པར་སྨིན་པར་འདོད་ལ་མི་དགེ་བའི་ལས་ཐམས་ཅད་གཏན་དུ་ཀུན་ཏུ་མི་སྤྱོད་པར་ཡང་ཡིད་ལ་རྣམ་པར་ཤེས་ཏེ། དེའི་དེ་ལྟར་ན་ཞི་བདེ་བའི་ཡོངས་སུ་དག་པའི་བསམ་གཏན་བསྟེན་པའི་ཡོངས་སུ་བསྒོམས་པས་ངན་སོང་བའི་ཉོན་མོངས་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་གནས་ལེན་པའི་བསལ་བར་བྱེད་དེ། དེ་སྤངས་པས་ནི་སྡིག་པ་ངན་སོང་བའི་ལས་གཏན་མི་བྱེད་པའོ། ངན་སོང་དུ་མི་འགྲོ་བའི་ཕྱིར་མངོན་པར་རྫོགས་པར་བྱང་ཆུབ་སེམས་དཔའ་དེ་བས་གནས་གྱུར་ཏེ། དེ་ཙམ་གྱིས་ནི་བྱང་ཆུབ་སེམས་དཔའ་ངན་སོང་དུ་འགྲོ་བ་ཐམས་ཅད་ཡང་དག་པར་འདས་ཤིང་མོས་པས་སྤྱོད་པའི་ས་ལས་ཀྱང་ཡང་དག་པར་འདས་ལ། ལྷག་པའི་བསམ་པ་རྣམ་པར་དག་པའི་བསམ་པ་དག་པའི་ས་ལ་ཡང་ཞུགས་པ་ཡིན་ནོ། གནས་པའི་ལེའུ་ལས་དད་པ་ལ་སོགས་པ་གནས་པ་རྣམ་པར་སྦྱོང་བའི་ཆོས་བཅུ་པོ་གང་དག་བསྟན་པ་དེ་དག་ནི་འདིར་ཡང་ས་རྣམ་པར་སྦྱོང་བ་ཡིན་པར་རིག་པར་བྱ་སྟེ། དེ་དག་ནི་མི་མཐུན་པའི་ཕྱོགས་ཀྱི་ཉེ་བར་རིག་པར་བྱའོ། དོན་གྱི་མདོ་དང་གོ་རིམ་ཀྱང་རིག་པར་བྱའོ། དོན་བཅུ་པོ་དག་ནི་ས་རྣམ་པར་སྦྱོང་བའི་ཆོས་བཅུ་པོ་དེ་དག་གི་མི་མཐུན་པའི་ཕྱོགས་ཀྱི་ཆོས་ཡིན་ཏེ། དེ་དག་གི་གཉེན་པོ་འདི་རྣམ་པར་སྦྱོང་བ་ཡིན་ནོ། བཅུ་གང་ཞེ་ན། ཐམས་ཅད་ཀྱིས་ཐམས་ཅད་དུ་སེམས་བསྐྱེད་པ་མི་རྫོགས་ཤིང་། བྱང་ཆུབ་སེམས་དཔའ་བསླབ་པའི་གཞི་ཡང་དག་པར་མི་ལེན་པ་འདི་ནི་དད་པས་ནི་མི་མཐུན་པའི་ཕྱོགས་ཀྱི་ཆོས་ཡིན་ནི་མི་མཐུན་པའི་ཕྱོགས་ཀྱི་ཆོས་ཡིན་ཏེ། དེ་གཉིས་པོ་ནི་དད་པའོ། སེམས་ཅན་རྣམས་ལ་རྣམ་པར་འཚེ་བའི་སེམས་ནི་སྙིང་རྗེའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་སྙིང་རྗེའོ། སེམས་ཅན་རྣམས་ལ་གནོད་སེམས་བྱེད་པ་ནི་བྱམས་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་བྱམས་པའོ། ལོངས་སྤྱོད་དང་སྲོག་ལ་སྡང་ནི་སྦྱིན་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་གཏོང་བའོ། སེམས་ཅན་རྣམས་ལ་གནོད་བྱེད་པ་དང་ལོག་པར་སྒྲུབ་པ་ཉེས་པ་དང་བྱ་བ་མང་པོ་མི་དགེ་བའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་མི་དགེ་བའོ། ཐབས་མེད་པའི་སྦྱོར་བ་ནི་བསྟན་བཅོས་ཤེས་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་བསྟན་བཅོས་ཤེས་པའོ། མི་དེ་བཞིན་གཞན་གྱི་སེམས་ལ་མཐུན་པར་མི་བྱེད་པ་ནི་འཇིག་རྟེན་ཤེས་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་འཇིག་རྟེན་ཤེས་པའོ། དགེ་བའི་ཆོས་ཡོད་གོམས་ལ་བག་མི་བྱེད་ལེ་ལོ་བྱེད་པ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའོ། འཁོར་བའི་སྡུག་བསྔལ་ཡུན་རིང་པོ་སྣ་ཚོགས་མི་བཟད་ཅིང་རྒྱུན་ཆད་པ་དག་གིས་ཉེན་པ་ནི་བརྟན་པའི་སྟོབས་ཡོད་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་བརྟན་པའི་སྟོབས་སྐྱེད་པའོ། སྟོན་པ་ལ་སོམ་ཉི་དག་ཡིན་ཐེ་ཚོམ་ཟ་བ་ནི་དེ་བཞིན་གཤེགས་པ་ལ་མཆོད་དང་རིམ་གྲོ་བྱེད་པའི་མི་མཐུན་པའི་ཕྱོགས་ཡིན་ཏེ། དེ་གཉིས་པོ་ནི་དེ་བཞིན་གཤེགས་པ་ལ་མཆོད་དང་རིམ་གྲོ་བྱེད་པའོ། དེ་ལྟར་ན་དེ་དག་ནི་མི་མཐུན་པའི་ཕྱོགས་ཀྱི་གཉེན་པོ་རྣམ་པར་གཞག་པ་ཡིན་ནོ། དེ་དག་གི་དོན་མདོ། དོན་གྱི་མདོ་གང་ཞེ་ན། མདོར་བསྡུ་ན་ཞི་སྒྲུབ་འདི་དག་གིས། བསམ་པ་དག་པ་དང་སྦྱོར་བ་དག་པ་ཡོངས་སུ་བསྟན། དེ་ལ་སྟོང་གསུམ་གྱིས་ནི་བསམ་པ་དག་པ་བསྟན། ལྷག་མ་རྣམས་ཀྱིས་ནི་སྦྱོར་བ་དག་པ་བསྟན་པར་རིག་པར་བྱའོ། བྱང་ཆུབ་སེམས་དཔའ་བྱང་ཆུབ་ལ་མངོན་པར་དད་པ་ནི། སེམས་ཅན་སྡུག་བསྔལ་བ་རྣམས་ལ་སྙིང་རྗེ་ཉེར་ཞུགས་གྱུར་ནས། བདག་གིས་དེ་དག་ཡོངས་སུ་བསྐྱབ་བྱ་བ་དང་། བྱམས་པ་འདི་རུ་དེ་ལྟར་བྱམས་པས་སེམས་སུ་བ་ཇི་ལྟར་སོགས་ནས་འདོད་པས་དེ་དག་ལ་ཡོངས་སུ་གཏོང་བར་འགྱུར་རོ། མི་དད་པས་དེ་དག་གི་དོན་ལ་སྦྱོར་བ་ཡོངས་སུ་མི་འགྱུར། ཡོངས་སུ་མི་འགྱུར་ན་བསྟན་བཅོས་ཤེས་པར་འགྱུར་རོ། བསྟན་བཅོས་ཤེས་ན་དེས་ཇི་ལྟར་འཇིག་རྟེན་དུ་འཇུག་འོང་བར་བྱ་བ་བསྟན་པའི་ཕྱིར་ཏེ། དེ་ལྟར་ན་འཇིག་རྟེན་ཤེས་པ་ཡིན་ནོ། བདག་ཉིད་ཀྱང་ཉོན་མོངས་པ་ཀུན་ཏུ་སྤྱོད་པས་ངོ་ཚ་ཞིང་ཁྲེལ་ཡོད་པར་བྱེད། བླུན་པོ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་ལྡན་ན་ཉོན་མོངས་པའི་དབང་དུ་མི་འགྱུར་ཞིང་བརྟན་པའི་སྟོབས་སྐྱེད་པར་འགྱུར་རོ། བརྟན་པའི་སྟོབས་སྐྱེད་པར་འགྱུར་རོ། བརྟན་པའི་སྟོབས་སྐྱེད་པ་ཐོབ་ན་ཡང་དག་རྫོགས་པའམ་ཡང་དག་པའི་སྦྱོར་བ་དང་ཡོངས་སུ་ཉམས་པར་མི་འགྱུར་ཞིང་མི་དགེ་བའི་ཆོས་རྣམས་སྦྱིན་པའི་རྣམ་པར་འཕེལ་བ་དང་། སྒྲུབ་པའི་སྤྱོད་པ་དང་བསྐྱེད་པ་དང་བསྐུལ་ཞིང་གསོལ་བའི་ཕན་བདེ་བྱེད་པ་ལ་མཆོག་ཏུ་རིམ་གྲོ་བྱེད་པར་འགྱུར་རོ། དེ་དང་དེས་ནི་ཆོས་10་པོ་དེ་དག་གོ་རིམས་བཞིན་དུ་ཡང་དག་པར་འགྲུབ་པ་ཡིན་པར་རིག་པར་བྱའོ། ཆོས་10་པོ་འདི་རྣམས་ཀྱིས་ས་ཐམས་ཅད་རྣམ་པར་སྦྱོང་བར་འགྱུར་རོ། བྱང་ཆུབ་ས་ཡི་གཞི་ཡི་རྣལ་འབྱོར་གྱི་གནས་ཐ་མ་ལས་ས་ཡི་ལེའུ་སྟེ་གསུམ་པའོ། མོས་པས་སྤྱོད་པའི་ས་ཡིན་ཏེ། བྱང་ཆུབ་སེམས་དཔའི་ས་ཐམས་ཅད་ལ་ནི་མདོར་བསྡུ་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཞི་ཡོད་པར་རིག་པར་བྱ་སྟེ། ཤེས་དང་ཕ་རོལ་ཏུ་ཕྱིན་པ་དང་བྱང་ཆུབ་ཤིན་ཏུ་ཕྱིན་པའི་ཕྱོགས་དང་མངོན་པར་ཤེས་པའི་ཕྱོགས་དང་གསུམ་ཡང་མངོན་པར་ཤེས་པའི་ཕྱོགས་དང་དེ་ལ་ལྔ་རེ་ལྡན་པའི་ཕ་རོལ་ཏུ་ཕྱིན་པ་རབ་དང་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ་སྨོན་ལམ་ཕ་རོལ་ཏུ་ཕྱིན་པ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཡེ་ཤེས་ཕ་རོལ་ཏུ་ཕྱིན་པ་ཕ་རོལ་ཏུ་ཕྱིན་པ་10་པོ་འདི་དག་བསྡུས་པ་ལ་ནི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ཞེས་བྱའོ། དེ་ལྟར་སྔར་བསྟན་པའི་ཐབས་ལ་མཁས་པ་12་ནི་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པའོ། ལྔ་དེ་ནི་སྨོན་ལམ་རྣམ་པ་ལྔ་ནི་སྨོན་ལམ་ཕ་རོལ་ཏུ་ཕྱིན་པའོ། སྟོབས་བཅུའི་སྦྱོར་བ་རྣམ་པར་དག་པ་ནི་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའོ། ཆོས་ཐམས་ཅད་དང་ཇི་ལྟ་བ་བཞིན་དུ་རྣམ་པར་ཤེས་པ་ནི་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པའོ། དེ་ལ་དོན་དམ་པར་འཛིན་པ་ལ་ཞུགས་པའི་ཤེས་རབ་ནི་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པའོ། ཀུན་རྫོབ་འཛིན་པ་ལ་ཞུགས་པ་ནི་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། འདི་གཉིས་ཀྱི་བྱེ་བྲག་ནི་དེ་ཡིན་ནོ། རྣམ་དག་གཞན་ཡེ་ཤེས་ཚད་མེད་པ་ནི་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པའོ། གོང་ནས་གོང་དུ་ཡེ་ཤེས་ཁྱད་པར་ཅན་དོན་དུ་གཉེར་བ་ནི་སྨོན་ལམ་ཕ་རོལ་ཏུ་ཕྱིན་པའོ། བདུད་ཐམས་ཅད་ཡིད་ལ་མི་བྱེད་པ་ནི་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའོ། ཇི་ལྟ་བ་བཞིན་དུ་ཤེས་བྱ་རྟོགས་པ་ནི་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པའོ། སྔར་ཇི་སྐད་བསྟན་པའི་དྲན་པ་ཉེ་བར་བཞག་པ་ཡིན། བྱང་ཆུབ་སེམས་མཐུན་པ་ནི་ཆོས་སུ་རྫོགས་པའི་ཡོངས་སུ་རྫོགས་པ་ནི་ཡང་དག་པ་བཞིན་དུ། ཇི་ལྟ་བ་བཞིན་ཡོངས་སུ་ཤེས་པ་བཞི་པོ་དེ་དག་བསྡུས་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བྱང་ཆུབ་ཕྱོགས་མཐུན་པའི་སྤྱོད་པ་ཞེས་བྱའོ། མཐུ་ཡི་ལེའུ་ལས་ཇི་སྐད་བསྟན་པའི་མངོན་པར་ཤེས་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་མངོན་པར་ཤེས་པའི་སྤྱོད་པའོ། ལྔ་སྟེ་དཔག་ཏུ་མེད་པ་རྣམ་པ་གཉིས་དང་། དཔག་ཏུ་མེད་པ་གཉིས་ཏེ་འདུལ་བ་དཔག་ཏུ་མེད་པ་དང་འདུལ་བའི་ཐབས་དཔག་ཏུ་མེད་པ་དང་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ལེའུ་ལས་ཇི་སྐད་བསྟན་པའི་སེམས་ཅན་ཡོངས་སུ་སྨིན་པར་བྱ་བ་ཐམས་ཅད་བསྡུས་པ་ནི་བྱང་ཆུབ་སེམས་དཔའི་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་སྤྱོད་པ་ཞེས་བྱ་སྟེ། བྱང་ཆུབ་སེམས་དཔའི་སྤྱོད་པ་འདི་བཞིས་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་བསྡུས་པར་རིག་པར་བྱའོ། དེ་ལ་སྦྱིན་པ་ལ་སོགས་པའི་ཆོས་སྤྱོད་པ་འདི་དག་ནི་ཡུན་རིང་པོ་བསྐལ་པ་གྲངས་ལ་སོགས་པའི་ཡང་དག་པར་འགྲུབ་པ་དང་། དེ་མ་ཡིན་པའི་འཇིག་རྟེན་པ་དང་ཉན་ཐོས་དང་རང་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་པའི་རང་བཞིན་གྱིས་རྣམ་པར་དག་པའི་ཁྱད་པར་དང་། བྱང་ཆུབ་མཆོག་གི་འབྲས་བུ་ཡོངས་སུ་འཛིན་པ་དང་། དུས་ཀྱི་མཆོག་གི་ཡང་དག་པར་འགྲུབ་པ་དང་། རང་བཞིན་རྣམ་པར་དག་པའི་མཆོག་གི་རྣམ་པར་དག་པ་དང་། འབྲས་བུ་མཆོག་སྦྱིན་པར་བྱེད་པས་ན་དེའི་ཕྱིར་ཕ་རོལ་ཏུ་ཕྱིན་པ་ཞེས་བྱའོ། ཕ་རོལ་ཏུ་ཕྱིན་པ་རྣམས་ཀྱི་རྒྱུ་གསུམ་གྱིས་གོ་རིམས་བཞག་པར་རིག་པར་བྱ་སྟེ། གསུམ་གང་ཞེ་ན། གཉེན་པོ་དང་འབྱུང་བ་དང་རྣམ་པར་སྨིན་འབྲས་བུ། དེ་ལ་སེར་སྣ་དང་ཉེས་པར་སྤྱོད་པ་དང་། སེམས་ཅན་ལ་འཁོན་གྱིས་གནོད་པར་བྱེད་པ་དང་། ལུས་ལ་རྣམ་པར་གཡེང་བ་དང་། མོས་དམའ་ཞིང་ཧ་ཅང་ཧ་འདོད་ཅན་དང་། ཆོས་དྲུག་པོ་འདི་དག་ནི། ཟང་ཟིང་དང་ཆོས་དང་བྱང་ཆུབ་ལ་སྒྲིབ་པའི་གནས་ཡིན་ཏེ། ཆོས་དྲུག་པོ་འདི་དག་གི་གཉེན་པོ་ཕ་རོལ་ཏུ་ཕྱིན་པ་དྲུག་ཅི་རིགས་པའོ། དེ་ལྟ་མ་ཡིན་དེ་མ་ཡིན་པའི་ཕ་རོལ་ཏུ་ཕྱིན་པ་རྣམས་ཀྱང་དེ་དག་ཉིད་དུ་འདུས་ཏེ། དེ་ལྟར་ན་གཉེན་པོ་རྣམ་པར་གཞག་པ་ཡིན། འབྱུང་བས་ཇི་ལྟ་བུ་ཞེ་ན། འདི་ལ་ཐོག་མར་གོང་དུ་བྱང་ཆུབ་སེམས་དཔའ་ལོངས་སྤྱོད་ལ་དམིགས་པས་ན། ཁྱིམ་གྱི་འདོད་པ་རྣམས་བཏང་ནས་ཚུལ་ཁྲིམས་ཡང་དག་པར་ལྡན་པར་འཇུག་ཚུལ་ཁྲིམས་ལ་གུས་ན། གཞན་གྱི་རྣམ་པ་མཐོང་བ་མཐོ་བཙམས་པ་བཟོད་པ་དེ་གཞན་ལ་རྣམ་པར་མཐོ་མི་བཙམ་མོ། དེ་ཡང་དག་པར་ལྡན་པ་དང་བཟོད་པའི་ཚུལ་ཁྲིམས་ཡང་རྣམ་པར་དག་ན་མི་འགྱུར་བ་དང་རྒྱུན་མི་འཆད་པར་དགེ་བའི་ཕྱོགས་ལ་བ་སྤྱོད་པར་བྱའོ། དེ་ལྟར་བརྩོན་འགྲུས་ཀྱི་བག་ཡོད་པར་གྱུར་ན་སེམས་རྩེ་གཅིག་པའི་དགེ་བ་ལ་རེག་པར་འགྱུར་རོ། དེ་ལྟར་སེམས་མཉམ་པར་བཞག་ན་ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་ཤིང་ཤེས་བྱ་ཤེས་བྱ་མཐོང་བར་བྱ་བ་མཐོང་སྟེ། དེ་ལྟར་ན་དེ་རྣམས་འབྱུང་བའི་གོ་རིམ་གྱིས་རྣམ་པར་གཞག་པར་རིག་པར་བྱའོ། རྣམ་པར་སྨིན་འབྲས་བུ་ཇི་ལྟ་བུ་ཞེ་ན། འདི་ལ་བྱང་ཆུབ་སེམས་དཔའ་ཚེ་འདི་ལ་སྦྱིན་པ་ལ་སོགས་པ་དགེ་བའི་ཆོས་འདི་ཡང་དག་པར་ལམ་དུ་འཇུག་པ་ནི་གཞི་དེས་ཕྱི་མ་ལ་སྦྱིན་པ་ལས་གྱུར་པའི་ཤེས་རིག་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པར་འགྱུར་རོ། དེ་མ་ཡིན་པ་ཚུལ་ཁྲིམས་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ལས་གྱུར་པའི་ནང་གི་ལུས་ཀྱི་ཕུན་སུམ་ཚོགས་པ་རྣམ་པ་ལྔ་ཐོབ་པར་འགྱུར་ཏེ། ལུས་ཀྱི་ཕུན་སུམ་ཚོགས་པ་རྣམ་པ་ལྔ་ཡིན་ལ། བདེ་འགྲོར་གཏོགས་པའི་ལྷ་དང་མི་དང་དེ་མ་ཡིན་པའི་སེམས་ཅན་ལས་ཚེ་ལ་སོགས་པ་ཁྱད་པར་དུ་འཕགས་པ་དང་ལྡན་པ་འདི་ནི་ཕུན་སུམ་ཚོགས་པ་དང་པོའོ། རང་བཞིན་གྱིས་དགེ་བ་དང་སྦྱོར་བ་དང་མི་སྐྱོ་བ་དང་གཞན་གྱིས་པ་བཟོད་པ་དང་། གཞན་ལ་གནོད་པ་མི་དགའ་བ་འདི་ནི་ཕུན་སུམ་ཚོགས་པ་གཉིས་པའོ། རང་བཞིན་གྱིས་བརྩམས་པ་ཐམས་ཅད་ལ་འབད་པ་བསྟེན་པ་འདི་ནི་ཕུན་སུམ་ཚོགས་པ་གསུམ་པའོ། རང་བཞིན་ཉོན་མོངས་པ་ཤས་ཆུང་ཞིང་དོན་ཐམས་ཅད་ལ་མངོན་པར་ཤེས་པ་མྱུར་བར་བྱ་བ་ལ་རང་གི་སེམས་ལ་དབང་བར་བྱ། སེམས་ལ་ལྷ་ཚོགས་རུང་བ་འདི་ནི་ཕུན་སུམ་ཚོགས་པ་བཞི་པའོ། རང་བཞིན་གྱིས་བློ་རྒྱ་ཆེ་བ་དང་། དོན་ཐམས་ཅད་ལ་མཁས་ཤིང་མཛངས་པ་འདི་ནི་ཕུན་སུམ་ཚོགས་པ་ལྔ་པ་སྟེ། འབྲས་བུ་རྣམ་སྨིན་པ་ལས་གྱུར་པའི་འདི་དག་ནི་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་ཀྱི་གོ་རིམས་སུ་རྣམ་པར་གཞག་པ་གཞན་ཡིན་པར་རིག་པར་བྱའོ། དེ་ལ་ཕ་རོལ་ཏུ་ཕྱིན་པ་བཞི་ཚོགས་དང་རང་བཞིན་དང་འཁོར་དང་ཀུན་ཏུ་སྲུང་བ་དང་བཅས་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལྷག་པའི་སེམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་རིག་པར་བྱའོ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ལྷག་པ་ནི་སེམས་པའི་ལྷག་པའི་སེམས་ཀྱི་བསླབ་པའོ། བྱང་ཆུབ་ཕ་རོལ་ཏུ་ཕྱིན་པ་ནི་ལྷག་པའི་ཤེས་ཀྱི་བསླབ་པ་སྟེ། བྱང་ཆུབ་སེམས་དཔའི་བསླབ་པ་ལམ་ནི་རྣམ་གསུམ་ལས་ལྷག་པ་མེད་དོ། དེ་བས་ན་བྱང་ཆུབ་སེམས་དཔའི་བསླབ་པའི་ལམ་ཐམས་ཅད་འདུས་པའི་ཕ་རོལ་ཏུ་ཕྱིན་པ་ནི་དྲུག་པོ་ཁོ་ན་རྣམ་པར་གཞག་པ་ཡིན་ཏེ། འདི་ལས་གོང་ན་ཡོད་པ་འདི་ལས་ལྷག་པ་ཡིན་ཏེ། བྱང་ཆུབ་སེམས་དཔའི་ བྱ་བ་ནི་མདོར་བསྡུ་ན་རྣམ་པ་བཞི་པོ་འདི་ལྟ་སྟེ། དེ་དག་གིས་དེ་རྣམས་ཀྱི་བྱ་བ་དེ་དག་བསྡུས་ཏེ། བྱང་ཆུབ་ཕྱིར་དགེ་བ་ལ་གོམས་པར་བྱེད་པ་དང་། དེའི་སྔོན་དུ་འགྲོ་བའི་དེ་ཁོ་ནའི་དོན་རྟོགས་པར་བྱ་བ་དང་། མཐུ་ཡང་དག་པར་སྒྲུབ་པར་བྱ་བ་དང་། སེམས་ཡོངས་སུ་སྨིན་པར་བྱ་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་བྱ་བ་བཞི་པོ་འདི་དག་འདི་དག་སྤྱོད་པ་བཞི་པོ་དག་གིས་གོ་རིམས་བཞིན་དུ་བྱེད་ཅིང་རྗེས་སུ་སྒྲུབ་བོ། དེ་དག་གིས་ནི་དེ་ཡི་གོང་དུ་སྤྱོད་པ་རྣམ་པར་གཞག་པ་མེད་དོ། བྱང་ཆུབ་སེམས་དཔའི་ས་ཡི་གཞི་ཡི་རྣལ་འབྱོར་གྱི་གནས་ཐ་མ་ལས་སྤྱོད་པའི་ལེའུ་སྟེ་བཞི་པའོ། ད་ངས་ཕར་ཅིག་འགྲོ་གི་མི་འགྲོ། ཁ་ས་ཅིག་དེ། མདོ་སྡེ་རྒྱན། མདོ་སྡེ་རྒྱན་ཅིག་གཟིགས་ཤོག། ད་དེ་ནས་དེ་ལ་བརྟེན་ནས་ལམ་དེ་ལྟ་བུ་ལ་བསླབ་པའི་སྒོ་ནས། ད་ཕྱིན་དྲུག་གི་ལམ་ལ་བསླབ་པའི་སྒོ་ནས། གནས་སྐབས་ཀྱི་ཡོན་ཏན་དང་མཐར་ཐུག་གི་ཡོན་ཏན་བཤད་པ་གཉིས་ལས། ད་དང་པོ། བརྩེ་དང་སྙན་པར་སྨྲ་བ་དང་། བརྟན་པ་ཉིད་དང་ལག་བརྐྱང་ཉིད། དེ་གའི་ཕུག་ནང་དོན་སོང་ཨ་ད་དེ་ཡིན་ད། ཡོངས་སུ་བཟུང་བ། བརྩེ་བས་ཡོངས་སུ་བཟུང་བ་དང་། ངག་སྙན་པར། ངག་སྙན་པར་སྨྲ་བ་དང་། དེ་ནས་མི་འཕྲོགས་པའི་བརྟན་པ་ཉིད་དང་མི་སྐྱོ་བ། ལག་བརྐྱང་ཉིད་སྦྱིན་པ་གཏོང་། ཆོས་ཀྱི་དགོངས་པ་ཟབ་མོ་ངེས་པར་འགྲེལ་བ། འདི་དག་བློ་ལྡན་རྣམས་ཀྱིས་བལྟ། ཡོངས་བཟུང་མོས་པ་ཐོབ་པ་དང་། སེམས་ཅན་ཡོངས་སུ་སྦྱིན་པས་ཡོངས་སུ་བཟུང་བ་དང་། སྙན་པར་སྨྲ་བའི་མོས་པ་ཐོབ་པ་དང་། འཁོར་བར་མི་སྐྱོ་བ། འཁོར་བར་མི་སྐྱོ་བ། དེ་ནས་གཉིས་ཀྱིས་སྦྱིན་པ་དང་ཆོས་བཤད་པ་གཉིས་ཀྱིས་བསྡུ་བའི་ཕྱིར། བསམ་པ་དང་ནི་སྦྱོར་བ་ལས། རྟགས་ལྔར་རྣམ་པར་ཤེས་པར་བྱ། བྱང་ཆུབ་སེམས་དཔའ་རྟག་ཏུ་ནི། ཁྱིམ་པ་འཁོར་ལོས་སྒྱུར་རྣམས་སུ། གྱུར་ནས་སྐྱེ་བ་ཐམས་ཅད་དུ། སེམས་ཅན་རྣམས་ཀྱི་དོན་བྱེད་དོ། ས་རྣམས་ཀུན་ལ་བློ་ལྡན་གྱིས། རབ་བྱུང་ལེན་པས་ཐོབ་པ་དང་། གསོལ་བཞིའི་ལས་ལྟ་བུའི་སྒོ་ནས་ཨ་ནི་སྡོམ་པ་ཐོབ་པ་དང་། ཡང་བྱང་སྡོམ་ལྟ་བུ་ཆོས་ཉིད་ཀྱིས་ནི་ཐོབ་པ་གཞན། དེ་ནས་རབ་ཏུ་བྱུང་བ་སྟོན་བྱེད་ཡིན། ད་སྤྲུལ་པའི་དགེ་སློང་། ད་དེ་ནས་རབ་ཏུ་བྱུང་བའི་ཕྱོགས་ལ་ནི། ཡོན་ཏན་ཚད་མེད་རྣམས་དང་ལྡན། དེ་ལྟས་སྡོམ་བརྩོན་ཁྱིམ་པ་ཡིས། བྱང་ཆུབ་སེམས་དཔའ་ལས་ཁྱད་འཕགས། ད་སོ་ཐར་གྱི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ནས་ཀྱང་ཤིན་ཏུ་བསྔགས་པ་ཡིན་པ་རེད། ད་སོ་ཐར་གྱི་སྡོམ་ལྡན་དགེ་སློང་གི་བྱང་ཆུབ་སེམས་དཔའ་དེ་ནི་ཁྱིམ་པའི་བྱང་ཆུབ་སེམས་དཔའ་ལས་ཆེས་ལྷག་པ་ཡིན་གསུངས་རེད། ས་རྣམས་ཀུན་ལ་བརྟན་པ་ཡིས། ཕ་རོལ་སྡུག་པའི་འབྲས་བུ་དང་། ཤིན་ཏུ་ཡིད་དུ་སྡུག་པ། ཡིད་དུ་འོང་། ཕན་ཆེ་བའི་འབྲས་བུ་དང་། ཚེ་ཕྱི་མ་ལ། ཚེ་འདི་ལ་དགེ་བ་ལ་འཇུག་འདོད་པ་དང་། མཐར་ཐུག་མྱ་ངན་འདས་པ། མྱ་ངན་འདས་པར་འདོད་པ་དང་། ད་དེ་ལ་ཚོགས་སྦྱོར་གྱི་མ་དག་པའི་ས་ཡི་གནས་སྐབས་དང་། རྣམ་པར་དག་པ། དེ་ལ་ལྟོས་ན་འཇིག་རྟེན་ལས་འདས་པའི་ཨ་ནི་ག་ཤོག་རེ་རྣམ་པར་དག་པ། མ་དག་ས་བདུན་བྱས། དེ་ནས་རབ་ཏུ་དག་པ། དག་པ་ས་གསུམ་བྱས། དག་པ་ས་གསུམ་ལ་གནས་ནས་སེམས་ཅན་རྣམས་ལ་བསམ་པར་འདོད། དེ་ནས་ས་རྣམས་ཀུན་ལ་བློ་ལྡན་པས། ས་དང་པོ་ནས་ས་10་པ་བར་ས་རྣམས་ཀུན་ལ་བློ་ལྡན་པས། ཨ་ནི་སྨོན་ལམ་དང་ནི། ཐབས་དང་ཤེས་རབ་ཀྱི་སེམས་མཉམ་པ་ཉིད་དང་། བདག་པོར་གྱུར་པ། འཁོར་སྒྱུར་སོགས་ལ་སྐྱེས་ནས། ཨ་ནི་ཅིག་གླིང་བཞིའི་བདག་པོར་གྱུར་པ་ལ་སོགས་པ་བདག་པོར་གྱུར་པ་དག་དང་ནི། ཆོས་ཀྱི་འཁོར་ལོ་བསྐོར་ཏེ་ཆོས་བཤད་ནས་འཁོར་བསྡུས་པ་ཡང་ཡོངས་སུ་འཛིན་པར་བྱེད་པ་ཡིན། དེ་ནས་སྐྱེ་བ་ལེན་པའི་ཚུལ་ལ། ད་ཚེ་རབས་དུ་མར་ཨ་ནི་ད་སེམས་ཅན་གྱི་དོན་བྱ་བ། ད་སེམས་ཅན་གྱི་དོན་བྱ་བ་ལ་བའི་ཚེ་རབས་བརྒྱུད་ནས་ཨ་ནི་འགྲོ་ཡ། གང་ལྟར་རྣམ་མཁྱེན་ཐོབ་པ་ལ་བསྐལ་པ་གྲངས་མེད་གསུམ་དུ་ཚེ་བརྒྱུད་ནས་འགྲོ་གི་ཡོད་པ་ཡིན་དུས། བློ་ལྡན་རྣམས་ཀྱི་མོས་སྤྱོད་དུ་ལས་ཀྱི་དབང་གིས་སྐྱེས་པ། གཞན་ཡང་སར་ཞུགས་པ་རྣམས་ཀྱི་སྨོན་ལམ་གྱི་དབང་གིས་ཨ་ནི་སྐྱེ་བ། ངན་སོང་དུ་སྐྱེ་བ་ཡོད་པ་རེད། སྨོན་ལམ་དག་དང་ནི། དེ་ནས་ས་གོང་མས་འདོད་པ་དང་ཆགས་པ་དང་། ག་རེ་ད་འདོད་པའི་འདོད་ཆགས་དང་བྲལ་བ་ཡིན་ན་ཡང་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་སྐྱེ་བ་དང་། སྤྲུལ་པས་དགའ་ལྡན་དུ་སྐྱེ་བ་ལ་སོགས་པ་དབང་འབྱོར་བའི་སྐྱེ་བ་དེ་དབང་གིས་སྐྱེ་བར་འདོད་པ་ཡིན། དེ་ནས་ས་ཡི་རྣམ་གཞག་བཤད་པ་ལ། སྔོན་ལ་ས་བཅད་ཚུལ་མདོར་བསྟན་པ་དེ། ས་རྣམས་ཀྱི་མཚན་ཉིད་དང་། རྟེན་གང་ཟག་དང་། དེས་ཇི་ལྟར་བསླབ་པ་དང་། ཨ་ནི་ཁྲིམས་ཀྱི་ཕུང་པོ་སོགས་སྒྲུབ་ཚུལ་དང་། གྲུབ་པ་དང་རྟགས་དང་ནི་ངེས་པའི་ཚིག་དང་། ཐོབ་པ་ཡིས་ཟེར། ད་འབྲས་བུ་ཐོབ་ཚུལ་ཞེས་འབྲས་བུ་ཐོབ་པ་ཡིས། གནས་པ་དང་ནི་ས་ཉིད་དོ། ད་དེ་ནས་ས་དང་པོ་ལ། སྟོང་པ་ཉིད་ནི་མཆོག་རྟོགས་ནས། ད་བདག་མེད་གཉིས་ཀྱི་དོན། ལྷག་པར་ཆོས་ཀྱི་བདག་མེད་དོན་མངོན་སུམ་དུ་རྟོགས་ནས། དེ་ནས་ས་གཉིས་པར། ལྟུང་བ་ཕྲ་མོ་ཡང་མི་བྱེད་པ། ལས་རྣམས་ཆུད་མི་ཟ་བར་རྟོགས་ཏེ་ཁྲིམས་ལ་གནས་པ། ད་ཚུལ་ཁྲིམས་ཀྱི་ཉམས་ལེན་ལྷག་པར་གྱུར་པ། ས་གསུམ་པ་ལ། བསམ་གཏན་གྱི་བདེ་བ་ཕུལ་དུ་ཕྱིན་པའི་རབ་ཏུ་བདེ་བས་གནས་ནས་ནི། མི་ཉམས་བཞིན་དུ་དེ་ཡི་འོག་ཏུ་འདོད་པ་སྐྱེ་བ། དེ་ནས་ས་བཞི་པར། བྱང་ཆུབ་ཕྱོགས་མཐུན་ཟག་མེད་ཀྱི་ལས་རྣམས་འཁོར་བ་དག་ཏུ་ཡོངས་སུ་བསྔོ་བ། སྨོན་ལམ་གྱི་སྐྱེ་བ་དང་། དེ་གི་རྟགས་ཀྱི་ད་སྐྱེ་བ་དེ། སྐྱེ་བ་བཞི་བཤད་པའི་ནང་གི་སྨོན་ལམ་གྱི་སྐྱེ་བ་དང་། དེ་ནས་ས་ལྔ་པ། འགོག་ལམ་ཤེས་པས་སེམས་ཅན་ཀུན། རེད་ད། སེམས་ཅན་ཀུན། ཉོན་མོངས་པ་མེད་པར་གནས་ནས་ནི། སྡུག་ཀུན་ཤེས་པས་ད་སྐྱེ་བ་བླངས་ནས་སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད། ས་དྲུག་པ། རྟེན་འབྲེལ་ལུགས་འབྱུང་ལ་མཁས་པས་ཆེད་དུ་བསམས་ཏེ་སྐྱེ་བས་ན། རྟེན་འབྲེལ་ལུགས་ལྡོག་ལ་མཁས་པས་ཀུན་ནས་ཉོན་མོངས་ཀྱི་སེམས་རྗེས་སུ་སྲུང་བར་བྱེད། ས་བདུན་པ། བགྲོད་པ་གཅིག་པའི་ལམ་དང་། ཚད་མེད་ངེས་པ། བགྲོད་པ་གཅིག་པའི་ལམ་དང་། ས་བརྒྱད་པ་དང་འདྲ་བ་དང་། དེ་རྩོལ་བཅས་ཀྱི་ཚད་མེད་གཅིག་ཏུ་ངེས་པའི་བགྲོད་པ་གཅིག་པའི་ལམ། འོ་རེད། ད་འདི་ས་བདུན་པ་དེ་ས་བརྒྱད་པ་དང་འབྲེལ་བ་དང་། དེ་ནས་ས་བདུན་པ་དེ་རྩོལ་བཅས་ཀྱི་ཚད་མེད་མཚན་མ་མེད་པའི་གཅིག་ཏུ་ངེས་པའི་བགྲོད་པ་གཅིག་པའི་ལམ་དང་། ཉོན་ཡིད་གནས་གྱུར་པའི་མཚན་མ་མེད་པ་ལྷུན་གྱིས་གྲུབ་པ་ཡིན། དབང་པོ་ལྔ་ཡུལ་བཅས་གནས་གྱུར་པའི་ཞིང་རྣམས་ཞིང་ཡང་རྣམ་པར་སྦྱོང་བ་སྟེ། ཞིང་དག་པ་ལ་དབང་། དེའི་འོག་ཏུ་ས་དགུ་པར་སོ་སོ་ཡང་དག་པའི་རིག་པ་བཞིས་སེམས་ཅན་ནི་སྨིན་པར་བྱེད་པར་འགྲུབ་པར་འགྱུར། ས་10པ། མཉམ་གཞག་ཏུ་ཏིང་ངེ་འཛིན་དང་རྗེས་ཐོབ་ཏུ་གཟུངས་རྣམས་ཀྱི་ཡོན་ཏན་གྱི་ལུས་རྫོགས་པ་དང་། སྤངས་རྟོགས་རྫོགས་པའི་བྱང་ཆུབ་རྣམ་པར་དག་པ་ཉིད། རྣམ་པར་གཞག་པ་འདི་དག་གིས་ས་ཡི་མཚན་ཉིད་ཤེས་པར་བྱ། ན། རྟེན་གང་ཟག་བཤད་པ་ནི། རྟེན་ནི་ས་དང་པོ་བྱང་ཆུབ་སེམས་དཔའ་འཇིག་རྟེན་ལས་འདས་པའི་ཡེ་ཤེས་ཐོབ་པའི་ལྟ་བ་རྣམ་པར་དག་པ། ས་གཉིས་པ་ཚུལ་ཁྲིམས་ཤིན་ཏུ་རྣམ་པར་དག་པ། ས་གསུམ་པ་མཉམ་པར་བཞག་པ། ས་བཞི་པ་ལོངས་སྤྱོད་ལ་སྲེད་པ་བྲལ་ཏེ་རྟོགས་པའི་ཆོས་འཚོལ་བའི་ཆོས་ལ། ང་སྤངས། ང་རྒྱལ་སྤངས་པ། ལྔ་པ། རྒྱུ་དང་། ས་ལྔ་པ་རྒྱུ་དང་། ས་དྲུག་པ་ཀུན་ནས་ཉོན་མོངས། མཉམ་པ་ཉིད་10ཐོབ་པས། འོ་ད་རྟགས་དེ་ང་རྒྱལ་སྤངས་ཟེར་ཏེ་མཉམ་པ་ཉིད་10ཐོབ་པས་ང་རྒྱལ་མེད་པ། མ་དད་པའི་ང་རྒྱལ་མེད་པ། ད་དེ་ནས་དྲུག་པ་རྟེན་འབྲེལ་ལ་མཁས་པས་ཀུན་ནས་ཉོན་མོངས་རྣམ་པར་བྱང་བ། ཐ་དད་པར་འཛིན་པའི་ང་རྒྱལ་མེད། བདུན་པ། བྱང་ཆུབ་ཕྱོགས་ཀྱི་ཆོས་སྐད་ཅིག་གཅིག་ལ་ གོམས་པའི་བློ་ཐོབ་པ་དང་། ས་བརྒྱད་པར་མི་རྟག་པ་ལྷུན་གྱིས་གྲུབ་པའི་བཏང་སྙོམས་ལ་གནས་པ། ཞིང་རྣམས་སྦྱོང་བར་བྱེད་པ། དེ་ནས་ས་དགུ་པ་ལ། སོ་སོ་ཡང་དག་པའི་རིག་པ་བཞིས་སེམས་ཅན་སྨིན་པར་བྱེད་པར་མཁས་པ། ས་10་པ། སྔོན་གྱི་མཐུ་ཆེན་པོ་དང་ཏིང་ངེ་འཛིན་དང་། གཟུངས་ཀྱི་སྒོ་ནས་ཡོན་ཏན་གྱི་ལུས་ཡོངས་སུ་རྫོགས་པ་དང་། དང་ལྡན་ལ་ཞུགས་པ་སོགས་སྤྲུལ་པའི་ལུས་ངེས་པར་སྟོན་པ་ལ་མཁས་པ། འོད་ཟེར་ཆེན་པོའི་དབང་བསྐུར་བའི་ནི་ལུང་བསྟན་ཐོབ་པ་ཡིན་གསུངས་ཤག། དེ་ནས་གཉིས་པ། གསུམ་པ། མཚན་ཉིད་གང་ཟག་བསླབ་པ་ཟེར། བསླབ་པ་དང་ཕུང་པོ་ཟེར་ཏེ། ས་རྣམས་ཀྱི། ས་རྣམས་ཀྱི། ལམ་ལ་ཇི་ལྟར་བསླབ་པའི་ཚུལ། ཁྱད་པར་གྱི་ལམ་ལ་ཇི་ལྟར་བསླབ་པའི་ཚུལ་ལ། ས་དང་པོར་ཆོས་ཉིད་རབ་ཏུ་རྟོགས་ནས། བརྟེན་ནས། ཨེ་ནི། འདིར་ད་བསླབ་པ་གསུམ་གྱི་རྟེན་དང་། ས་གཉིས་པར་ལྷག་པའི་ཚུལ་ཁྲིམས་ཐོབ་པ། དེ་ནས་ལྷག་པའི་སེམས་ཏིང་ངེ་འཛིན་དང་། ས་བཞི་པ་ལྔ་པ་དྲུག་པ་གསུམ་ལ་ལྷག་པའི་ཤེས་རབ་ལ་རྗེས་སུ་སློབ། དེ་ནས་ཡང་བཞི་པ་ཟེར་བྱ་ཞིག་སྟེ། བཞི་པར་བྱང་ཕྱོགས་ལ་མཁས་པའི་ཤེས་རབ་སྤྱོད་ཡུལ་གཉིས་ཡིན་ཏེ། ས་ལྔ་པར་བདེན་བཞི་ལ་མཁས་པའི་ཆོས་ཀྱི་དེ་ཉིད་དང་། ཆོས་ཀྱི་དེ་ཉིད་དང་། དེ་ནི་དྲུག་པར། མི་ཤེས་པ། མ་རིག་པ་སོགས་རྟེན་འབྲེལ་ལུགས་འབྱུང་དང་། ད་ག་ནང་བཞིན་རྟེན་འབྲེལ་ལུགས་ལྡོག་ལ་འཇུག་པ་ཉིད་ཤེས་རབ་སྤྱོད་ཡུལ། དེ་ལྟ་བས། ལྔ་པ་དང་དྲུག་པ། དེ་ས་གཉིས་ལ་རྣམ་པར་གནས། ས་ལྔ་པ་དང་དྲུག་པ་གཉིས་ལ་རྣམ་པར་གནས། དེ་ནས་ས་ལྷག་མ། བསླབ་པ་རྣམས་ཀྱི་འབྲས་བུ་དང་ལམ་བསྒོམ་པ་ཡི་འབྲས་བུ་གཞན་ནི་རྣམ་པ་བཞི། འབྲས་བུ་གཞན་རྣམ་པ་བཞི་དེ་མིན་འགྲོ་རྣམ་པ་བཞི་སྟེ། ས་བདུན་པར། ཉོན་ཡིད་མངོན་གྱུར་མེད་པས་ཨ་ནི་མཚན་མ་མེད་པ། གནས་ངན་ལེན་གྱི་འདུ་བྱེད་དང་བཅས་པ། བཅས་པར་གནས་པ་འབྲས་བུ་དང་པོ་ཡིན། བརྒྱད་པར་ཉོན་ཡིད་དེ་ཉིད། མངོན་དུ་འདུ་བྱེད་པ་མེད་པ་དང་། སངས་རྒྱས་ཀྱི་ཞིང་ནི་རྣམ་པར་དག་པར་བྱེད། འབྲས་བུ་གཉིས་འབྲས་བུ་ག་རེ་རྣམ་པར་དག་པར་བྱེད་པ་འབྲས་བུ་གཉིས་པ་ཡིན་པར་འདོད། ས་དགུ་པར་གསོ་རིག་གི་སེམས་ཅན་སྨིན་པ། སྨིན་པ། འབྲས་བུ་གསུམ་པ། འབྲས་བུ་གསུམ་པ་བྱས། ས་10་པར་ཏིང་ངེ་འཛིན་དང་གཟུངས་རྣམས་ནི་གྲུབ་པ། འབྲས་བུ་དམ་པ་དེ་འབྲས་བུ་བཞི་པ་ཡིན། འབྲས་བུ་བཞིའི་རྣམ་གཞག་ཅིག་རྟགས་ལ་གསུངས་བཞག་པ་དེ་ཡིན་པ་རེད། བཞི་པ་ཡིན། འབྲས་བུ་རྣམ་པ་འདི་བཞི་ནི། དག་ས་གསུམ་དང་དེ་ནས་ས་བདུན་པ་སྟེ། ས་བཞི་པོ་ལ་ཡང་དག་པར་ལྡན་པ་ཡིན། ད་དེ་ནས་བསླབ་པ་དང་ཕུང་པོ་ཟེར་ཏེ་ཁྲིམས་ཀྱི་ཕུང་པོ། ཁྲིམས་ཀྱི་ཕུང་པོ་སོགས་འགྲུབ་ཚུལ་བཤད་པ་ལ། ཆོས་ཉིད་རབ་ཏུ་རྟོགས་ནས་འདིར་ས་དང་པོར། ཟག་མེད་ཀྱི་ཕུང་པོའི་རྟེན་ཆོས་ཉིད་རབ་ཏུ་རྟོགས་ནས། འདིར་ས་གཉིས་པ་ཚུལ་ཁྲིམས་ཀྱི་ནི་ཕུང་པོ་སྦྱོང་། དེའི་འོག་ཏུ་ས་གསུམ་པར་ཏིང་ངེ་འཛིན་གྱི་ཕུང་པོ་དང་། དེ་ནས་ས་བཞི་པ་ལྔ་པ་དྲུག་པ་གསུམ་ལ་ཤེས་རབ་ཀྱི་ཕུང་པོ་རྣམ་པར་སྦྱོང་། དེ་ལས་གཞན་ས་བདུན་པ་བརྒྱད་པ་དགུ་པ་10་པ། དེ་ལས་གཞན་པ་དེ་དག་ལ་ནི་སྒྲིབ་པ་རྣམ་པ་བཞི་དང་། སྒྲིབ་པ་རྣམ་པ་བཞི་སྦྱོང་བ་ཡིན། དེ་ཡང་ས་བདུན་པར་རྩོལ་བཅས་ཀྱི་མཚན་མེད། རྩོལ་བཅས་ཀྱི་མཚན་མེད་ཀྱི་སྒྲིབ་པ་ཟེར་ཞིག་ཡོད་ར། དེ་ནས་ས་བརྒྱད་པར་རྩོལ་མེད་མཚན་མེད་ཀྱི་སྒྲིབ་པ་སྦྱོང་ཡ། ས་དགུ་པར་སེམས་ཅན་སྨིན་པའི་འབྲས་བུ་ལ་ སྒྲིབ་པ་ལས་གྲོལ་བ། དེ་ནས་ས་བཅུ་པར་ཡོན་ཏན་གྱི་ལུས་ཡོངས་སུ་རྫོགས་པ་དེ་དེ་བཞི། རྫོགས་པར་བྱེད་པ་ལ་སྒྲིབ་པའི་སྒྲིབ་པ་བཞི། སྒྲིབ་པ་རྣམ་པ་བཞི་སྦྱོང་བ་དང་། ཐོགས་པ་ཡི་སྒྲིབ་པ་ཟེར་དང་ཐོགས་སྒྲིབ་ཟེར་དུས་ཤེས་སྒྲིབ་ལ་བཞག་མིན་འགྲོ། སངས་རྒྱས་ཀྱི་སར་ཤེས་བྱ་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་བློ་མཁྱེན་པའི་ཡུལ་མཁྱེན་པ་གཅིག་གིས་དེ་ཉིད་གཅིག་མངོན་སུམ་དུ་ཅིག་ཅར་དུ་གཟིགས་པ་ལ་ཐོགས་པ་ཡི་སྒྲིབ་པ་ཤེས་བྱའི་སྒྲིབ་པ་ལས་ཀྱང་རྣམ་པར་གྲོལ། དེ་ལྟ་བུའི་གྲོལ་བའི་ཡེ་ཤེས་རྣམ་པར་སྦྱོང་། ད་དེ་ནས་ལྔ་པ་དེ། ཕུང་པོ། དེ་ནས་གྲུབ་པ་ཟེར་གྱི་མ་རེད། ཕུང་པོ་གྲུབ་པ་བཏགས་ནས་གྲུབ་པ་ཟེར་ཏེ། མོས་སྤྱོད་ཀྱི་ས་ནས་སངས་རྒྱས་ཀྱི་ས་ཡི་བར་ལ་ས་རྣམས་ཐམས་ཅད། མོས་སྤྱོད་ཀྱི་ས་དེ་མ་གྲུབ་པའི་ས་དང་། ས་ལྷག་མ་རྣམས་གྲུབ་པ་ལྟར་དུ་ཤེས་པར་བྱ། ད་ཡང་ས་དང་པོ་ནས་བཟུང་བ་ཅིག་གིས་ད་མོས་སྤྱོད་མ་གྲུབ་པར་བཞག་པའི་ཟླས་དྲངས་པའི་གྲུབ་པ་དེ་ལ་ནང་གསེས་ཀྱི་གྲུབ་པ་དག་ཀྱང་ལྷུན་གྲུབ་མ་ཐོབ་པ་ས་བདུན་ལ་ནང་གསེས་ཀྱི་མ་གྲུབ་པའི་ས་དང་། དག་ས། དག་ས་གསུམ་དང་སངས་རྒྱས་ཀྱི་ས་དེ་བཞི་ལ་གྲུབ་པ་དག་ཏུ་ཡང་དག་འདོད། ཡང་འདོད་དོ། དེ་ནི་ས་བཅུ་པའི་མདོ་ལས། སངས་རྒྱས་ཀྱི་ས་ཐེ་བའི་གྲུབ་པ་ཇི་ལྟར་རྣམ་གཞག་ཡིན་རྣམ་གཞག་བཞིན་དུ་ཡིད་ལ་བྱེད་པས་དེ་རྟོགས་པར་ཤེས་པའི་ཕྱིར་དང་། རྟོགས་པར་འགྱུར་བས། དང་། གཟུང་བ་ལ་བདེན་ཞེན་མེད་པར་ཤེས་པའི་ཕྱིར་དང་། དེ་ཉིད་འཛིན་པའི་བདེན་ཞེན་གྱིས་རྣམ་པར་མི་རྟོག་པའི་ཕྱིར་རྣམ་པར་ཤེས་པར་བྱ། ཤེས་པའི་ཕྱིར་དང་དེ་ཉིད་ལ་འཛིན་པའི་བདེན་ཞེན་གྱིས་རྣམ་པར་མི་རྟོག་པར་བྱ་བའི་ཕྱིར། ས་དང་པོ་རྣམ་པར་ཤེས་པར་བྱ། དེ་ནས་སོ་སོ་རང་རིག་བྱ་བྱེད་དང་སངས་རྒྱས་རྣམས་ཀྱི་ཡུལ་གྱི་ཕྱིར། ས་རྣམས་ཀུན་ལ་བསྒོམ་པ་དང་སྒྲུབ་པ་ཡང་ནི་བསམ་མི་ཁྱབ། ད་ས་གོང་མ་གོང་མ་ལ་ཡང་ཡོན་ཏན་བསམ་གྱིས་མི་ཁྱབ་པ། ད་ས་འོག་མས་བསམ་དུ་མེད་པ་འདྲ་བོ། སྒོམ་དུ་མེད་པ་འདྲ་བོ་དེ་འདྲ་མི་འགྲོ། སྒྲུབ་པ་ཡང་ནི་བསམ་མི་ཁྱབ། ད་དེ་ནས་དྲུག་པ། ས་ཐོབ་པའི་རྟགས་ལ། སྣང་དང་བཅས་དང་མོས་པ་དང་མ་ཞུམ་པ་དང་མི་དམན་ཉིད། ཟེར་དེ་གི། རང་སའི་ཡོན་ཏན་དེ་མངོན་དུ་གྱུར་ཏེ་ཡོད་དུས་སྣང་བ་དང་བཅས་པ་དང་། གོང་སའི་ཡོན་ཏན་རྣམས། ད་ལྟ་མངོན་དུ་མ་གྱུར་པ་མོས་པའི་ཡུལ་དུ་ཡོད་པ་ཡིན་དུས་སྣང་དང་བཅས་དང་མོས་པ་དང་། ད་ས་གོང་མའི་ཟབ་པ་དང་རྒྱ་ཆེ་བའི་ཆོས་ལ་མི་སྐྲག་པའི་མ་ཞུམ་པ་དང་། དེ་ནས་དཀའ་སྤྱད་ལ་མི་འཇིགས་པའི་མི་དམན་པ་ཉིད་དང་། གཞན་གྱི་དྲིང་མི་འཇོག་པ། བདག་ཉིད་ཀྱིས་སྒྲུབ་པ། གཞན་ལ་ལྟོས་པ་མེད་པ། གཞན་དྲིང་མི་འཇོག་བདག་ཉིད་དང་། དེ་ནས་ས་འོག་མ་འོག་མའི་རྟོགས་པ་ཐོབ་ཡོང་དུས་ཙ་ནས་གོང་མ་གོང་མ་སྒྲུབ་ཡག་གི་མཐུན་རྐྱེན་ཚང་བ་ཡིན་དུས་ཐམས་ཅད་རབ་ཏུ་རྟོགས་པ་དང་། ཀུན་ལ་སེམས་ནི་མཉམ་པ་དང་། བདག་གཞན་ཀུན་ལ་སེམས་མཉམ་པ་ཉིད་ཐོབ་པ་དང་། ཐེག་པ་གཞན་ལ་བཀྲི་བར་མི་ནུས་པ་དང་། སྲིད་པའི་ཕུན་ཚོགས་ལ་མ་ཆགས་པས་རྗེས་སུ་ཆགས་པ་མེད་པ་དང་། དེ་ནས་ཟབ་རྒྱས་ཀྱི་ཐབས་ཤེས་པ་དང་། སངས་རྒྱས་ཀྱི་འཁོར་དུ་སྐྱེ་བ་ནི། འཁོར་དུ་སྐྱེ་བ་སྟེ། བཅུ་པོ་འདི་ནི། ས་རྣམས་ཀྱི་རྟགས་སུ་འདོད་པ་ཡིན། ཀུན་ལ་རྟགས་སུ་འདོད་པ་ཡིན། རྟགས་བྱས། རྟགས་དང་ནི་ངེས་ཚིག་ད་ས་རྣམས་ཀྱི་ངེས་ཚིག་ནི། འདུན་པ་མེད་པ་མ་ཡིན། ཟེར་དུས། ད་ས་བཅུ་པོ། ད་སློབ་པའི་ས་བཅུ་པོ་དེ་ཐམས་ཅད་ལ། ཕར་ཕྱིན་མཐའ་དག་གི་ད་ཉམས་ལེན་ཡོད་བསྡད་པ་ཡིན། འདུན་པ་མེད་པ་མ་ཡིན། དེ་ལྟ་ན་ཡང་ནང་གསེས་ཀྱི་ཨེ་ནི་སྦྱིན་པའི་ཉམས་ལེན་ལྷག་པ་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལྷག་པའི་ཨེ་ནི་ས་རེ་རེའི་གནས་སྐབས་ལ་ཡ་ཁྱད་པར་དེ་འདྲ་ཡོད་པ་ཡིན་དུས་དེ་ག་འདྲ་རེད་ཟེར་ལབ་ན། ཨེ་ནི་ས་དང་པོར་ལོངས་སྤྱོད་ལ་ཆགས་པ། ཡིན་ན། ལོངས་སྤྱོད་ལ་ཆགས་པ་མེད་པ། ཡིན་པ་རེད། ས་གཉིས་པ་ལ་ཁུ་བའི་སྙིང་མེད་པ་དེ། ད་ཚུལ་ཁྲིམས་དག་པའི་ཡོན་ཏན་ཐོབ་པ། ས་གསུམ་པར་ཁྲོ་བ་མེད་པ། བཞི་པར་ལེ་ལོ་མེད་པ། ལྔ་པར་བྱམས་པ་དང་སྙིང་རྗེ་མེད་པའི་བསམ་པ་མེད་པ། བསམ་མེད། ས་དྲུག་པར་བློ་གྲོས་ངན་པའི་རྟོག་པ་རྣམ་རྟོག་གི་འཕྲོག་པ་མེད་པ། ས་བདུན་པར་བློ་གྲོས་རྣམ་པར་གཡེང་བ་མིན་པ། ད་ག་ལ་ཐེག་པ་གཞན་ལ་མི་འཕྲོག་པ། རྣམ་པར་གཡེང་མིན་བདེ་བས་མི་འཕྲོག་པ། ད་དེ་ནས་གོ་ཡིན་ཏེ། སངས་རྒྱས་རིམ་པ་བཞིན་དུ་སྒྲུབ་ངེས་ཡིན་ན། ག་རེ་འདྲ་ངེས་ཚིག་ས་ཐོབ་པའི་རྟགས་ཚར་ཚད། ཕར་ཕྱིན་ཐོབ་པའི་རྟགས། ཕར་ཕྱིན་ཐོབ་པའི་རྟགས་ཟེར་ཞུ་ན། བྱས་ཙང་ཀ་བདུན་པར་བློ་གྲོས་རྣམ་པར་གཡེང་བ་མིན་པ། ཡིན་པ་དང་། ས་བདུན་པར་ཐེག་པ་གཞན་དུ་ཡིད་འཕྲོག་པའི་བློ་གྲོས་རྣམ་པར་གཡེང་བ་མིན་པ། བདེ་བས་མི་འཕྲོག་སྡུག་བསྔལ་དག་གིས་གནོད་པ་མེད། ཐེག་ཆེན་གྱི་དགེ་བའི་བཤེས་གཉེན་ལ་ཉེ་བར་བསྟེན་ཅིང་། ལུང་གི་ཆོས་ལ་ཐོས་པ་ལྷུར་ལེན་པ་སྟོན་པ། མ་རེད་ལྷུར་ལེན་པ། སྟོན་པ་མཆོད་པ་ལ་བརྩོན་པ། ཐབས་མཆོག་ཤེས་པ། གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ཐབས་མཆོག་ཤེས་པ་གང་ཞིག་བསོད་ནམས་ཡང་དག་བསྡུས་པ་ཤིན་ཏུ་རྒྱ་ཆེན་ཀུན། ཆེད་དུ་བྱ་བ་སེམས་ཅན་གཞན་དང་ཐུན་མོང་དུ་བྱས་ནས་ཉིན་གཅིག་བཞིན་དུ་རྫོགས་པའི་བྱང་ཆུབ་ཡོངས་བསྔོ་ཞིང་། ས་བདུན་པ་བྱས། ད་ས་བརྒྱད་པ་ལ། བརྒྱད་པར་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པས་བཟང་པོའི་གནས་སུ་སྐྱེ་བ་དང་། ས་དགུ་པར་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པས་རྟག་ཏུ་དགེ་བ་བྱེད་པ། ས་བཅུ་པར་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པས་མངོན་ཤེས་ཀྱི་ཡོན་ཏན་གྱིས་རྩེན་པས་ས་བཅུའི་སངས་རྒྱས་དེས། གང་གིས་སངས་རྒྱས་སར་གནས་པ། དེ་ནི་བྱང་ཆུབ་སེམས་དཔའི་ས་གསུངས་པ་ནང་བཞིན་ཡིན་ས་རེད། ས་བཅུའི་སངས་རྒྱས་སྲས་དེས། སེམས་ཅན་ཀུན་གྱི་བླ་ན་འདུག་པ་ཕར་ཕྱིན་བཅུའི་ཡོན་ཏན་གྱི་གཏེར་དུ་ཤེས་པར་བྱ། དེ་ནས་ད་བརྒྱད་པ། མི་འགྲོ། ད་འདི། ས་རྣམས་ཀུན་ལ་རྣམ་ཀུན་ཏུ། བློ་ལྡན་རྣམས་ཀྱི་ཕན་ཡོན་ནི། ཞི་གནས་ལྷག་མཐོང་གཉིས་ཀ་ལ། ད་ལྟ་ས་དེ་དག་ཐམས་ཅད་ཀྱི། དེ་ལྟ་བུའི་ས་ཡི་ཡོན་ཏན་ཁྱད་པར་དུ་འཕགས་པ་དེ་རྣམས་ནི་ཞི་ལྷག་ཟུང་འབྲེལ་གྱི་མཐུ་ལས་བྱུང་བ་ཤ་སྟག་རེད་བྱ་བའི། ཞི་གནས་ལྷག་མཐོང་གཉིས་ཀ་ལ། ལྔ་པོའི་བདག་ཉིད་དག་ཏུ་འདོད། ད་ངེས་ཚིག་ཡིན་ན་མ་རེད་འདུག་བ། ཞི་གནས་ངེས་ཚིག་བདུན་པ་ངེས་ཚིག་བདུན་པ་ངེས་ཚིག་ནི། བྱང་ཆུབ་ལ་ནི་ཉེ་བ་དང་། ཞེས་དུས་སོ་སྐྱེའི་ས་ལས་རིང་དུ་སོང་བ། མཉམ་གཞག་ཏུ་དགའ་བ་ཡང་དག་པར་ལྡན་པའི་བྱང་ཆུབ་ལ་ནི་ཉེ་བ་དང་། རྗེས་ཐོབ་ཏུ་ སེམས་ཅན་དོན་སྒྲུབ་མཐོང་བ་ལ་རབ་ཏུ་དགའ་བ་སྐྱེ་འགྱུར་ཏེ། དེ་ཕྱིར་རབ་དགའ་ཞེས་བརྗོད་དོ། འོ་ད་དོ། དེ་ཕྱིར་རབ་དགའ་ཞེས་བརྗོད་དོ། འཆལ་ཚུལ་རྩོལ་བའི་དྲི་བྲལ་ཕྱིར། དྲི་མ་མེད་པའི་ས་ཞེས་བྱ། ན། ཆོས་ཀྱི་སྣང་བ་ཆེན་པོ་ནི་བྱེད་པའི་ཕྱིར་ན་ས་གསུམ་པ་འོད་བྱེད་པའོ། འདི་ལྟར་བྱང་ཆུབ་ཕྱོགས་མཐུན་ཆོས། ད་སྒྲིབ་གཉིས་རབ་ཏུ་སྲེག་པར་བྱེད་པའི་ནུས་པ་དང་ལྡན་པས་ནུས་པ་གོང་དུ་འཕེལ་བས་རབ་ཏུ་སྲེག་བྱེད་འོད་ལྟ་བུ་དེ་དང་ལྡན་ཕྱིར་ས་དེ་ནི་གཉིས་པོ་སྲེག་པའི་འོད་འཕྲོ་བ། ད། སྡུག་ཀུན་ཤེས་པས་བསམ་བཞིན་དུ་སྲིད་པ་བཟུང་སྟེ། སེམས་ཅན་རྣམ་ཡོངས་སྨིན་བྱེད་ཅིང་། རང་གི་སེམས་ཀྱང་བསྲུང་བའི་ཕྱིར། འགོག་ལམ་ཤེས་པས་ལོག་སྒྲུབ་སོགས་ལས་སེམས་བསྲུང་བའི་ཕྱིར། བློ་ལྡན་རྣམས་ཀྱིས་སྦྱང་དཀའ་བ་དེ་ཕྱིར་སྦྱང་དཀའ་ཞེས་བྱའོ། ཤེས་རབ་ཕ་རོལ་ཕྱིན་བསྟན་ནས། རྟེན་འབྲེལ་གྱི་ཚུལ་ཤེས་ནས། ལུགས་འབྱུང་གི་འཁོར་བ་འཁོར་ཚུལ། ལུགས་ལྡོག་གི་འཁོར་བ་ལྡོག་པའི་མྱ་ངན་ལས་འདས་པ་ཐོབ་པའི་ཚུལ་གཉིས་པོ་འདིར་མངོན་དུ་གྱུར་པའི་ཕྱིར། མངོན་དུ་གྱུར་པའི་ས་ཞེས་བྱ། བགྲོད་གཅིག་ངར་འཛིན་གྱི་རྟོག་པ་ཐ་དད་མེད་པས་བགྲོད་པ་གཅིག་པའི་ལམ་དང་འབྲེལ་བའི་ཕྱིར། རིང་དུ་སོང་བའི་སར་འདོད་དོ། མཚན་མ་ཡོད་མེད་ཀྱི་འདུ་ཤེས་གཉིས་ཀྱིས་མི་གཡོ་བའི་ཕྱིར། མི་གཡོ་བ་ཞེས་ངེས་པར་བརྗོད། སོ་སོ་ཡང་དག་རིག་བློ་བཟང་ས་དེ་ལེགས་པའི་བློ་གྲོས་ཡིན། སྤྲིན་བཞིན་ཏིང་ངེ་འཛིན་དང་གཟུངས་གཉིས་ཀྱིས་ནམ་མཁའི་ཆོས་ཁྱབ་པའི་ཕྱིར་ན་ཆོས་ཀྱི་སྤྲིན། དེ་ནས་ད་ས་ཞེས་པའི་ངེས་ཚིག་མེད་དོ། དགེ་བ་སྒྲུབ་པ་སྣ་ཚོགས་ལ་དགའ་བས་རྟག་པར་ཐམས་ཅད་དུ། གནས་ཕྱིར་བྱང་ཆུབ་སེམས་དཔའ་ཡི། ས་རྣམས་གནས་པ་ཡིན་པར་འདོད། ཡི་གེ་བཏགས་ཏེ། གནས་པ་དང་ནི་ས་ཉིད་དོ་ཟེར་ཡག་གི། སའམ་གནས་པ། མིང་གི་རྣམ་གྲངས་གསུངས་ཡིན་པ་རེད། གནས་པ་ཟེར་ཡག་དེ། དེ་ནི་རེད་པས་ད། ད་སོགས་རེད། དགེ་བ་རྟག་ཏུ། དགེ་བ་རྟག་པར་དགའ་བས། དགེ་བ་སྣ་ཚོགས་སྒྲུབ་པ། དགེ་བ་སྒྲུབ་པ་སྣ་ཚོགས་ལ་དགའ་བས་རྟག་པར་ཐམས་ཅད་དུ། གནས་ཕྱིར་བྱང་ཆུབ་སེམས་དཔའ་ཡི། ས་རྣམས་གནས་པ་ཡིན་པར་འདོད། འབྱུང་པོ་དཔག་མེད་འཇིགས་མེད་ཕྱིར། འབྱུང་པོ་དེ་གདུལ་བྱ་དཔག་མེད་སྡུག་བསྔལ་གྱི་འཇིགས་པ་ལས་བསྒྲལ་བའི་ཕྱིར། འཇིགས་པ་མེད་པར་བྱ་བའི་ཕྱིར། དཔག་ཏུ་མེད་པ་དེ་དག་ལ་ཕྱི་ཕྱིར་གོང་དུ་འགྲོ་ལྡན་ཕྱིར། དེ་དག་ཉིད་ནི་སར་འདོད་དོ། སེམས་ཅན་དཔག་ཏུ་མེད་པའི་ཕན་བདེའི་གཞིར་གྱུར་པས་ན་སར་འདོད་པ་ཡིན། ད་དེ་ནས་ཐོབ་པའི་ཡོན་ཏན་ལ་ས་ཐོབ་པ་ནི་མོས་པ་དང་། མོས་སྤྱོད་ཀྱི་སྐབས་ལ་སེམས་བསྐྱེད་པ་བརྟན་པ་ཐོབ། སྤྱོད་པ་དག་ལ་འཇུག་པ་ཐོབ། དེ་ནས་ས་དང་པོ་དེ་ཉིད་རབ་ཏུ་རྟོགས་པའི་ཕྱིར་དང་། ས་རྣམས་ནི་སྒྲུབ་པའི་སྒོ་ནས་རྣམ་པ་བཞི། མོས་སྤྱོད་ཀྱི་ས། ཡིན་ན། སྤྱོད་པ་ལ་འཇུག་པའི་ས། རྟོགས་པའི་ས། སྒྲུབ་པའི་ས། སྒྲུབ་པའི་སྒོ་ནས་རྣམ་པ་བཞི། ད་དེ་ནས་སྤྱོད་པ་ཉམས་སུ་ལེན་ཚུལ་བཤད་པ་ལ། སྤྱོད་པ་ཉམས་སུ་ལེན་ཚུལ་བཤད་པ་ལ། ལུས་ཅན་ཐེག་པ་ཆེན་པོ་དང་། ལུས་ཅན་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ལ་མོས་པ་དང་། ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་མོས་པ་དང་། ཐེག་པ་དམན་ལ། ཐེག་པ་དམན་ལ་མོས་པ་རྣམས་གཉིས་ཀ་འདུན་པར་བྱ་བ་དང་། གཉིས་ཀ་འདུན་པར་བྱ་བ་མངོན་ཤེས་ཀྱི་སྤྱོད་པ་དང་། ཡང་སྤྱོད་པ་བཞི་གསུངས་ཡིན་པ་རེད། ཨ་ལས་སྤྱོད་པ་བཞི། ཐེག་པ་ཆེན་པོ་ལ་མོས་པ་སྟེ་ཕ་རོལ་ཏུ་ཕྱིན་པའི། ཕ་རོལ་ཏུ་ཕྱིན་པ། ཐེག་པ་ཆེན་པོ་ལ་མོས་པ་སྟེ་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་གཅིག་བྱས། ཐེག་པ་དམན་ལ་མོས་པ། མོས་པ་བྱང་ཕྱོགས། ཐེག་པ་དམན་པ་དང་ཐུན་མོང་བ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་སྤྱོད་པའི་སྤྱོད་པ་གཉིས་པ་བྱས། དེ་ནས་གཉིས་ཀ་འདུན་པར་བྱ་བ། ཐེག་པ་ཆེ་ཆུང་གཉིས་ཀ་ཟེར་གྱི་ཡོད་ན། ཐེག་པ་ཆེ་ཆུང་གཉིས་ཀ་འདུན་པར་བྱ་བ་མངོན་ཤེས་ཀྱི་སྤྱོད་པ་གསུམ་བྱས། དེ་འདྲ་རེད། ཐེག་པ་ཆེ་ཆུང་གི་གདུལ་བྱ་གཉིས་ཀའི་ཕྱིར་ནི་སྟོན་པ་རྣམས་ཀྱི་སྤྱོད་པ་བཞི་པོ་དེ་ལ། གཉིས་ཀའི་ཕྱིར་ནི་སྟོན་པ་རྣམས་ཀྱི་ད་སྤྱོད་པ་བཞི་ལ་བསླབ་པ་ཟེར་གྱི་རེད། སྤྱོད་པ་བཞི་པོ། གཙུག་ན་རིན་པོ་ཆེ། གཙུག་ན་རིན་པོ་ཆེའི་མདོ་ནས་གསུངས་པ་བཞིན་དུ། མདོ་དེ་ཡི་རྗེས་སུ་འབྲངས་ནས་བཤད་པ་ཡིན། ད་དེ་ནས་མཐར་ཐུག་ད་སངས་རྒྱས་ཀྱི་ས་ཡི་ཡོན་ཏན་གསུང་གི་ཡོད་རེད། ད་ངས་འགོ་བཙུགས་སུ་བྱས་ན། ད་དེ་ལྟ་བུའི་ཚུལ། དེ་ལྟ་བུའི་ཚུལ་ལ་འདི་འོ་ན་སང་ཉིན་ལབ་པ། དེ་སང་ཉིན་ལབ་པ་ད། སངས་རྒྱས་ཀྱི་ས་ཡི་ཡོན་ཏན་འདི་སང་ཉིན་ལབ་རྒྱུ་བྱས། སང་ཉིན་སྔོན་ལ་སེམས་བསྐྱེད་ཞིག་འདོན། ཕྱག་སྟོང་འབོག་ཆོག་བྱས་འདི་བཤད། འདིའི་གཞུག་དེ་ཨེ་ནི། འདིའི་གཞུག་མ་འདི་བཤད་ན། ད་ཡང་ལ་བྱང་ས་ཏོག་ཙམ་ཀློག་གིན་འདྲ། དེ་ལ་དེ་བཞིན་གཤེགས་པའི་གནས་པ་དག་དང་དེ་བཞིན་གཤེགས་པའི་མཐར་ཐུག་པར་འགྲོ་བའི་ས་ལས་བརྩམས་ཏེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སངས་རྒྱས་ཆོས་མ་འདྲེས་པ་140་ཡོད་དེ། སྐྱེས་བུ་ཆེན་པོའི་མཚན་གསུམ་ཞེས་དང་། དཔེ་བྱད་བཟང་པོ་80་དང་། རྣམ་པ་ཐམས་ཅད་ཡོངས་སུ་དག་པ་ཞེས་དང་། དེ་བཞིན་གཤེགས་པའི་སྟོབས་བཅུ། སྟོབས་བཅུ་དང་མི་འཇིགས་པ་བཞི་དང་། དྲི་མ་མེད་པ་བཞི་པོ་གསུམ་དང་། གསུང་རབ་གསུམ་པོ་བཞི་པོ་དང་། བསྙེལ་བ་མི་མངའ་བའི་ཆོས་ཉིད་དང་། བག་ཆགས་ཡང་དག་པར་སྦྱོང་བ་དང་། རྣམ་པ་ཐམས་ཅད་དང་མཆོག་རྣམ་པ་ཐམས་ཅད་དང་མཆོག་མཁྱེན་པའོ། སྐྱེས་བུ་ཆེན་པོའི་མཚན་གསུམ་མཚན་ཉིད་དགུ་པོ་དག་གང་ཞེ་ན། སྐྱེས་བུ་ཆེན་པོའི་ཞི་བ་ཤིན་ཏུ་གནས་པ་དེ་བས་ས་ལམ་མཉམ་པར་བབ་པ་དེ་ནི་སྐྱེས་བུ་ཆེན་པོའི་མཚན་ཡིན་ནོ། ཕྱག་དང་ཞབས་གཉིས་དེ་རྣམས་འཁོར་ལོ་རྩིབས་སྟོང་དང་ལྡན་པ་མུ་ཁྱུད་ཅན་ལྟེ་བ་དང་བཅས་པ། རྣམ་པ་ཐམས་ཅད་ཡོངས་སུ་རྫོགས་པ་རྫོགས་པའི་སྐྱེས་བུ་ཆེན་པོའི་གསུམ་མོ་འཛིན་པ་དང་ཞུ་བདེ་བ་ཡང་དང་ཕྱག་དང་ཞབས་དང་ཕྱག་གཡས་ཞབས་གཡོན་ཕྱོགས་དང་ཕྱག་དང་ཞབས་ཕྱག་གཡས་ཕྱོགས་དང་ཞབས་འབུར་པོ་མེད་པ་དང་། མགྲིན་པ་རི་དྭགས་ཨེ་ན་ཡ་ལྟ་བུ་དང་། སྐུ་ཨེ་ན་མ་བསྡུས་པ་དང་། འདོམས་ཀྱི་པགས་པ་ཕུག་རོན་ལྟ་བུ་དང་། ཤིང་ནགས་ཡལ་དུ་ལྟར་ལྟ་བའི་ཆུ་ཤིང་འདྲ་བ་དང་། སྐུ་ཡི་སྤུ་གྱེན་དུ་ཕྱོགས་དང་སྤུ་རེ་རེ་སྟེ། དེའི་སྐུའི་སྤུ་རེ་རེ་ནི། སྐྱེ་ལ་འཇམ་ཞིང་ནི་མཐོན་མཐིང་ལ། ལྕང་ལོ་ལྟར་རྒྱས་པར་གྱུར་པ་དང་། ཀུན་ཏུ་གསེར་འདྲ་ཞིང་ནི་འོད་འདོམ་གང་དང་ལྡན་པ་དང་། པགས་པ་སྲབ་པ་སྟེ་པགས་པ་སྲབ་པའི་སྲབ་པའི་ཕྱིར་དེ་སྐུ་ལ་རྔུལ་དང་དྲི་མ་མི་ཆགས་པ་དང་། སྐུ་ཡི་མདུན་མཐོ་བས་དེ་ནི་དེའི་སྐུ་ཡི་མདུན་མཐོ་བར་གྱུར་ནས་ཕྱག་ལ་གཉིས་དང་ཞབས་ལ་གཉིས་དང་ཕྲག་པ་ལ་གཉིས་དང་མགུལ་པ་ལ་གཅིག་གོ། རོ་སྟོད་སེང་གེ་འདྲ་བ་དང་། དཔུང་མགོ་ལེགས་པར་གྲུབ་དང་ཐལ་གོང་རྒྱས་པ་དང་། སྐུ་ཤེད་ཀྱིས་ལྡང་བ་དང་། ཚེམས་40་མངའ་བ་དང་། ཚེམས་མཉེན་པ་དང་། ཚེམས་ཐག་བཟང་ལ་རིང་ཞིང་དོག་པ་དང་། འགྲམ་པ་སེང་གེ་འདྲ་བ་དང་། ལྗགས་རིང་ཞིང་སྲབ་པ་དང་། ལྗགས་རིང་བའི་ཞལ་ནས་ལྗགས་བརྐྱངས་ན་ཞལ་ཐམས་ཅད་དབུ་སྐྲའི་ཚོམ་བུ་ལ་འདུག་པ་དང་། རོ་བྲོ་བའི་ཚ་བ་དང་ལྡན་པ་ཉིད་དང་། ཚངས་པའི་དབྱངས་དང་ལྡན་ཏེ། བྱ་ཀ་ལ་པིང་ཀ་བཞིན་དུ་གསུང་ཡིད་དུ་འོང་ཞིང་གསུང་གི་གདངས་རྔ་སྒྲ་ལྟ་བུ་དང་། སྤྱན་མཐོན་མཐིང་དང་རྫི་མ་དར་ཡི་ལྟ་བུ་དང་། དབུ་གཙུག་ཏོར་དང་ལྡན་པ་དང་། དེའི་མཛོད་སྤུ་དུང་གི་མདོག་འདྲ་བ་ལག་པ་གཡས་སུ་འཁྱིལ་བ། སྨིན་མཚམས་སུ་བྱུང་བ་འདི་ནི་སྐྱེས་བུ་ཆེན་པོའི་མཚན་ཡིན་ནོ། དཔེ་བྱད་བཟང་པོ་80་གང་ཞེ་ན། ཕྱག་དང་ཞབས་ཀྱི་སོར་མོ་20་ཚིགས་དང་བཅས་པ་དང་། སེན་མོ་དང་བཅས་པ་རྣམས། དཔེ་བྱད་བཟང་པོ་20་དང་། ཕྱག་དང་ཞབས་གཉིས་ལ་ཐིག་བརྒྱད་དེ། ཕྱག་གཉིས་ལ་བཞི་དང་ཞབས་གཉིས་ལ་བཞི་སྟེ། དཔེ་བྱད་བཟང་པོ་བརྒྱད་དང་། རླུང་མོ་དང་པུས་མོ་དང་བར་རྣམ་པ་དྲུག་པ་བརྒྱད་པ་དཔེ་བྱད་བཟང་པོ་དྲུག་དང་། ཕྱག་གཡས་རྣམ་པ་དྲུག་པ་བརྒྱད་པ་དཔེ་བྱད་བཟང་པོ་དྲུག་དང་། སྐྲ་ཟུར་དང་བཅས་པ་དང་། རི་བོང་གཉིས་ལ་དཔེ་བྱད་བཟང་པོ་གཉིས་དང་། འདོམས་དང་རྣམ་ཐོས་གཉིས་ལ་དཔེ་བྱད་བཟང་པོ་གཉིས་དང་། དཀུ་དོ་དང་གཅེར་དང་ལྟེ་བ་དང་། སྐུ་གཡས་གཡོན་གཉིས་ཟེར་ཡིན་ན། དཀུ་དོ་དང་གཅེར་དང་ལྟེ་བ་དང་། རྩིབ་ལོགས་གཉིས་ལ་རི་བོང་གཉིས་དང་། ནུ་མ་གཉིས་དང་། མདུན་ལ་དཔེ་བྱད་བཟང་པོ་དྲུག་དང་། བྲང་དང་ཐུག་པ་དང་། མགུར་དང་རྒྱབ་དང་དཔེ་བྱད་བཟང་པོ་དྲུག་གོ། འདི་ནི་མགུར་ཡན་ཆད་མ་གཏོགས་པ་སྐུ་མན་ཆད་དུ་གཏོགས་པ་ཡིན་ནོ། ཚེམས་ཀྱི་ཕྲེང་བ་གཉིས་ལ་དཔེ་བྱད་བཟང་པོ་གཉིས་དང་། རྐན་ཕན་ཀོ་དང་བཅས་པ་དང་། སྒྲོས་གཉིས་དཔེ་བྱད་བཟང་པོ་གཉིས་དང་། ཤིན་ཏུ་ཁུ་བ་ཤིན་ཏུ་རྒྱས་པ་དང་། དམ་པ་ཅན་གཉིས་ཤིན་ཏུ་ལེགས་པ་དཔེ་བྱད་བཟང་པོ་གཉིས་དང་། སྤྱན་གཉིས་ཕན་ཀོ་དང་བཅས་པ་དཔེ་བྱད་བཟང་པོ་གཉིས་དང་། སྨིན་མ་གཉིས་དཔེ་བྱད་བཟང་པོ་གཉིས་དང་། ཤངས་ཀྱི་སྦུབས་གཉིས་དཔེ་བྱད་བཟང་པོ་གཉིས་དང་། དཔྲལ་བ་དང་སྤྱན་གྱི་གྲྭ་གཉིས་དང་། སྙན་གཉིས་དཔེ་བྱད་བཟང་པོ་བཞི་དང་། དབུ་སྐྲ་དང་བཅས་པ་དཔེ་བྱད་བཟང་པོ་དང་། འདི་རྣམས་ནི་མགུར་ཡན་ཆད་ཀྱི་དཔེ་བྱད་བཟང་པོ་20་ཡིན་ཏེ། སྔ་མའི་60་དང་ཕྱི་མའི་20་གཅིག་ཏུ་བསྡོམས་ནས་དཔེ་བྱད་བཟང་པོ་80་འགྱུར་ཏེ། མཚན་དང་དཔེ་བྱད་བཟང་པོ་དང་ལྡན་པ་ཐར་པ་བཟང་པོའི་ས་ལ་ཞུགས་པ་ནི་སྐྱེ་བའི་ཐོབ་པའི་རྣམ་པར་བྱང་བའི་མཚན་ནོ། བྱང་ཆུབ་སེམས་དཔའ་རྣམས་མེད་པའི་ཐོབ་བོ། དེ་ཡན་ཆད་ནས་བྱང་ཆུབ་ཀྱི་སྙིང་པོ་ལ་ཞུགས་པའི་བར་དུ་ནི་དེ་དག་གོང་ནས་གོང་དུ་ རྣམ་པར་དག་པར་འགྱུར་བར་རིག་པར་བྱའོ། ལྷག་མ་མ་འདྲེས་པ་རྣམས་ཐམས་ཅད་ཡོངས་སུ་རྫོགས་པ་དག་ལ་རྫོགས་པ་ཞེས་རྣམ་དག་ལས་ཡོངས་སུ་རྫོགས་པ་རྣམས་ཀྱང་དུ་འགྱུར་རོ། མ་རྫོགས་པ་ནི་ལྷག་པའི་བསམ་པ་དང་ལྡན་པའི་ས་ཡན་ཆད་ནི། ནི་སྔོན་བྱང་ཆུབ་སེམས་དཔར་གྱུར་པ་ན་ཡང་དེ་དག་དང་ང་དང་ཡོད་དོ། བྱང་ཆུབ་ཀྱི་ཕ་རོལ་ནི་བྱེ་བྲག་མེད་པར་མཚན་དང་དཔེ་བྱད་བཟང་པོ་ཐམས་ཅད་འགྲུབ་པར་འགྱུར། བྱང་ཆུབ་ཀྱི་ཚོགས་དེ་རྣམས་ཉིད་ཀྱིས་བྱང་ཆུབ་ལ་ཉེ་བ་དང་རིང་བ་སྟེ་སྔ་མ་རུང་བའམ། རྣམ་པར་སྨིན་པའི་མ་ཐོབ་པའི་མཚན་དང་དཔེ་བྱད་བཟང་པོ་རྣམས་ལ་གང་ཡང་ཉེ་བ་ནས་རྣམ་སྨིན་པའི་དང་པོ་ཐོབ་པའི་མཚན་དང་དཔེ་བྱད་བཟང་པོ་དང་དེ་ལས་གོང་ནས་གོང་དུ་རྣམ་པར་དག་པའི་ཁྱད་པར་བརྗོད་པའི་ཚིག་གང་ཡིན་པའོ། མཚན་དང་དཔེ་བྱད་བཟང་པོ་འདི་དག་ནི། ལས་རྣམ་པ་སྣ་ཚོགས་མངོན་པར་འདུ་བྱེད་པའི་འདུ་ཡིན་ཏེ། འདུལ་བར་འདོད་པ་རྣམས་ཀྱི་དབང་དུ་མཛད་ནས་བཅོམ་ལྡན་འདས་ཀྱིས་གསུངས་སོ། དེ་ཅིའི་ཕྱིར་ཞེ་ན། སེམས་ཅན་སྡིག་པའི་ལས་རྣམ་པ་སྣ་ཚོགས་ཀུན་ཏུ་སྤྱོད་པ་ལ་དགའ་བ་དེ་དག་ཅི་ལྟར་རྣམ་པ་སྡིག་པའི་ལས་མི་འདུ་ཕྱོགས་སུ་གྱུར་པ་རྣམས་ལ་སོགས་དེའི་གཉེན་པོ། ཀྱང་རྣམ་སྣ་ཚོགས་མཚན་དང་དཔེ་བྱད་བཟང་པོ་རུ་སྤྱོད་ལས་གང་ཡིན་པ་དེ་ཡི་འབྲས་བུའི་ཕན་ཡོན་རྣམ་པ་སྣ་ཚོགས་དེ་ཐོབ་ནུས་པའི་འབྲས་བུའི་ཕན་ཡོན་ཆེན་པོ་དེའི་འདོད་ཆེས་ནུས་པའི་སྡིག་པ་དེ་ལས་ཀྱང་ལྡོག་པར་འགྱུར་གྱི། གལ་ཏེ་ཡང་དག་པར་དོན་རྣམས་འགྱུར་བ་ཞིག་གོ་བ་ཉམས་པོ་གོམས་པར་བྱེད། མཚན་གྱི་མདོ་ལས་ཇི་སྐད་གསུངས་པ་བཞིན་དུ་ཚུལ་ཁྲིམས་ལ་སོགས་པ་བརྟུལ་ཞུགས་དང་། གཏོང་བ་གནང་བ་རྣམས་ལ་ཤིན་ཏུ་གནས་པ་ནི་ཞི་བ་ཤིན་ཏུ་གནས་པ་ཉིད་དུ་འགྲོ་བ་དང་ལ་སོགས་པ་ཡོངས་སུ་སྦྱོང་བ་ལས་དེ་ཡང་ཕ་མ་རྣམས་ལ་བསྙེན་བཀུར་རྣམ་པར་བྱ་བ་དང་རྣམ་པ་སྣ་ཚོགས་ཀྱི་སེམས་ཅན་གནོད་པ་ལས་བསྲུང་བ་ནི་ཆགས་སྡང་བ་ཞི་བ་འཁོར་བའི་སེམས་དང་ལྡན་པ་ཉིད། གཞན་ལ་རྣམ་པར་མི་འཚེ་བ་དང་མ་བྱིན་ལེན་པ་སྤོང་བ་དང་བླ་མ་ལ་གུས་པར་སྨྲ་བ་དང་ཕྱག་འཚལ་བ་དང་མངོན་པར་དང་བ་དང་ལྟད་མོ་ཞིག་ཏུ་འདུས་པའི་ལས་བྱས་པས་གཞན་དག་གི་ཡིད་མགུ་བར་བྱ་བ་དང་དག་སློང་ལ་ཚུལ་ཉམས་པར་མ་བྱས་པ་དང་། ང་རྒྱལ་ངེས་པར་བཅོམ་པའི་སྐྱེས་བུ་ཆེན་པོའི་མཚན་སོར་མོ་རིང་བ་ཉིད་གསུངས་པ་ལས་གསུངས་པ་གང་དག་གིས་ནི་སྐྱེས་བུ་ཆེན་པོའི་མཚན་གསུངས་པ་གང་དག་བསྟན་པ་དེ་དག་ཐམས་ཅད་དེ་དག་གིས་ནི་མི་ཤེས་ཀྱི་གཏིང་མ་ཡེངས་པ་ཉིད་གསུངས་པ་དེ་ལ་མཚན་གསུངས་པ་དང་བ་བསྟན་པའི་ཕྱིར། དུས་ཀུན་ཞིང་བླ་མ་རྣམས་ལ་འདུད་པ་ནི་མི་ཕྱག་དང་ཞུ་བ་དང་འདུད་པ་ཉིད་དུ་བླ་མ་རྣམས་ལ་བླ་མ་རྣམས་བཀུར་བ་དང་མཉེས་པ་དང་འདུད་པ་དང་འདུད་དང་གུས་ཆེན་པོས་ནི་ས་ལ་ཞུ་བ་ནི་འདུད་ཞུ་ལ་ཞུ་བ་ཉིད་གསུངས་པ་དགེ་བའི་ཆོས་རྣམས་ལ་བླ་མ་ཆོག་མི་ཤེས་ཤིང་། དགེ་བའི་ཆོས་རྣམས་ལ་གོང་ནས་གོང་དུ་འཕེལ་བ་ནི་ཞི་བ་འབུམ་པ་ཉིད་གསུངས་པ་ཇི་ལྟ་བ་བཞིན་དུ་ཆོས་ལ་བསྔགས་ཤིང་ཀུན་ཆུབ་པར་བྱས་ནས་གཞན་དག་རྣམ་པར་བསྟན་པ་དང་སྦྱིན་བདག་གི་མཚན་ཉིད་ལེགས་པར་བཤད་པའི་ནི་སྦྱིན་པ་འདི་དག་ཨེ་ན་ཡེ་ལྟ་བུ་ཉིད་གསུངས་པ་གོ་རིམ་བཞིན་དུ་ཆོས་ཡང་དག་པར་བསྡུ་བའི་ཚུལ་ལེགས་པར་བཤད་པ་དང་འདི་དག་ངག་ཏུ་བའི་ཡིད་སྡིག་པའི་ལས་ལེགས་པར་དམ་པར་བྱས་པའི་དེ་རིང་མི་ཆོག་པ་དང་མེད་པ་རྣམས་ལ་མ་འདོད་ཅིང་མེད་ཅིང་བ་དང་འདོད་ཅིང་བའི་དད་པ་སོགས་པ་དང་སྲིད་ཚོལ་ཤེས་པ་དང་། འདོད་པ་ལ་མི་གཞོལ་བས་ནི་རྐུ་མ་བརྐུས་པ་ཉིད་གསུངས་པ་གཞན་དག་གིས་སྤངས་པའི་སེམས་ཅན་རྣམས་ཆོས་བཞིན་དུ་མཐུན་པར་འདོད་པ་དང་བ་དང་མཚན་ཡོད་པ་དང་ལྡན་པ་དང་གོས་ཆེན་པོ་ནི་ལམ་གྱི་བ་སྤུ་ཕུགས་སུ་འདུག་པ་ཉིད། ལམ་གྱི་བ་སྤུ་ཕུགས་སུ་འདུག་པ་ཉིད་བདག་ཉིད་ཀྱི་ལུས་དང་ངག་དང་ཡིད་དང་བ་དང་བླང་བ་དང་དཀའ་ཚེགས་ཀྱི་ཚོད་ཤེས་པ་དང་ལྡན་པ་དང་ལྷ་མིན་སྦྱིན་པ་དང་ལས་ཡང་བ་དང་བླང་བ་དང་། ལོངས་སྤྱོད་མ་འོངས་པ་ལ་མི་འཇུག་པ་དང་། ཁམས་མ་སྙོམས་པ་མཐུན་པར་བྱེད་པ་ནི་མི་ཤིང་ན་ཡ་རུ་ད་ལྟ་ལ་ཤིང་ཤིང་འགྲོ་བ་ཉིད་གསུངས་པ་ལས་གང་གི་ཞབས་སྦོམ་པོར་མེད་པ་ཉིད་པ་དེ་ཉིད་ཀྱིས་ནི་སྐུ་ཡི་སྤུ་གྱེན་དུ་ཕྱོགས་པ་ཉིད་གསུངས་པ་དེ་ཉིད་ཡིན་པས་དགེ་བ་བྱེད་པ་དང་དགེ་བ་དང་བྱེད་པ་དང་བསྟེན་པ་དང་ཕྱག་ཕྲ་བས་ཀྱང་གསུངས་པ་དང་བླ་མ་རྣམས་ཀྱི་གནས་བཞི་དུ་བྱེད་པ་དང་། མཉེས་ཤིང་དྲི་བ་དང་ཁྲུས་བྱས་ཏེ་བའི་ཆུ་མ་ནུས་པ་དང་བ་ཞིང་ཞི་བའི་དང་བ་དང་བ་ཕྱག་དྲི་བ་དང་བ་བྱེད་པ་དང་བླ་མ་དང་སོགས་པའི་ཡིད་གསོ་བ་དང་བ་ལུ་མུ་གྱི་དྲི་མ་སེལ་བའི་ནུས་པའི་བ་སྤུ། ཉག་རེ་རེ་ནས་རྒྱས་ཤིང་ཡོངས་སུ་གྱུར་པ་ཉིད་གཟུགས་པོ་ཡིད་དུ་འོང་ཞིང་དགའ་བ་བྱེད་པའི་ཟས་དང་སྐོམ་ཞིམ་པ་དང་གོས་དང་བྱ་བ་གཟུགས་པོ་དང་ཡེ་ཤེས་ཞིམ་པ་དང་གྲོགས་པའི་ལུས་པོ་ཀུན་ཏུ་ཟས་དང་ལྡན་པ་དང་། གོས་དང་བ་དང་ལྡན་པ་ཉིད་གཟུགས་པོ་ལས་གང་སྤུ་རེ་རེ་ནས་རྒྱས་ཤིང་ཡོངས་སུ་གྱུར་པ་བསྟན་པ་དེ་ཉིད་ཀྱིས་ནི་ལོག་པར་སྲེད་པ་ཆེན་པོས་བྱ་བ་ཉེས་པར་རིག་པར་བྱའོ། ཟས་དང་སྐོམ་མང་པོ་གྱ་ནོམ་པ་ལྷག་པར་ཆེས་སྐྱེ་བའི་ཚོགས་མང་པོ་ཚིམ་པར་བྱེད་པའི་ནུས་པའི་སྐུ་ཡི་མདུན་དུ་ཉིད་གཟུགས་པོ་སེམས་ཅན་རྣམས་ཀྱི་བའི་ཆོས་ཀྱི་བའི་བྱ་བ་བྱུང་ཆོག་རྣམ་པར་རྫོགས་པ་ནུས་པ་དང་ང་རྒྱལ་མི་བྱེད་པ་དང་སྣང་བ་མི་བྱེད་པ་དང་སེམས་ཅན་རྣམས་ལ་འདོད་པ་ལས་ནི་ལྡོག་ཕན་པར་ནི་བརྩི་བའི་སེམས་ཀྱིས་ཕན་དང་ལྷག་པའི་སེམས་ཀྱིས་ཤིན་ཏུ་བཏུལ་བའི་ངང་ཚུལ་ཅན་ཡིན་པས་རྣམ་པར་རོལ་པའི་སེམས་ཀྱིས་འགྲོ་བ་ཡིན་ཏོ། དེ་ལས་དེ་ཁོ་ནས་ནི་ཕུང་པོ་ལེགས་པར་གྲུབ་པ་དང་མཐའི་དབང་བྱེད་པ་ཉིད་པར་རིག་པར་བྱའོ། ལས་གང་གིས་སོར་མོ་རིང་བ་ཉིད་པ་དེ་ཉིད་ཀྱིས་ནི་སྐུ་ཆེ་ཞིང་མཐོ་བ་ཉིད་གསུངས་པ་མཛའ་བཤེས་འབྱེད་པའི་དམ་ཚིག་ནི་གང་སེམས་ཅན་མི་མཐུན་པ་རྣམས་མཐུན་པར་བྱ་བ་ནི་ཚད་མེད་40་དང་མཉམ་པ་དང་པོ་ཐག་བཟང་བ་ཉིད་གསུངས་པ་འདོད་པ་ན་སྤྱོད་པའི་བྱམས་པ་སྒོམ་པ་དང་པོ་ཡིད་སེམས་པས་ནི་ཚད་མེད་40་དགའ་བ་ཉིད། སེམས་ཅན་འདོད་པ་རྣམས་ལ་ཅི་འདོད་པའི་ནོར་ལེགས་པར་བཏང་བས་ནི་མི་རྟག་པ་སེམས་ཀྱི་འདོད་པ་ཉིད་གསུངས་པ་སེམས་ཅན་རྣམས་དག་གི་བུ་ཞིག་ལ་ལེགས་པར་གསུངས་པ་དང་འདོད་པ་དང་འདོད་པ་དང་ཉིང་ངེ་འཛིན་པ་དང་འདོད་པ་དང་སྨན་བྱིན་པ་དང་དང་བ་དང་ལྡན་པའི་དང་བ་དང་། དང་བ་དང་ཕན་པའི་ནི་རོ་ཐོབ་པའི་སེམས་དང་ལྡན་པ་ཡིན་ཏོ། ཆོས་ཀྱི་བཅུད་སྦྱིན་པ་སོགས་ཀྱི་ཆོས་རོ་མྱོང་བ་དང་རོ་མྱོང་བ་བྱེད་པ། རོ་ཉམས་པར་བྱེད་པ་དང་སྲོག་གཅོད་པ་སྤོང་བ་ལ་སོགས་པ་བསླབ་པའི་གཞི་ལྔ་པོ་རྣམས་དང་ཉིད་ཀྱིས་ཀྱང་ཡང་དག་པར་བླངས་ཏེ་བའི་རེ་བ་བཟུང་ཞིང་གཞན་རྣམས་ལ་ཡང་དེ་དག་ལ་མཚུངས། དེ་དག་ལ་ཡང་དག་པར་རྫོགས་པར་སྟོན་པ་སྙིང་རྗེ་བའི་སེམས་ལ་སེམས་ནི་སྙིང་རྗེ་སེམས་ལ་བརྟེན་ནས་པའི་ཆོས་ཡང་དག་པར་བླང་བར་བྱེད་པ་ལ་བྱེད་པ་ནི། དབུ་གཙུག་ཏོར་དང་ལྡན་པ་དང་ལྗགས་རིང་ཞིང་སྲབ་པ་ཉིད་དོ། བདེན་པ་མེད་པ་དང་མཉམ་པ་མེད་པ་དང་དུས་མང་པོ་དང་ཆོས་མེད་པའི་ནི་ཟབ་པ་ཡང་ཉིད་དོ། སེམས་ཅན་དག་དག་ན་འོ་མ་བཞིན་དུ་བྱང་སེམས་ཀྱི་བྱམས་པའི་སེམས་ཀྱིས་སྙིང་བརྩེ་བས་ནི་པའི་ཅན་དོན་འདི་དང་རྫུན་མ་ཕ་ཡི་གྲོགས་ཉིད་དོ། ཡོན་ཏན་ཐམས་ཅད་ཡོན་ཏན་ཅན་རྣམས་ཀྱི་པའི་དེ་ལ་བསྔགས་པར་བྱེད་ཅིང་བདག་པས་ནི་སྨིན་མཚམས་ཀྱི་མཛོད་སྤུ་དུང་གི་མདོག་དང་དཀར་ལ་ཡོངས་སུ་གྱུར་པ་ཉིད་དོ། ཞེས་གསུངས་སོ། སྐྱེས་བུ་ཆེན་པོ་མཚན་32་པོ་དང་འདྲ་ཞིང་མེད་པར་ལྷུན་གྱིས་གྲུབ་པར་རིག་པར་བྱའོ། དེ་བཞིན་གཞན་ལ་རྗེས་སུ་མཐུན་པ་ཉམས་པ་ནི་མི་འགྱུར་བ་ཉིད་ཀྱང་སྐྱེས་བུ་ཆེན་པོ་མཚན་དག་ག་ལ་ཐོབ་པའི་ཕྱིར། དེ་ལ་དབུ་གཙུག་དང་ལྡན་པ་དང་རྗེས་སུ་ལྟ་མི་མི་གཏོང་བ་ནི་མི་སྐྱེས་བུ་ཆེན་པོ་མཚན་ཅན་ཡིན་པར་རིག་པར་བྱའོ། དེ་ལས་གུད་ན་ཡང་མེད་པའི་ཕྱིར་རོ། དེ་ནི་མཚན་མངོན་པར་རྟོགས་པ། མཐུན་པའི་ལས་རྣམ་པ་སྣ་ཚོགས་པ། རྒྱས་པར་རྣམ་པར་བྱ་བ་ཡིན་ནོ། མདོར་བསྡུ་ན་ནི་ལས་ཀྱི་མཐའ་ལེགས་པར་སྤྱད་པ་མཆོག་ཉིད་དུ་གྱུར་པ་རྣམ་པ་བཞི་ཡིས་སེམས་ཀྱི་མངོན་པར་འདུ་བར་བྱ་བ་སྟེ། ངེས་པར་འབྱེད་པས་ནི་ཤེས་རབ་ཤིན་ཏུ་གནས་པར་འགྲུབ་པ། བྱང་བར་བྱེད་པས་ནི་ཕྱག་དང་མཆོད་པ། འཁོར་ལོའི་རྣམ་པ་དང་མཆོད་པ། འབུམ་འབུམ་གྱི་ཕྱག་དང་མཆོད་པ་དང་པགས་པ་ཚ་བ་དང་སྐུའི་ཡོན་ཏན་རྫོགས་དང་བྱང་ཆུབ་དང་སྤུན་དགུ་ལས་སྤུན་དགུ་ལེགས་པར་གྲུབ་དང་སྐུ་དྲང་སྐུ་ཆེ་ཞིང་དྲང་པ་དང་ལྗགས་རིང་ཞིང་གསུང་དུ་རྟག་ཏུ་བཞུགས་ནས་གསུང་མ་རུང་དང་ཞིང་བརྟན་པ་ཡོངས་ལ་སྐུ་མ་བསྡུས་པ་དང་ཤིང་ངན་ན་འགྲོ་དང་ར་ཆེན་པོ་དང་ཚེམས་ཐག་བཟང་དུ་བ་ཁ་ན་མ་ཐོ་མེད་པ་བྱས་པས་ནི། མཚན་ལྷག་མ་རྣམས་མངོན་པར་འགྲུབ་སྟེ། དེ་ལ་སེམས་ཅན་རྣམས་ལ་གནོད་པར་བྱེད་པའི་ཕྱག་དང་མཆོད་པ་མཆོད་ཅིང་ཞལ་ཟས་མཆོག་དང་དཔག་ཚད་བཟང་པོ་རྒྱལ་བ་ལ་གོ་རིམས་བཞིན་དུ་མཆོག་དང་དུས་སུ་མཆོད་ནས་སྦྱིན་པ་རི་དྭགས་ཨེ་ན་ཡི་ལྟ་བུ་ལ་ཚོགས་པ་གང་དང་གང་དང་འོད་ཟེར་སེམས་ཀྱི་རྒྱལ་བ་ཀུན་ཏུ་བྱུང་ནས་ཀུན་ཏུ་སེམས་དགའ་ཞིང་འདོམས་འོད་འདོམས་པ་དང་འགྲོ་དང་ཚེམས་དགའ་བ་དང་གཟུགས་དཀར་པོ་འདུག་པ་གྲགས་པ་དང་སྒྲ་དང་ཚིགས་སུ་བཅད་པ་རྣམས་མི་ལྡན་པ་དང་། རྒྱལ་བ་མི་བཅོམ་པས་ནི་འདོམས་ཀྱི་དབང་པོ་གསུམ་དུ་འོས་པ་འགྲུབ་པ་གེ་སར་བ་བྱང་ཆུབ་ཀྱི་རྒྱུ་ཡོངས་སུ་བསྔོས་པས་ནི་སྐུ་ཡི་སྐུ་གྱེན་དུ་ཕྱོགས་དང་ཚེམས་མི་ཤིགས་བཅུ་དང་མཉམ་དང་རོ་བྲོ་བ་ཆེན་པོ་དང་འོད་ཟེར་དང་ལྡན་པར་གྲུབ། དགེ་བ་ལ་འབད་ཅིང་མི་ཞུམ་པར་བརྩོན་པས་ནི་རོལ་པའི་སེང་གེ་དང་འདྲ་བ་དང་རབ་སེང་གེ་འདྲ་བར་འགྲུབ་བོ། སེམས་ཅན་རྣམས་ལ་ཕན་པའི་སེམས་ཀྱིས་མཉམ་པར་ལྟ་བས་ནི་སེམས་མཉམ་པ་དང་ཅན་དོན་འདི་དང་མཚུངས་པ་ཡི་ལྟ་བུར་འགྲུབ་བོ། དམན་པའི་མཆོག་པར་མི་འཛིན་པར་བརྩོན་པས་ནི་ཚངས་པའི་དབྱངས་སུ་བ་དེ་ལྟར་ན་ལས་ཀྱི་མཐའ་ལེགས་པར་སྤྱད་པ་རྣམ་པ་འདི་བཞིས་བྱང་ཆུབ་སེམས་དཔའ་རྣམས་ལ་སྐྱེ་བའི་རྒྱུ་བྱེད་པའི་ཕྱིར་སེམས་ཅན་ཉིད་འདི་དག་ལྷག་པ་དང་རྣམ་དག་པར་འགྱུར་རོ། འདི་ལ་རིགས་ཀྱི་ས་དང་ནི། བྱང་ཆུབ་སེམས་དཔའ་རྣམས་ལ་སྐྱེ་བའི་མཚན་དང་ས་བོན་ཙམ་ཞིག་གནས་པར་ཟིན་པར་བྱ། མོས་པས་སྤྱོད་པའི་ས་དང་ནི་དེ་དག་ཐོབ་པར་བྱ་བའི་ཐབས་ལ་ཞུགས་རིག་པར་བྱའོ། ལྷག་པའི་བསམ་པ་དག་པའི་ས་ལ་ནི་དེ་དག་ཐོབ་པར་རིག་པར་བྱའོ། དེ་མ་ཡིན་པའི་བྱང་ཆུབ་སེམས་དཔའི་ས་དེའི་གོང་མ་རྣམས་ལ་ནི་མེད་དེ་དག་རྣམ་པར་དག་པར་རིག་པར་བྱའོ། དེ་བཞིན་དུ། དེ་བཞིན་གཤེགས་པའི་མཐར་ཐུག་པ་རང་གྲོལ་ས་ལ་ནི་དེ་དག་ཤིན་ཏུ་རྣམ་པར་དག་ཅིང་ཤིན་ཏུ་བླང་བར་རིག་པར་བྱའོ། དེ་ལ་མཚན་ནི་གཟུགས་ཅན་ཡིན་པའི་ཕྱིར་སེམས་ཅན་ཐ་མ་དང་འབྲིང་རྣམས་ཀྱིས་རྟོགས་པར་སླ་བས་ན་སངས་རྒྱས་ཀྱི་ཆོས་སྐྱེས་བུ་ཆེན་པོའི་མཚན་ཡོད་སྤངས་པ་ཐམས་ཅད་ཀྱི་ནང་རྣམ་པར་འདྲེན་པ་ན་རྒྱུ་ཆོས་མཚན་རྣམས་སུ་རྣམ་པར་གཞག་གོ། རྒྱུ་ཆོས་སེམས་སུ་མཚན་ཉིད་པོ་འདི་ལྟར་རྟེན་གྱི་སྤྱོད་ཡུལ་གྱི་མི་ཚེ་གི་གཟུགས་བཟང་པོས་མཛེས་པར་བྱེད་པའི་དེ་བཞིན་དཔེ་བྱད་བཟང་པོ་ཞིག་ཏུ་དེ་ལ་མདོར་བསྡུ་ན་སེམས་ཐམས་ཅད་ཀྱི་བསོད་ནམས་དང་མཉམ་པའི་བསོད་ནམས་ཀྱི་ཕུང་པོ་ནི། འདི་ཞེས་པའི་སྐུ་ཡི་ཕུང་པོ་རེ་རེ་མངོན་པར་འགྲུབ་པ་བ་སྤུ་ཐམས་ཅད་དུ་མི་འགྱུར་བའི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་བསོད་ནམས་ཕུང་པོ་ནི་དཔེ་བྱད་བཟང་པོ་གཅིག་གིས་མངོན་པར་འགྲུབ་པ་དཔེ་བྱད་བཟང་པོ་ཐམས་ཅད་དུ་ཞུགས་པའི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་ལས་བརྒྱ་འགྱུར་དུ་བྲིས་པའི་བསོད་ནམས་ཀྱི་ཕུང་པོ་ནི་དེ་བཞིན་གཤེགས་པའི་མཚན་གཅིག་གིས་མངོན་པར་འགྲུབ་པ། མཛུབ་མོ་དང་གཙུག་ཏོར་མ་གཏོགས་པར་མཚན་ཐམས་ཅད་དུ་ཞུགས་པའི་བསོད་ནམས་ཕུང་པོ་ཇི་སྙེད་པ་དེ་ལས་སྟོང་འགྱུར་དུ་བྲིས་པའི་བསོད་ནམས་ཀྱི་ཕུང་པོ་ནི་མཛུབ་མོ་མངོན་པར་འགྲུབ། མཛུབ་མོར་ཞུགས་པ་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་དག་ལས་འབུམ་འགྱུར་དུ་བྲིས་པ་ནི་དབུ་གཙུག་ཏོར་དང་སྤྱི་གཙུག་ལྟར་མི་མངོན་པར་འགྲུབ། མཛུབ་མོར་ཞུགས་པའི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་དག་ལས་ཕྱོགས་རེ་འབུམ་འགྱུར་དུ་བྲིས་པའི་བསོད་ནམས་ཀྱི་ཕུང་པོ་ནི། དེ་བཞིན་གཤེགས་པའི་མཚན་དང་དཔེ་བྱད་བཟང་པོ་ལ་མ་གཏོགས་པའི་ཆོས་ཀྱི་དུང་ཞེས་བྱ་བ་གཞན་ཡང་མངོན་པར་འགྲུབ་སྟེ། དེས་ན་དེ་བཞིན་གཤེགས་པ་གཞན་ན་འཇིག་རྟེན་གྱི་ཁམས་མཐའ་ཡས་པ་དག་ཏུ་གསུང་གིས་བསྐོར་བ་མཛད་དེ། དེ་ལྟར་རྣམ་པ་དེ་བཞིན་གཤེགས་པའི་སྐུ་བསམ་གྱིས་མི་ཁྱབ་ཅིང་རྣམ་པ་ཕུན་སུམ་ཚོགས་པ་རྣམ་པ་ཐམས་ཅད་ཀྱིས་ཡོངས་སུ་བསྐོར་ཏེ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པས་ཡང་དག་པར་འགྲུབ་པར་འགྲུབ་བོ། མཚན་དང་དཔེ་བྱད་བཟང་པོ་འགྲུབ་པར་བྱེད་པའི་དགེ་བའི་ཆོས་དེ་དག་ནི་མདོར་བསྡུ་ན་རྒྱུ་རྣམ་པ་གསུམ་གྱིས་དཔག་ཏུ་མེད་པར་རིག་པར་བྱ་སྟེ། བསྐལ་པ་གྲངས་མེད་པ་གསུམ་དུ་གོམས་པར་བྱས་པའི་འདུན་པས་ན་མཐུ་དཔག་ཏུ་མེད་པ་དང་། སེམས་ཅན་དཔག་ཏུ་མེད་པ་ལ་ཕན་པ་དང་བདེ་བ་བསམ་པའི་དབང་དུ་བྱས་དབང་བྱས་པའི་རྣམ་པ་བསམ་པ་དཔག་ཏུ་མེད་པ་དང་དགེ་བའི་ལས་རྣམ་པ་སྣ་ཚོགས་དཔག་ཏུ་མེད་པ་དང་རྣམ་པ་དཔག་ཏུ་མེད་པ། དེ་ལྟ་བས་ན་དེ་བཞིན་གཤེགས་པ་རྣམས་ཀྱི་མཚན་དང་དཔེ་བྱད་བཟང་པོ་འབྱུང་བ་ནི་བསོད་ནམས་ཀྱི་ཚོགས་ཆེན་པོ་དཔག་ཏུ་མེད་པ་ལས་ཡང་དག་པར་འགྲུབ་པ་ཞེས་བྱའོ། བྱང་ཆུབ་སེམས་དཔའི་སའི་ཞེན་པའི་རྣལ་འབྱོར་གྱི་གནས་ཐ་མ་བའི་མཚན་དང་དཔེ་བྱད་བཟང་པོའི་ལེའུ་སྟེ་ལྔ་པའོ། བམ་པོ་21་པ། དེ་ལ་རྣམ་པ་ཐམས་ཅད་པ་ཡོངས་སུ་དག་པ་ཞེས་གང་ཞེ་ན། ཡོངས་སུ་གནས་ཡོངས་སུ་དག་པ་དང་། ཡོངས་སུ་དག་པ་སེམས་ཡོངས་སུ་དག་པ། སེམས་ཡོངས་སུ་དག་པ། ཡེ་ཤེས་ཡོངས་སུ་དག་པའོ། དེ་ལ་གནས་ཡོངས་སུ་དག་པ་གང་ཞེ་ན། ཉོན་མོངས་པ་དང་ཆོས་སུ་མཐུན་པའི་གནས་ངན་ལེན་བག་ཆགས་དང་བཅས་པ་རྣམས་གནས་ལས་མ་ལུས་པར་གཏན་མེད་པར་འགྱུར་ལ། རང་གི་ལུས་ཀྱིས་ཇི་ལྟར་འདོད་པ་བཞིན་དུ་ལེན་པ་དང་འདོད་པ་དང་སྤྱོད་པའོ། རང་ལ་དབང་ཡོད་པ་ནི་གནས་རྣམ་པ་ཐམས་ཅད་ཡོངས་སུ་དག་པར་འགྱུར། དེ་ལ་དམིགས་པ་ཡོངས་སུ་དག་པ་གང་ཞེ་ན། སྤྲོས་པ་དང་སྤྲུལ་པ་དང་། དམིགས་པ་བརྟེན་པ་དམིགས་པ་ཐམས་ཅད་ལ་དབང་ཡོད་པ་གང་ཡིན་པ་དེ་ནི་དམིགས་པ་རྣམ་པ་ཐམས་ཅད་ཡོངས་སུ་དག་པར་འགྱུར། དེ་ལ་སེམས་སུ་དག་པ་གང་ཞེ་ན། སྔ་མ་བཞིན་དུ་སེམས་ཀྱི་གནས་ངན་ལེན་ཐམས་ཅད་དང་བྲལ་ལ། སེམས་ཡོངས་སུ་དགེ་བའི་རྩ་བ་ཐམས་ཅད་བསགས་པའི་རྣམ་པ་སེམས་ཀྱི་རྣམ་པ་ཐམས་ཅད་ཡོངས་སུ་དག་པར། དེ་ལ་ཡེ་ཤེས་ཡོངས་སུ་དག་པ་གང་ཞེ་ན། སྔ་མ་བཞིན་དུ་མ་རིག་པའི་ཆ་དང་མཐུན་པའི་གནས་ངན་ལེན་ཐམས་ཅད་དང་བྲལ་ལ། ཤེས་བྱ་ཐམས་ཅད་ལ་ཡང་ཡེ་ཤེས་ཀྱི་རིག་པ་མེད་པའི་ཡེ་ཤེས་ལ་དབང་བྱེད་པ་ནི་ཡེ་ཤེས་རྣམ་པ་ཐམས་ཅད་ཡོངས་སུ་དག་པར་བྱ་ཞེས་བྱ་བ་དེ་ལ་དེ་བཞིན་གཤེགས་པའི་སྟོབས་བཅུ་པོ་དག་གང་ཞེ་ན། སྟོབས་བཅུ། དེ་ལ་དེ་བཞིན་གཤེགས་པའི་སྟོབས་བཅུ་པོ་དག་གང་ཞེ་ན། གནས་གང་ན་མ་ཡེངས་པ་མཁྱེན་པའི་སྟོབས་དང་། ལས་བདག་གིར་བྱ་བ་མཁྱེན་པའི་སྟོབས། བསམ་གཏན་དང་རྣམ་པར་དག་པ་ཏིང་ངེ་འཛིན་དང་སྙོམས་པར་འཇུག་པ་མཁྱེན་པའི་སྟོབས་དང། དབང་པོའི་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་དང། བར་དུ་མཁྱེན་པའི་སྟོབས་དང། ཁམས་སུ་མཁྱེན་པའི་སྟོབས། ཐམས་ཅད་དུ་འགྲོ་བ་ལ་མཁྱེན་པའི་སྟོབས་དང། ཉེ་རིང་ཞིག་ཏུ་མཁྱེན་པའི་སྟོབས་དང། ཤི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་དང། ཟག་པ་ཟད་པ་མཁྱེན་པའི་སྟོབས། སྟོབས་བཅུ་པོ་དེ་དག་སྐྱེས་པ། ཇི་སྐད་བསྟན་པ་བཞིན་དུ་རིག་པར་བྱའོ་སྙམ་པའི་བློས་དེ་གང་ཕྱིར་བསྟན་པ་དང་བྱ་བ་དང་གསུངས་པ་དེ་དག་ཐམས་ཅད་ནི་དེ་བཞིན་གཤེགས་པས་ཕྱིན་ཅི་མ་ལོག་པར་ལེགས་པར་དེའི་ཕྱིར་དེ་བཞིན་གཤེགས་པ་བཞིན་དུ་དེ་ལ་འབྲས་བུ་དགེ་བ་དང་མི་དགེ་བའི་འབྲས་བུ་མི་དགེ་བའི་རྒྱུ་འབྱུང་བར་འགྱུར་བ་མི་མཐུན་པ་མེད་པ་གང་ཡིན་པ་དེ་ནི་དེའི་གནས་དང་གཞི་དང་རྟེན་དང་སློབ་མ་དང་པོ་བྱུང་བ་ཞེས་བྱ་བ་དེ་ལས་འདའ་བར་འགྱུར་བ་མི་མཐུན་པ་ནི་འབྲས་བུ་དགེ་བ་དང་མི་དགེ་བ་ཉིད་ཀྱི་གནས་མ་ཡིན་པ་ཞེས་བྱ་བ་ང་དང་ག་རྒྱལ་བའི་ཡེ་ཤེས་ཡང་དག་པ་ཇི་ལྟ་བ་བཞིན་དུ་ཞེས་བྱ་སྟེ་ཐམས་ཅད་མཁྱེན་པ་དང་ཆགས་པ་མེད་པའི་ཡེ་ཤེས་དང་དག་པ་སྟེ་མི་ང་དང་ག་རྒྱལ་བའི་ཡེ་ཤེས་ཡིན་པར་རིག་པར་བྱའོ། ཐམས་ཅད་མཁྱེན་པ་ལ་སོགས་པའི་ཚུལ་འདི་དག་ནི་སྔ་མ་བཞིན་དུ་རིགས་པ་ཉིད་དང་ལྡན་པའི་བྱང་ཆུབ་ཀྱི་མཆོག་ལས་མཆོག་གི་ལེའུ་ལས་བསྟན་པ་བཞིན་དུ་རིག་པར་བྱའོ། དང་པོ་ནི་གོ་རིམས་ཀྱིས་ཕྲ་མོའི་དོན་དང་བླ་ན་མེད་པའི་ཕྱིར་སྟོན་པ་སེམས་ཅན་ཐམས་ཅད་ཀྱི་དོན་བྱ་བའི་རྣམ་པ་ཐམས་ཅད་བྱེད་པར་ནུས་པ་དང་ནུས་པའི་ཕྱིར་དུ་བའི་ཐུགས་རྗེ་ཀྱི་སྟོབས་བསྟན་ཏོ། ཟིལ་གྱིས་གནོན་པའི་སྟོབས། ཟིལ་གྱིས་གནོན་པའི་ཕྱིར་དུ་སྟོབས་ཞེས་བྱའོ། ཇི་ལྟ་བ་བཞིན་དུ་ཡང་དག་པར་འགྲུབ་པའི་རྒྱུ་ལ་སོགས་པའི་ཕྱིར་ཇི་ལྟར་འདོད་པ་བཞིན་དུ་ཡང་དག་པར་སྤྱོད་པ་ལ་དབང་བྱེད་པ་ནི་མི་འདོད་པ་ཞེས་བྱའོ། མྱ་ངན་ལས་འདས་པ་ནི་མ་ལགས་པ་ཡིན་པས་ལོག་པར་ཞུགས་ཞེས་བྱའོ། འཕགས་པའི་ལམ་ཡན་ལག་བརྒྱད་པ་ཐོབ་པའི་ཕྱིར་དང་ནུས་པ་དང་འཇུག་པ་ཐམས་ཅད་དང་བྲལ་བའི་ཕྱིར་ཁྱུ་མཆོག་ཅེས་བྱའོ། བདག་ཉིད་ཀྱིས་དེ་རྟོགས་པར་ཞལ་གྱིས་བཞེས་པའི་དམ་བཅས་པ་ཞེས་བྱའོ། བདག་ཉིད་ཀྱི་ཐུགས་སུ་ཆུད་ནས་གཞན་དག་ལ་ཡང་ཐུགས་བརྩེ་བས་རྒྱས་པར་བསྟན་པ་ཚངས་པའི་འཁོར་ལོ་བསྐོར་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། འདི་ལྟས་ཚངས་པ་ཞེས་བྱའོ། ཞི་བ་ཞེས་བྱ་བ་དང་བསིལ་བར་གྱུར་ཞེས་བྱ་བ་འདི་ནི་འདི་ཞེས་པའི་ཚིག་བླ་དྭགས་ཡིན་པས་དེ་བས་ན་དོན་ཐོག་མར་བསྐོར་རོ། ཐོག་མར་ངས་དེ་བསྐོར་རོ། ཚངས་པས་བསྐྱོན་ནས་དེ་མིན་པར་གཞན་དག་གིས་དེ་ལས་གཞན་པ་དག་ལ་སྟེ། ལྟར་ལྷར་གཅིག་ནས་གཅིག་ཏུ། ལྷར་གཅིག་ནས་གཅིག་ཏུ་བརྒྱུད་དེ་སེམས་ཅན་གྱི་རིགས་ཐམས་ཅད་དུ་བསྐོར་བས་དེ་ཕྱིར་ཚངས་པ་ལ་སོགས་པའི་མཆོག་ཏུ་རྟག་པར་གཏོགས་པ་དང་གཏམ་ཚུལ་དང་རྫོགས་པ་རྣམ་པ་མེད་པར་བསྡུས་པས། བདག་ཉིད་རྣམ་པར་དག་པར་བྱེད་དག་པའི་ཕྱིར་དང་དེའི་ལམ་སྟོན་ཀྱང་དེ་མ་ཡིན་པའི་ཡ་མཚན་ཐམས་ཅད་སྤངས་པའི་ཕྱིར་དང་ལམ་དེ་དང་མི་མཐུན་པ་མ་འོངས་པ་རྣམས་བག་འཁུམས་པ་མེད་པའི་ཕྱིར་དང་ཕས་ཀྱི་རྒོལ་བ་ཟིལ་གྱིས་གནོན་པའི་ཕྱིར་རྒྱ་ཆེ་ཞིང་བླ་ན་མེད་པའི་གསུང་མངོན་པར་བརྗོད་པའི་ཕྱིར་འཁོར་གྱི་ནང་དུ་སེང་གེའི་སྒྲ་ཡང་དག་པར་སྒྲོག་ཅེས་བྱའོ། མདོར་བསྡུ་ན་ནི་བདག་ལ་ཕན་པའི་སྒྲུབ་པ་པོའི་ཕུང་པོ་དང་བདག་ལ་གཞན་ལ་ཕན་པའི་སྒྲུབ་པའི་ཕུང་པོ་ཐུན་མོང་མ་ཡིན་པ་དེ་དག་གསལ་བར་བྱེད་ཅིང་སྤྲོས་ཏེ་བརྟག་ཅིང་བློ་ནི་མདོའི་དོན། དོན་གྱི་མདོའི་རྣམ་གྲངས་གཞན་ཡང་ཐོབ་པར་བྱ་བ་དང་དེ་ཐོབ་ལ་བྱ་བའི་ཕྱིར་དུ་ཐོབ་པ་དེ་ཡང་རྒྱུ་ཐམས་ཅད་ལ་ཕན་པ་ཡིན་ཏེ་ལྷ་ལ་འཇུག་དང་མི་འཇུག་གང་སུ་ཡང་རུང་བ་ཐོབ་སྟེ་མདོ་དེ་དག་ཐམས་ཅད་ཀྱིས་ནི། ང་ཉིད་ལས་ཐོབ་འགྱུར་ཞེས་བསྟན་ཏོ། དེ་ལ་བ་ཁྱུ་མཆོག་རླབས་པོ་ཆེ་ནི་མེ་རི་བོ་སྟུག་པོ་ཞིག་དང་འདྲ་བར་བལྟ་བར་བྱའོ། ཚངས་པའི་འཁོར་ལོ་བསྐོར་བ་ནི་མེ་རི་བོ་ཞིག་པ་ལྟ་བུའི་ཐུགས་ལྟ་བུ་བལྟ་བར་བྱའོ། འཁོར་གྱི་ནང་དུ་སེང་གེའི་སྒྲ་ཡང་དག་པར་བསྒྲགས་པ་ན་བླ་མེད་པ་ངེས་པ་ཐམས་ཅད་ཀྱི་དམ་བཅས་པ་ལྟ་བུ་སྤངས་པ། དམ་བཅས་པ་སྤངས་པ་ལྟ་བུ་དང་བདག་ཉིད་ཀྱིས་ངེས་པར་ནད་རབ་ཏུ་ཞི་བ་ལ་དམ་བཅས་པ་ལྟ་བུ་བལྟ་བར་བྱའོ། ལྷའི་གང་དག་བྱང་ཆུབ་ས་དང་པོ་དགའ་བ་དེ་དག་ནི་འདས་པ་བཞིན་དུ་གང་དག་འདས་པ། བྱས་པ་ཡང་མ་ཡིན་འགགས་པ་ཡང་མ་ཡིན་པ། བྱས་པ་ཡང་མ་ཡིན་མོད་ཀྱི་ཕྱིས་བྱེད་པར་འགྱུར་བ་དེ་དག་ནི་མང་པོ་ཞེས་བྱའོ། ལྷའི་གང་དག་བྱས་པ་ཡང་མ་ཡིན། འགགས་པ་ཡང་མ་ཡིན་མོད་ཀྱི་བྱ་བ་ཁོ་ན་བསམ་བཞིན་པའི་ཐོག་ལས་ད་ལྟར་བྱུང་བ་ཞེས་བྱ་བ་དེ་དག་ན་དེ་དག་ཀྱང་རྣམ་པར་དབྱེ་བའི་སྒོ་ནས་མི་ལུས་ཀྱི་ལས་དང་མི་ལུས་དང་ཡིད་ཀྱི་ལས་སོ་ཆོས་ཡང་དག་པར་བླངས་ཤིང་སྔར་ཞིག་ཏུ་བསྟན་པ་སྟེ། ཆོས་ཡང་དག་པར་བླངས་པ་དེ་དག་དེ་ལ་ད་ལྟ་དེ་ལ་ཕྱི་མ་ལ་མ་ནི་བ་ལ་སྡུག་བསྔལ་ཡོད་ཅེས་བྱ་བ་དེ་སྐྱེ་བར་འགྱུར་རོ། དེ་དག་ཀྱང་ཚེ་འདི་དང་ཚེ་འདི་དང་ཚེ་ཕྱི་མ་ལ་ཕན་པ་དང་གནོད་པའི་སྦྱོར་བ་ནི་ཅི་རིགས་པར་རིག་པར་བྱའོ། ཡུལ་གང་དུ་བྱེད་པ་དེ་ནི་དེ་དག་གི་གནས་ཞེས་བྱའོ། སེམས་ཅན་དུ་བ་དང་སེམས་ཅན་དུ་ལྟ་བ་མིན་པའི་དངོས་པོ་གང་ལ་བ་དེ་ནི་བྱེད་པ་དེ་ནི། དེ་དག་གི་དངོས་པོ་ཞེས་བྱ་བ་མི་དགེ་བའི་རྩ་བའམ་དགེ་བའི་རྩ་བ་གང་རུང་ཞིག་གང་གིས་བྱས་པ་དེ་ནི་དེ་དག་གི་རྒྱུའོ་ཞེས་བྱའོ། སྡུག་པ་དང་མི་སྡུག་པ་དང་གཉིས་མེད་དང་ཕན་ཡོན་དང་ལྡན་པའི་འབྲས་བུ་ངོམས་པ་མེད་པ་གང་ཡིན་པ་དེ་ནི་དེ་དག་གི་རྣམ་པར་སྨིན་པ་ཞེས་བྱའོ། དེ་བས་ན་དེ་དག་དུས་ནི། དུས་ཐམས་ཅད་དང་རྣམ་པ་ཐམས་ཅད་དང་མི་དགེ་བ་ཐམས་ཅད་དུ་བྱ་བ་དང་ཡུལ་ཐམས་ཅད་དང་གནས་ཐམས་ཅད་དང་གཞི་ཐམས་ཅད་དང་ཡིད་གཉིས་དང་ཕན་ཡོན་ཐམས་ཅད་དང་དེའི་བྱེད་པ་ཐམས་ཅད་དུ་བས་མཁྱེན་པའི་རྣམ་པ་ཐམས་ཅད་དང་ལྡན་པ་ཡིན། དེ་ལས་གོང་ན་མེད་དོ། དེ་ལས་ལྷག་པ་ཡང་མེད་དོ། བསམ་གཏན་བཞི་དང་རྣམ་པར་དག་པ་བཞི་དང་བསམ་གཏན་དང་རྣམ་པར་དག་པ་རྣམ་པ་བརྒྱད་པའི་སེམས་ལས་སུ་རུང་ཞིང་། སེམས་ལ་དབང་ཐོབ་པ་ཇི་ལྟར་འདོད་པའི་དོན་རབ་ཏུ་གྲུབ་པར་བྱ་བའི་ཕྱིར་དེ་དང་མཐུན་པའི་ཏིང་ངེ་འཛིན་དང་ལྷན་ཅིག་སྙོམས་པར་འཇུག་པ་གང་ཡིན་པ་དེ་ནི་ཏིང་ངེ་འཛིན་དང་སྙོམས་པར་འཇུག་པ་ཞེས་ཇི་སྐད་དུ་བཅོམ་ལྡན་འདས་ཏིང་ངེ་འཛིན་དེ་བར་དུ་སྙོམས་པར་འཇུག་གོ། སྙོམས་པར་འཇུག་པའི་ཇི་ལྟར་ཐུགས་མཉམ་པར་འཇོག་པ་བསམ་པའི་ཇི་ལྟར་ཐམས་ཅད་སྣང་བ་ཆེན་པོའི་ཁྱད་པར་ཡོད་དོ། དེས་གསུངས་པའི་སྒྲ་ཡང་དོན་དུ་དེ་ནི་སུས་ཀྱང་མི་མཐོང་ངོ་ཞེས་ཁྱད་པར་གསུངས་པ་ལྟ་བུ་སྟེ། ཇི་ལྟར་རྣམ་པ་དེ་ཅི་ཞེས་པའོ། འདོད་པའི་ཇི་ལྟར་ཐུན་མོང་བྱ་བ་ཐུན་མོང་མ་ཡིན་པའི་དོན་གང་དག་གང་གོང་ན་མ་གྲུབ་པ་ཡོད་པ་རྣམ་པ་དེ་དག་ཏུ་འདོད་པའི་ཏིང་ངེ་འཛིན་ལ་ཞུགས་ནས་ཉོན་མོངས་ཉེ་བར་གོང་ན་གྲུབ་པ་ཡོད་པ་དེ་ལ་བསམ་གཏན་དུ་རྣམ་པར་དག་པ་དག་སེམས་ལ་དབང་ཐོབ་པས་འདོད་པའི་དོན་ཐམས་ཅད་འགྲུབ་པ་སེམས་ཀྱི་ཁོ་ན་ལས་པ་ཡིན་ཏེ། སེམས་ཀྱི་གོ་ས། ག་སོ་ལ་དེ། དེ་ཡི་གེ་དེ་དག་པོ་བྱུང་མི་འདུག་ག་སོ་ལ་དེ་ན། དེབ་ནང་ག་སོ། དེབ་ནང་ག་སོ། ག་སེམས་ཀྱི་ཁ་ན་ལས་པ་ཡིན་ཏེ་ཟེར་བས། དེ་ག་ཡིན་ན། བསམ་གཏན་པ་རྣམས་ཀྱི་བྱ་བ་ནི། བསམ་གཏན་ལ་ཉེ་བར་གནས་པའི་བྱ་བ་ནི་དེ་ཁོ་ན་ཟད་དེ། དེ་ལས་གོང་ན་ཡང་ནི་ད་ལྟ་འདི་པར་གསལ་མེད་པ་ཞིག་ཅིག་བཟོས་ཤག་ཁོ་བཟོས་པ་འདི་ད་ཐག་རུ་མ་ཤི་བ་བྱས་གདུང་དུ་ཤི་བ་འདི་འདྲ་ཡིན་གྱི་འདུག་བ། ད་འདི་འདྲ་ཡིན་ས་རེད། བསམ་གཏན་པ་རྣམས་ཀྱི་བྱ་བ་ནི་དེ་ཁོ་ན་ཟད་དེ། དེ་ལས་གོང་ན་ཡང་མེད་དེ། འདོད་པ་འདི་ལས་ལྷག་པ་ཡང་མེད་དོ། བསམ་གཏན་པའི་བྱ་བ་རྣམ་པ་ཐམས་ཅད་ཉིད་ནི་དེ་བཞིན་གཤེགས་པ་རྣམས་ལ་མངའ་བས་ན། དེའི་ཕྱིར་བསམ་གཏན་པ་དང་རྣམ་པར་དག་པ་གསུམ་པོ་དེ་ཉིད་དེ་རྣམ་པ་གཉིས་པོ་གཅིག་པ་ཁོ་ན་ཟད་དེ། བསམ་གཏན་ལ་སོགས་པ་དེ་རྣམས་ལ་ཡང་རྫོགས་རིམ་ཀུན་ནས་ཉོན་མོངས་པ་ཉིད་ཀྱིས་དེ་དག་མ་ཐོབ་པའི་ཚེ་ཐོབ་པར་བྱ་བ་ལ་གེགས་བྱེད་པའི་ཀུན་ནས་ཉོན་མོངས་པ་ཉིད་ལ་སྒྲིབ་པའི་ཐབས་མེད་པའི་བྱ་བ་ནི་སྒྲིབ་པ་གང་ཡང་རུང་བ་དང་ཀུན་ཏུ་སྤྱོད་པ་ལ་སོགས་པ་སེམས་པ་གང་ཡིན་པ་དེའི་ས། དེའི་ས་པའི་ཉོན་མོངས་པ་ཀུན་ནས་སྒྲིབ་པ་མངོན་པར་ཡོད་དོ། རྣམ་པར་བྱང་བ་ནི་མི་དེ་དང་ལྡོག་པ་ནི་རྣམ་པ་གཉིས་ཁོ་ན་སྒྲིབ་པ་ཞུགས་པ་བསམ་གཏན་ལ་སོགས་པ་རྣམ་པར་མངོན་པར་སྒྲུབ་པ་དེ་དག་ཉིད་མིང་དང་བརྡས་མཚན་པའི་ཅི་རིགས་པ་དང་རྣམ་པར་གཞག་པ་ཡོད་དོ། བསམ་གཏན་ལ་སོགས་པ་སྟོང་པ་ཉིད་པོ་དེ་དག་ཉིད་གོང་དུ་གོམས་པས་ཡོངས་སུ་རྫོགས་པ་ཅི་འདོད་པ་ཡིན་པ་སོགས་པ་རྣམ་པ་ངན་ངོན་མ་ཡིན་པ་རྣམ་པ་རྣམ་པ་ཚད་མེད་པ་རྣམ་པ་གང་ཡིན་པ་དེ་ནི་དེ་དག་ཡིན་པ་རྣམ་པར་དག་གོ། ཞེས་བྱ་བ་དེ་ལ་དེ་དག་ཅི་ལྟར་མ་རྟོགས་པ་དང་ཇི་ལྟར་རྟོགས་པ་དང་རྟོགས་པ་རྣམ་པ་གཉིས་པ་གང་ཡིན་པ་དང་རྒྱ་གར་རྣམ་པ་གང་ཡིན་པ་དང་བདག་གི་མིང་གང་ཡིན་པ་དང་ཆོས་གང་དང་རྟོགས་པ་གང་ཡིན་པ་དེ་དག་རིགས་ཅན་ཏེ། དེ་ནི་དེའི་བྱུང་བ་རྣམས་ཀྱིས་བསམ་གཏན་ལ་མ་རྟོགས་པ་དང་དེ་ནི་ཉེ་བར་ཞུགས་པ་ཅན་མ་གང་ལ་ཞེས་བྱ་བ་ཇི་ལྟར་གསུངས་པ་ཡང་དག་པར་འགྲུབ། ལས་དད་པ་ལ་སོགས་པ་ཕུང་པོ་ལྔ་པོ་དག་གི་འབྱུང་ཁུངས་དང་དེ་ཉིད་དག་ཆེན་པོ་ནི་དབང་པོ་མཆོག་ལ་སོགས་པ་མ་ཡིན་པ་ཞེས་བྱ་སྟེ། གཞན་ལས་ཡིད་ཆེས་པ་ལ་ཆོས་ཀྱི་དབང་དུ་འགྲོ་བའོ། འདོད་ཅིང་སོགས་པ་འབྱུང་ཁུངས་དང་འབྲིང་དང་ཆེན་པོ་ནི་དམར་པོ་ཡིད་དུ་རིགས་ལ་གནས་པ་ནག་པོ་ནག་པོ་ཉན་ཐོས་དང་རང་སེམས་དེ་བཞིན་པའི་རིགས་རྣམས་དང་། འདོད་ཆགས་ལ་སོགས་པ་ལ་སོགས་པ་མི་གཡོ་བའི་ཚུལ་གྱིས་སེམས་ཉིད་ཀྱི་ཡེ་ཤེས་ཀྱིས་སྒྲིབ་པར་བྱེད་ན་རྣམས་ནི་ཁམས་སྣ་ཚོགས་པ་ཞེས་བྱ་བ་དེ་ཉིད་ཀྱིས་འཇུག་པའི་སྒོ་དང་འཚམ་པའི་ལམ། དཔེར་ན་འདོད་ཆགས་ཆུང་བ་དང་མི་སྡུག་པ་ལྟ་བུ་ནི་རྒྱས་པ་འདི་ལྟ་སྟེ། རྒྱས་པར་འདི་ལྟ་ཉན་ཐོས་ཀྱི་ས་ལས་བྱུང་བའི་ཕྱོགས་ནི་ཐམས་ཅད་དུ་འདྲ་ནོ་ཞེས་སོ། རྣམ་གྲངས་གཞན་ཡང་མདོ་སྔགས་སྟོན་པའི་ལམ་ཐམས་ཅད་ཐམས་ཅད་དུ་ཐོབ་ཅིང་རྣམ་གྲངས་གཞན་ཡང་ཕན་ཚུན་མི་མཐུན་ཞིང་ཕྱོགས་སྣ་ཚོགས་ལ་བརྟེན་ནས་རྟག་དང་འདོད་པ། ཕན་ཚུན་མི་མཐུན་པ་མ་དག་པ་ལས་ལས་སྤྱོད་པའི་དགེ་སློང་དང་བྲམ་ཟེ་རྣམས་ལ་ལམ་གང་རྣམ་པ་ཐམས་ཅད་དུ་འདི་ལྟར་བྱུང་ན་ཁ་མ་གཏོགས་མེད་པར་མདོ་གང་ཡིན་པ་ནི་ཐམས་ཅད་དུ་ཐོབ་ཅིང་ཞེས། འདི་ལྟ་སྟེ། རྒྱུ་མཚན་ཤེས་ཀྱི་བུ་ཡི་མདོ་སོགས་ལས་གསུངས་པ་བཞིན་དུ་སེམས་ཅན་གྱི་རིགས་རྣམས་སྣ་ཚོགས་འདི་ལྟ་སྟེ། ཤར་ཕྱོགས་སྣ་ཚོགས་ལྷོ་ཕྱོགས་སྣ་ཚོགས་བྱང་དང་ནུབ་ཕྱོགས་རྣམས་ཡིན་ནོ། ད་སྣ་ཚོགས་པ་རྣམ་པར་ཤར་བ་པ་ཐ་དད་རྣམས་ཀྱི་སྔོན་འདས་པའི་ལུས་རྣམ་པར་དག་པ་སྔོན་གྱི་གནས་རྣམ་པ་དུ་མ་རྗེས་སུ་དྲན་པས། འདོད་པ་དུ་རྣམ་པ་ཐ་སྙད་ཀྱི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་བཅས་དྲུག་རྗེས་སུ་དྲན་ནོ། ཐ་སྙད་ཀྱི་གཞི་རྣམ་པ་བརྒྱད་ནོ། གང་ན་མིང་འདི་ཞེས་བྱ། རིགས་འདི་ཞེས་བྱ། ལུས་འདི་ནི་ཞེས། རུས་ནི་འདི་ཞེས་བྱ། ཁ་ཟས་ནི་འདི་ལྟ་བུ་ཞེས་བྱ། བཟའ་བ་བདེ་བ་དང་སྡུག་བསྔལ་ཉིད་འདི་ལྟ་བུ་ཞིག་མྱོང་། ཚེ་རིང་ཚེ་རིང་གི་ནི་འདི་ལྟ་བུ་ཞིག་ཡུན་ནི་མི་འདི་ཞེས་ཞིག་གནས་ནས་ཚེ། ཚེ་ནི་འདི་ཙམ་ཞིག་ཐུབ་ཅེས་བྱ་བ་ཐ་སྙད་ཀྱི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་དུ་གང་ན། འདོད་པའི་དགྲ་དང་རྒྱལ་རིགས་ལ་སོགས་པའི་དོན་དང་ཕ་མ་དང་ཟས་སྐོམ་ལ་སོགས་པའི་བྱ་བ་དང་རྐང་པ་དང་རྒུད་པ་དང་ཚེ་རྣམ་པ་འདི་ཙམ་འདི་ལྟར་འཇིག་རྟེན་ཐ་སྙད་གཞི་བརྒྱད་པོ་འདི་ལ་བརྟེན་ནས་ད་ལྟ་གཞན་ནི་སྤྱོད་པ་དུ་ད་ལྟ་ཐ་སྙད་འདོགས་པ་དང་ན། བདག་གི་མིང་ནི་འདི་ཞེས་བྱ་ན་མིང་འདིའི་མིང་ནི་འདི་ཞེས་བྱ་བ་དང་བདག་གམ་ཡང་ན་འདིའི་མིང་ནི་རྒྱལ་རིགས་སུ་དམ་ཚིག་རིགས་སུ་ཇོ་རིགས་སུ། བདག་གམ་ཡང་ན་འདི་ནི་དམངས་རིགས་སུ་ཞེས་བྱ་བ་དང་འདིའི་མིང་ནི་བདག་གམ་ཡང་ན་འདི་ཕ་ཡིན་ནོ་ཞེས་བྱ་བ་དང་ཇི་ལྟར་བཞིན་དུ་མ་དང་ཡང་དེ་དང་འདྲ་བ། བདག་གམ་ཡང་ན་འདིའི་ཁ་ཟས་ནི་འདི་ཁོའམ། སྣུམ་ཁུང་རམ་འབྲས་ཆན་ནམ་ཟན་དྲོན་ནམ་གང་ཡང་རུང་བ་དེ་ལྟ་བུ་ཞིག་བཟའོ་ཞེས་བྱའོ། གང་བདག་གམ་ཡང་ན་འདི་དར་བའམ་རྒུད་པ་དེ་ལྟ་བུ་ཞིག་ཏུ་གྱུར་ཏོ་ཞེས་བྱའོ། བདག་གམ་ཡང་ན་འདི་ན་འདི་ན་ཚོད་ཀྱིས་ནི་གཞོན་པའམ། བར་མའམ་རྒན་པ་དེ་ཙམ་ཞིག་གི་སྡུག་བསྔལ་རྣམ་པ་སྣ་ཚོགས་ཤིག་ཐ་སྙད་འདོགས་པར་བྱེད། དེ་དག་རྣམ་པ་འདི་དག་ནི་ཐ་སྙད་ཀྱི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་དྲུག་པོ་ཡིན། དེ་ལས་གོང་ན་ཡང་ཐ་སྙད་ཀྱི་གཞི་དང་དེ་ཡི་སྤྱོད་པ་མེད་དོ། དེ་ལྟ་བས་ན་འདི་ནི་ཁོ་ན་རྗེས་སུ་དྲན་ཡིན་པས། དེ་ལས་གོང་ན་ཡང་མེད་དོ། དེ་ལས་ལྷག་པ་ཡང་མེད་དོ། དེ་ལ་ཐ་སྙད་ཀྱི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་དྲུག་ནི་ངའི་རྣམ་པའོ། ཐ་སྙད་ཀྱི་གཞི་གཞན་ནི་མི་ངན་དང་གསུམ་པོ་དེ་རྗེས་སུ་དྲན་པའི་རྣམ་པ་དང་སྤྱོད་པའི་ངན། དོན་དག་ཡིན་ན་ངན་དག་ཡིན་ན་ངན་དག་ལ་སྤྱད་པ་ལ་སྤྱོད་པ་ཞེས་བྱ་བ་དེ་རྣམ་པ་ལྷ་ཡི་གནས་པ་ལས་བསམ་གཏན་ནོ་ཞེས། མིག་དེ་ནི་དེ་ལ་བརྟེན་པ་དང་དེ་ཡི་འབྲས་བུ་དང་དེ་སྡུད་པའི་ཕྱིར་ལྷའི་མིག་ཅེས་བྱའོ། ཤིན་ཏུ་ཡོངས་སུ་རྫོགས་པ་དང་ཤིན་ཏུ་ཡང་དག་ཤིན་ཏུ་ཡོངས་སུ་དག་པའི་བསམ་གཏན་རྒྱལ་པོ་ཡིན་པས་ན་ཤིན་ཏུ་རྣམ་པར་དག་ཅེས་བྱའོ། མི་རྣམས་ལ་ནི་མི་རྣམས་ལ་ཐ་ན་མིང་འདྲ་བ་ཡང་ཡོད་པའི་ཕྱིར་ན་མི་ལས་འདས་པ་ཞིག་ཏུ་འདོད་པ་ན་སྤྱོད་པའི་ལྷ་རྣམས་ལ་ནི། སྐྱེ་གནས་དག་པའི་ལྷ་ཡི་མིག་དེ་དག་མི་མཐུན་མིང་མཐུན་པར་འདོགས་པ་དང་ཡང་ཡོད་མོད་ཀྱི་མིང་མི་དེ་རྣམས་མི་རྣམས་ལ་ནི་མི་དེ་ཡང་མི་འདོད་སེམས་ཅན་འཆི་བ་རྣམས་ལ་ནི་འཆི་འཕོ་བ་ཞེས་བྱ་བ་བར་མ་དོའི་སྲིད་པའི་བར་ལ་མ་གནས་པ་ནས་སྐྱེ་བ་ཡིན་པ་རྣམ་པ་ཡིན་གྱི་དུ་མི་འཁྲུལ་དུ་འགྲོ་བ་རྣམས་ནི་མི་འདི་ལྟ་བུར་ཡིད་ལས་སྐྱེས་པའི་བར་མ་དོའི་སྲིད་པ་འགྲུབ་པར་འགྱུར་ཏེ། དཔེར་ན་ཆར་པ་ནག་པོའི་ཁ་དང་འདྲ་བའམ་མཚན་མོའི་མུན་པ་འདྲེས་པ་ནི་བར་ན་དེའི་ཕྱིར་ཁ་དང་ཉེ་བར་གྱུར་རྣམ་པ་གཉིས་ཀྱི་སྣང་བ་འགྲུབ་པ་གང་ཡིན་པ་དེ་དག་འདི་ལྟ་བུ་ཡིད་ལས་སྐྱེས། བར་མ་དོའི་སྲིད་པ་འགྲུབ་པར་འགྱུར་ཏེ། དཔེར་ན་མཚན་མོ་ཟླ་བའི་འོད་ཀྱིས་བུ་མོ་ཝཱ་ར་ཎཱ་སིའི་རས་ཕུན་སུམ་ཚོགས་པ་དང་འདྲ་བས། དེའི་ཕྱིར་ཁ་དོག་བཟང་པོ་ཡིན་ནོ། དེ་ལ་ཁ་དོག་ངན་པ་གང་ཡིན་པ་དེ་ནི་ངན་པ་ཡིན་ནོ། ཁ་དོག་བཟང་པོ་གང་ཡིན་པ་དེ་ནི་བཟང་པོ་ཡིན་ནོ། ངན་པ་གང་ཡིན་པ་དེ་ལ་ནི་ངན་དུ་འགྲོའོ། བཟང་པོ་གང་ཡིན་པ་དེ་ནི་བཟང་དུ་འགྲོའོ། ཚུལ་ཁྲིམས་ཉམས་པ་ཀུན་ནས་སློང་བ་དང་བཅས་པ་ལ་མི་དགེ་བ་ལྔ་དང་ཡིད་ཉེས་པར་སྤྱོད་པ་དང་ལྡན་པ་ལོག་པ། པ་དང་བཅས་པའི་ལྟ་བ་ངན་པ་དང་ལྡན་པ་རྣམས་ལ་གཉིས་ཏེ། ཐམས་ཅད་ལ་སྐུར་བ་འདེབས་པ་དང་། དེ་ལ་དགའ་བའི་མི་མཐུན་པའི་ཕྱོགས་ལ་མ་དད་པས་འཕགས་པ་ལ་སྐུར་བ་འདེབས་པ། རྣམ་པར་ལོག་པར་ལྟ་བ་འཕགས་པ་རྣམ་པར་ལོག་པར་སྐུར་བ་འདེབས་པ། ལོག་པར་ལྟ་བ་དེ་རྣམ་པར་རྒྱུ་དང་འབྲས་བུ་ལོག་པར་ལོག་པར་མངོན་པར་ཞེན། དེས་ན་དེའི་རྐྱེན་གྱིས་ལོག་པའི་ལས་མངོན་པར་འདུ་བྱེད་དོ། ལོག་པའི་ལས་མངོན་པར་འདུ་བྱེད་ན་ཆོས་ཡང་དག་པར་བླང་བ་དེ་ལྟར། དེ་ལ་ཕྱི་མ་ལ་རྣམ་པར་སྨིན་པ་སྡུག་བསྔལ་བ་གང་ཡིན་པ་དང་། དེ་ལ་ཡང་སྡུག་བསྔལ་ལ་ཕྱི་མ་ཡང་རྣམ་པར་སྨིན་པ་སྡུག་བསྔལ་བ་གང་ཡིན་པ་དེ་ཡང་དག་པར་ལེན་ཏོ། དེ་ལྟ་བས་ན་ལོག་པར་ལྟ་བའི་ཆོས་ཀྱི་མིག་ཡང་དག་པར་ལེན་པའི་རྒྱུ་ཞེས་བྱ་བ་དེ་ལྟ་མ་ཡིན་པའི་ཆོས་དགེ་བའི་ཆོས་རྣམ་པ་དུ་མ་དང་ལྡན་ཡང་། དེ་ཉིད་ཀྱིས་ངན་འགྲོར་འགྲོ་བའི་ཕྱིར་རྒྱུ་དེ་དང་རྐྱེན་དེ་ཞེས་བྱའོ། མིང་དང་གཟུགས་ལ་གཅིག་ལ་གཅིག་མི་འབྲལ་བར་གྱུར་པའི་ལུས་ཞིག་པ་ཞེས་བྱ་བ་ཞིག་པ་དེ་བཞིན་ནོ། ཤི་བ་དེ་ནི་མཆོག་ཏུ་ངེས་པ་ཡིན་པས་ན་ཤི་བའི་འོག་ཏུ་ཞེས་བྱ་བ་སེམས་ཅན་དམྱལ་བ་རྣམས་ཀྱི་མིང་གིས་བསྟན་པའི་ཕྱིར་ཏེ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཞེས་བྱ་བ་དགྲ་བཤེས་དང་ཁྲོ་བའི་དམ་པ་དངོས་པོ་བསྟན་པའི་ཕྱིར་སེམས་ཅན་དམྱལ་བར་གྱུར་པའི་དེ་ལ་ངན་པར་ལྟུང་བ་ཞེས་ཆོས་ངེས་པར་བསྟན་པ་ཡང་ངན་པར་སྤྱོད་པ་དེ་ལ་ངན་དེ་དེར་འགྲོ་བར་འགྱུར་བས་ན་དེ་ལྟ་བས་ན་ངན་སོང་ཞེས་བྱ་བ་ངན་སོང་གི་རྒྱུ་ཅི་རིགས་པ་དང་སྡུག་བསྔལ་ཡོད་རིགས་པ་སྣ་ཚོགས་མི་བཟད་པ་རྒྱུན་མི་འཆད་པར་མྱོང་བར་འགྱུར་བས་ན་ངན་འགྲོ་ཞེས་བྱའོ། འོག་གི་ཆ་ན་གནས་པ་ལ་ཡང་དག་འཇུག་པ་ལྟ་བུ་ཡིན་པ་ལ་ཡང་ངན་པ་ཉིད་ཞི་བ་ལ་ཞེན་པའི་དགྲ་བཅོམ་པ་ཞི་བའི་ཚུལ་གྱིས་དགྲ་བཅོམ་པའི་ཕྱིར་ལོག་པར་ལྟུང་བ་ཞེས་བྱའོ། ཤས་ཆེར་སྐྱེ་བ་སྐྱེ་བས་ན་སེམས་ཅན་དམྱལ་བ་ཁོ་ན། སྨོས་ཏེ། དེ་ལྟར་ན་རང་གི་སྐྱེ་བ་དང་སྐྱེས་ནས་ཀྱང་གང་ཉམས་སུ་མྱོང་བ་དང་བ་དེ་ཉམས་སུ་མྱོང་ནས་སྐྱེ་བ་དག་གི་སྐྱེ་བའི་སྡུག་བསྔལ་དེ་མ་ཡིན་པ་གཞན་ཡང་མངོན་པར་འདོད་དེ་དག་ནི་མིང་གི་མིང་དེ་དག་གི་དོན་དུ་དགེ་བའི་ཆོས་ཐམས་ཅད་ནི་དེ་ནི་ལྡོག་པ་ཅི་རིགས་པར་རིག་པར་འབྱུང་བ་དེ་ལ་དེ་དག་ནི་མིང་དེ་ཡོད་དེ་ལེགས་པར་སྤྱོད་པ་སྔོན་དུ་འགྲོ་བའི་འགྲོ་བ་ནི་དོན་དུ། དོན་དུ་ཞེས་བྱ་བ་འདོད་པ་ལ་ལོངས་སྤྱོད་པ་མཆོག་ཡིན་པའི་ཕྱིར་དུ་ཡིན་ཏེ་ཞེས་བྱ་བ་ཟག་པ་ཐམས་ཅད་ཀྱི་བག་མ་ཉལ་མ་ལུས་པར་སྤངས་པའི་ཕྱིར་དེའི་གཉེན་པོ་གྱུར་པ་ཟག་པ་མེད་པའི་སེམས་དང་ཟག་པ་མེད་པའི་ཤེས་རབ་ལྷག་པའི་སེམས་དང་ལྷག་པའི་ཤེས་རབ་མཆོག་གྱུར་པའི་སྒྲིབ་པ་ནི་ཟག་པ་རྣམ་པར་ཟད་པས་ཟག་པ་མེད་པའི་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བ་ཞེས་བྱའོ། སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བ་ཡང་སྲིད་པ་ཐ་མ་དེ་ཉིད་རྣམ་པར་དག་པའི་ལམ་ཡིན་ལ་ཡང་བརྟེན་ཡང་དག་པའི་ལམ་ལ་ཡང་བརྟེན་ཏེ་ཐོབ་ནས་སྲིད་པ་ཐ་མའི་སྲིད་པ་ཐ་མ་ཉིད་ལ་དེ་དག་གིས་ཐོབ་བོ་སྙམ་དུ་མངོན་པར་ཞེན་པ་དྲུག་མངོན་པར་ཞེན་པ་དྲུག་པས་རང་གི་ཡང་དག་པར་བྱེད་ཐུབ་པ་ཡིན་པར་ཤེས་སོ། འདོད་ན་གཞན་དག་ལ་ཡང་བརྟེན་ཏེ་དེ་ལྟ་བས་ན་འདིའི་ཚེ་འདི་ཉིད་ལ་རང་མངོན་པར་ཞེན་པ་མངོན་སུམ་དུ་བྱས་ཏེ་བསྒྲུབས་ནས་ཇི་ལྟར་བྱེད་དོ། བདག་གི་སྐྱེ་བ་ཟད་དོ་ཞེས་བྱ་བ་ལ་སོགས་པའི་ཚིག་རྣམས་ཀྱི་དབྱེ་བ་ནི་རྣམ་གྲངས་བསྡུ་བ་ལས་རིག་པར་བྱའོ། ད་ཤོག་གུ་101་སླེབས་སོང་། 201་སླེབས་སོང་། ད་ཕལ་ཆེར་ཤོག་གུ་10་ཙམ་མ་གཏོགས་མི་འདུག་འདི་སང་ཉིན་ཀློག་ག་ཤོག་གུ་10་སང་ཉིན་ཀློག་བྱས། ད་དེ་རིང་ད་དེ་ཚར་སོང་། འདིར་བཞག་བཞག་ཡིན། ད་བྱས་ན་སང་ཉིན་ཞོགས་ཀས་ཆུ་ཚོད་8་པར་ཚོགས་མི་འདུག་ཆུ་ཚོད་8་པར་ཚོགས་རྒྱུ་བྱས། ཨ་ནི་ངས་ལ་ནི་སེམས་བསྐྱེད་ཅིག་འདོན། སེམས་བསྐྱེད་འདོན་པ་ནི་ཡན་ལག་བདུན་པ་ཞིག་མ་གཏོགས་གཞན་དག་གང་ཡོད་མ་རེད། གཙོ་བོ་ནི་ད་བསམ་བློ་གཏོང་རྒྱུ་རེད། ཁ་སང་ཚེ་དབང་ཟེར་བའི་ཟིག་འདུག་ད་ཚེ་དབང་ཁོ་ཤོག་ཤོག་དུས་ཚོད་མི་འདུག་ལ་མོ་གོ་བྱས། ད་དངོས་གནས་བྱས་ན། ཨ་ནི་ཚེ་དབང་གི་ཆོག་བྱང་ཆུབ་ཏུ་སེམས་བསྐྱེད་ནས། དུས་རྒྱུན་ལྡན་ནས། ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་འདི་འདྲ་གི་སེམས་བཟང་པོ་བསྐྱེད། འདི་ལྟ། མདོ་སྡེ་རྒྱན་དང་བྱང་སའི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་འདི་ག་ཚོད་ཐུབ་ཐུབ་ཀྱིས་ཅིག་བྱང་ཆུབ་སེམས་དཔའི་རང་ཡིན་ན་ཅིག་བསམ་པ་དང་སྦྱོར་བའི་ཚུལ་ལ་ཡ་ཅིག་མོས་པ་ཚུལ་བཞིན་སྐྱེས་པའི་ཐོག་ནས་བྱེད་ཀྱི་ཡིན་ན། འཕྲལ་དུ་སེམས་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་དེ་ལ་བརྟེན་ནས་ལུས་བདེ་བ་ཡོང་གི་རེད། ཨ་ནི་ལུས་བདེ་སེམས་སྐྱིད་ན་ཚེ་རིང་པོ་དེ་ཡོང་གི་རེད་པ། ཨ་ནི་ཚེ་སྒྲུབ་ངོ་མ་དེ་རེད་དོ། གཞན་སེམས་འཁྲུག་བྱས་ཨ་ནི་ཚེ་གཟུངས་དུང་ཕྱུར་མང་པོ་བསགས་པ་ཡིན་ནའི་ཁག་པོ་རེད། ར་ཕན་མ་རེད། ད་དེ་འདྲ་ཡིན་དུས་ད་ནི་ཚེ་དབང་ངོ་མ་དེ་བྱང་ཆུབ་ཏུ་སེམས་བསྐྱེད་སྨོན་ལམ་ཡག་པོ་རྒྱབ། ཨ་ནི་མི་ཚེ་བཟང་པོ་ཅིག་ལ་སྐྱེལ་ཡ་བྱུང་ན་ཚེ་སྒྲུབ་མཆོག་འདི་རེད་ཤག་ད་དངོས་གནས་རང་ད་ཅིག་ཚེ་འདི་ན་ཡང་དེ་འདྲའི་དྲན་ཡོང་གི། ཚེ་རིང་པོ་འདོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། ནོར་ལོངས་སྤྱོད་འདོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། དབང་ཐང་འདོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། གནོད་པ་བཟློག་དགོས་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། འདི་ལྷག་མི་འདུག་ག་གཅིག་ཆོག་ཀུན་འདུས་རེད། ད་དེ་འདྲ་ཡིན་པ་ཡིན་དངོས་གནས་དཀར་པོ་ཆིག་ཐུབ་ཟེར་ཡ་དེ་ལབ་ཆོག་ཡ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཚོད་རེད་དེ་མགོ་ང་རང་གིས་མཚོན་པའི་ང་ཚོ་ཚང་མ་ལོག་རེད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་ཐར་པའི་ཞལ་མཇལ་བའི་བྱང་ཆུབ་སེམས་ཟེར་ཡ་དེ་ལ་ཡ་ཨ་ནི་མོས་པ་སྐྱེད། ཨ་ནི་བློ་སྦྱང་། ད་འདི་ཆ་ནས་ནི་ཡག་ཤོས་རེད་འདུག་སེ་ད། ཨ་ནི་འདིའི་གཞུག་གུ་དེ་ཨ་ནི་སང་ཉིན་བརྟན་བཞུགས། ཁ་སང་བརྟན་བཞུགས། ད་མཎྜལ་བཤད་པ་འགོ་དང་པོ་ཟེར་ཟེར་གི། མཎྜལ་བཤད་པ་ལོགས་ཀ་རེད་ཅན་ཡིན། མཎྜལ་བཤད་པ་ཆོག་ཤེས་མི་འདུག་བ། ཨ་ནི་མཎྜལ་བཤད་པ་ལ་ནི་སྨད་ར་བཏང་བས་ནི་མ་བྱུང་། བསྟོད་ར་བཏང་དགོས་རེད་བ། བསྟོད་ར་བཏང་དུས་ཙང་ནས་ཨ་ནི་ སྒྲོ་འདོགས་ཀྱི་ཚིག་ཁོ་རེ་འདི་འདྲ་ཅིག་རེད། ཆོག་སེམས་འདུག་ཨ། མི་ནས་ཡང་དེ་བསྟོད་ར་ཁ་མེད་མི་བཏང་། ཁྱོད་མི་སུ་མི་སྨྱོན་དགོས་ཡ་གི་བསྟོད་ར་ཞིག་བཏང་དགོས་རེད་པ་ད། བསྟོད་ར་བཏང་པའི་གཞུག་གུ་དེ་བླ་མས་ཀྱང་འོ་ཡིན་མདོག་མདོག་རེ་བྱེད་ལ་བྱས་བྱས། ཆོག་སེམས་དེ་ག་ཡང་མགོ་སྐོར་དང་། འདུ་ཤེས་དེ་བསྒྱུར་ཡོད་མ་རེད་མ་གཏོགས། འདུ་ཤེས་བསྒྱུར་ཡོད་ན་ཡང་མགོ་སྐོར་དང་མར་མགོ་སྐོར་དང་ཅིག་ཆོག་ཀྱང་མི་འདུག་དེ་འདྲ་ད། ངས་དུས་ཚོད་དེ་ཤེས་དགོས་ད། དེ་ནི་ཡག་ག་ཡོང་གི་ལོ་ནི་དངོས་གནས་ནི་བརྟན་བཞུགས་ཀྱི་གསོལ་བ་འདེབས་བྱེད་པའི་བླ་མའི་སྐུ་ཚེ་བརྟན་པ་དེ་འདྲའི་ཡག་ཡོང་གི་རེད་པ་ད་ནི་རེད་དེ་ད་ང་ནམ་རྒྱུན་དུ་ད་ཡིན་སྡུག་ག་ས་དྲན་བསྡད་ཡོད། སྡུག་ག་ས་བཤད་བསྡད་ཡོད། མི་དེ་ག་དུས་ནི་ཅིག་རྩེད་མོ་རྩེ་བྱས་སྡུག་ག་ནི་བཤད་བསྡད་ཡོད། རྟག་པར་རྩེ་གི་ནི་ཡིན་པ་ཡིན་དུས་འོ་ད་སང་ཉིན་ཚེ་དབང་བྱས་ནས། ཅིག་ཚེ་རིལ་ཟ་ཡ་སོགས་རོ། ད་ཚེ་རིལ་དང་ཚེ་ཆང་བཤད་ནས་གི་ཡོད་མ་རེད། ཨ་ཁུ་ཚེ་རིལ་ཟ་དུས་སེམས་ཀྱི་སྣང་བ་ཡག་པོ་ཞིག་སྐྱེ། ང་ཡི་དེའི་བློ་བདེ་པོ་ཡོང་གི། ཁྱེད་རང་ཚོ་དེ་ང་ནི་ཕན་གི་རེད། བསམ་བཏང་ན་དེ་ཕན་གི་རེད། བསམ་བློ་མ་བཏང་ན་དེ་འདྲ་ཡོད་པ་ད། དེ་ཙང་ཀ་སྤོ་ལགས་རྨོ་ལགས་ཚོས་ད་ཚེ་དབང་ཚོ་བྱུང་བ་བསམ་དེ་བསམ་བཏང་དགོས་མ་རེད་ད། ཤེས་སོང་ང་། སང་ཉིན་སེམས་ཡག་པོ་ཞིག་སྐྱེད། ཁྱེད་རང་ཚོ་ཞོགས་ཀས་ནས་ཅིག་མ་ཎི་ཡག་པོ་བགྲངས། ཨ་ནི་སངས་རྒྱས་ཆོས་ཚོགས་མ་འདྲ་བོ་ཞོགས་ཀས་ནས་ལྟོ་བ་དང་བསགས་བྱས། འདི་ནས་འདི་ཆུ་ཚོད་8་པ་ང་ཚོ་འཛོམས་བྱས་ཨ་ནི་ངས་མར་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བསམ་བློ་གཏོང་གི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ད་ཚོ་གོ་སོང་ངས། སྤོ་ལགས་རྨོ་ལགས་ཚོ་སྒུག་འདུག་གས། ཤེས་སོང་ང་། ད་དེ་ནས་ཡིན་ནི། ད་ཁྱེད་རང་ཚོ་དེ་གསང་སྦྱོར་གོང་རེད། ད་དེ་ནས་ཨ་ནི་སང་ཉིན་ཕྱི་དྲོ་དེ་ནས་ཕར་ཧུན་སུར་འགྲོ་ཡ་རེད། ཨ་ནི་ཧུན་སུར་ལ་ཕ་གི་ད་འཇིགས་བྱེད་ཀྱི་དབང་དང་ཁྲིད་དེ་འདྲས་བྱེད་ཡ་རེད་དེ་ཡིན་ནའི་ད་འདི་ཡང་དེ་གི་ལབ་པ་ནང་བཞིན་བྱས་ནས། ད་ང་ཚོ་འདྲ་ཆགས་པོ་བྱས་བྱས་དབང་ཐོབ་སོང་ཟེར་ཡ་རོ། ཅེས་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་དབང་བསྐུར་ཡིན་བསམ་པར་ཅིག་ད་ང་ཚོ་འདྲ་ཆགས་བྱས་ནས་ཚིག་ཙམ་གྱི་ཐོག་ནས་ཕྱིན་ན་ཆོག་ཟེར་མི་འདུག་བ། བྱས་ཙང་ཁོ་དོན་ལ་ད་དོན་དག་ཁ་ཡོད་ལག་ཡོད་ཅིག་བསམ་བཏང་དགོས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་ང་རང་ཚོ་ད་རེས་ཕན་ཆད་ཀྱི་ང་རང་ཚོ་ཆོས་འབྲེལ་བྱེད་ཡ་དེ་ཏན་ཏན་གྱི་དམིགས་པ་བྱེད་པ་ཁ་སྐད་ཡོད་མ་རེད། དངོས་གནས་རང་ཅིག་ལས་དང་པོ་པའི་ས་འདི་ནས་ཨ་ནི་ཅིག་ལམ་དང་ལམ་མ་ཡིན་པའི་ཚུལ་དེ་དེ་ཤེས་ནས། ད་དེ་ནས་ཡར་བྱས་ནས་མཐར་ཨ་ནི་བའི་རྣམ་མཁྱེན་གྱི་ས་ལ་འགྲོ་དུས་བར་དུ་ཅིག་ལམ་དང་ལམ་མ་ཡིན་པ་དེ་དེ་བཤད་ཡོང་གི་ཡོད་རེད། ཨ་འདི་ལག་ལེན་འཁེལ་ནས་ཡག་པོ་ཞིག་རེད། མ་འཁེལ་ནས་ཐེ་ཚོམ་ཟ་གི་མི་འདུག་ག་མ་འཛེམ་པ་ཡང་མི་འདུག་ག་ཡང་ལས་དང་པོ་པའི་གནས་སྐབས་ནས་ལམ་དང་ལམ་མ་ཡིན་པའི་རྣམ་དབྱེ་ཕྱེ་བའི་ཐོག་ནས་ཉམས་ལེན་བྱས་དེ་དེ་ང་ཚོ་ཆེས་ཐད་ཤར་བ་རེད་པ། ཡ་ད་དབང་ཟེར་ཡ་དེ་འདི་མ་རེད། ངས་ཐོག་མར་ཉན་པའི་གནས་སྐབས་ལ་ག་ཚོད་རེད་གི། བྱང་ཆུབ་ཀྱི་མ་མཐའ་ཡིན་པའི་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སྙིང་པོ་རུས་པའི་གཏིང་ནས་མོས་པ་ཡོད་བསྡད་པ་ཅིག་མ་བྱུང་ན་ཡོང་གི་མ་རེད། དེ་ནས་ནི་མྱོང་བ་ཕྲན་བུ་ཡོད་བསྡད་པ། ཅི་ལ་མྱོང་བ་ཕྲན་བུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ངས་མ་ལྷ་རུ་སྒོམ་དུས་ཙང་ནས་ལྷ་མ་བསྒོམས་པའི་གོང་ལ་ཡ། བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ལྷ་སྒོམ་དགོས་རེད་མ་གཏོགས། སེམས་བསྐྱེད་ཀྱིས་མ་ཟིན་ན་ནི། ཐམས་ཅད་མཁྱེན་པའི་རྒྱུར་འགྲོ་ཡ་ཁོ་རང་ཡོད་མ་རེད་པ། དེ་ནས་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་དངོས་གཞི་ལྷ་སྒོམ་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཟེར་ཡ་ཞིག་དགོས་རེད། དེ་བྱུང་ན་བདེན་འཛིན་ལ་གནོད་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཅིག་གིས་སྟོང་ཉིད་ཀྱི་གོ་བ་ཡག་པོ་ཅིག་མ་བྱུང་ན་རྣམ་རྟོག་འཕེལ་ཡག་གི་རྒྱུ་མ་གཏོགས། ད་ཨེ་ནི། འདི་ཨེ་ནི་བདག་ཏུ་འཛིན་པའི་ལྟ་བ་ལ་གནོད་ཡག་ཞེ་དྲག་ཁག་པོ་རེད། བདག་འཛིན་ལ་གནོད་ཡག་ཞེ་དྲག་ཁག་པོ། ཕྱིན་ཅི་ལོག་གི་ལྟ་བ་དེ་གནོད་ཡག་ཞེ་དྲག་ཁག་པོ་རེད། ད་དུང་ང་རྒྱལ་རུ་སྐྱེ། གསལ་སྣང་རུ་སྟོན། ཤུགས་པོ་ཅིག་ཡིན་བསམ་བྱས་ན། བདག་འཛིན་བརྟན་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཨ་ནི་གཞུག་གུ་སོ་སོ་ཧ་ལོག་བྱས་གོ་ལོག་བརྩི་ཡག་གི་ཉེན་ཁ་ཡོད་རེད། ང་ད་རྟོགས་པ་མཐོ་པོ་ཡིན། ང་ད་གཅིག་ཡིན་བསམ་པའི་ཐོག་ནས་ཨ་ནི་སྤྱོད་པ་བྱས་བྱས་གོ་ལོག་བརྩི་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སང་ཉིན་ནས་ཕ་གིར་ཕར་ད་ཧུན་སུར་ལ་ཡ། ཅིག་ག་ས་རེད། འོ་རེད། ད་ལྟ་སང་ཉིན་ཕ་གིར་འགྲོ། གནངས་ཉིན་མོ་ངན་པ་དགུ་འཛོམས་རེད། དེ་ཙང་ལ་ངན་པ་དགུ་འཛོམས་རྒྱལ་བ་བཀའ་མི་སྒྲོག་ཟེར་ལབ་པ་རེད། ངན་པ་དགུ་འཛོམས་ང་ཚོ་ཆོས་བྱེད་འགྲོ་གི་ཡོད་མ་རེད། ས་ག་ད་ག་ར་ཚོ་ད་འཇིག་རྟེན་མཐུན་འཇུག་ཟེར་ཏེ་ད་འཇིག་རྟེན་ཡོངས་གྲགས་ལ་ངན་པ་དགུ་འཛོམས་ཡ་ནི་ཅིག་དབང་བསྐུར་རེད་ཟེར་ལབ་ན་ངན་པ་ཟེར་ཡ་མི་ཁ་ཤས་ཀྱིས་དྲན་སྲིད་ཀྱི་རེད་བ། ང་རའི་ཁུངས་བཟང་ཞིག་བཏང་། ཡང་མི་འདི་ཐུག་གི་ཡོད། ཁོ་ཡི་ཐུག་ཁོ་ཚོ་ཁ་སིའི་བདག་ཚོ་རྩེད་མོ་རྩེ་བཞིན་མི་འདི་ཤེས་ཀྱི་བྱུང་ཅིག་བྱས་བྱས། ད་ ངན་པ་དགུ་འཛོམས་ཀྱི་ཡོད་རེད། ཨ་ནི་ང་ཚོ་འཛོམས་བྱས་ངན་པ་དགུའི་སྒང་ལ་ངན་པ་གཅིག་མེད་པ་བརྒྱབ་བྱས་ངན་པ་10་བཟོ་གི་ཡིན་ད་ཟེར་འདུག་ཟེར་ལབ་ཡིན། བྱས་བྱས་ད་ག་ད་ཁྱེད་སྐད་མི་འདུག་བྱས་ནི་ངན་པ་དགུ་ཚོགས་ཉིན་མོ་དེ་ནི་བར་བྱས། ད་སང་ཉིན་ཁ་ར་ཚེས་པ་16། སྤྱི་ཚེས་16། དེ་ནས་17་བར་བཞག་དེ་ནས་18་ལ་ཡང་དབང་དུ་བྱས་རེད། སོ་གང་ལྟར་དེ་ཁྱེད་རང་ཚོ་ཡང་ད་ག་ཚོད་མཉམ་རུབ་བྱས་བྱས་ཨ་ནི་དབང་ཞུ་ག་ཡོང་ན་ག་ལ་ཆས་སྐད་ཡོད་མ་རེད། བསམ་བློ་ཏན་ཏན་ཞིག་བཏང་། གཉིས་ནས་དེ་རིང་ཡང་ད་དབང་བྱེད་ཡ་དེ་འཇིགས་བྱེད་དཔའ་གཅིག་གི་དབང་བྱེད་ཀྱི་ཡོད་རེད། འཇིགས་བྱེད་དཔའ་གཅིག་གི་དབང་ནམ་རྒྱུན་ཕྱག་ལེན་ལ་ཡ་ཡིན་གཅིག་མིན་གཅིག་བདག་བསྐྱེད་ཁས་བླངས་དགོས་ཀྱི་ཡོད་རེད། འཇིགས་བྱེད་བདག་བསྐྱེད། ད་ཡིན་ནའི་སྤྱིར་བཏང་མཚན་ཉིད་པ་དཔེ་ཆ་ལྟ་མཁན་དེ་འདྲའི་དངོས་གནས་ཅིག་ད་དུས་ཚོད་ཧ་ལམ་པའི་མ་ཁོམ་པ་ཡོད་པའི་བཟོ་འདྲ་བྱས་ན་འཇམ་དཔལ་མཚན་བརྗོད་བཏོན་ན་འགྲིག་ཡག་ཅིག་གི་ནམ་རྒྱུན་དེ་འདྲས་ཀྱི་བར་ད་ཕྱག་ལེན་ཡོད་རེད། རེད་དེ་ཡིན་ནའི་ད་རེས་ཡིན་ནའི་འཇིགས་བྱེད་དབང་ཞུ་གི་དེ་འཇིགས་བྱེད་ཁྲིད་གཏོང་གི་ཡོད་རེད། ས་ཁྲིད་གཏོང་གི་ཡོད་པ་ཡིན་ཙང་ཡིན་གཅིག་མིན་གཅིག་བདག་བསྐྱེད་བཏོན་དགོས་རེད་མ་གཏོགས་ཨ་ནི་འཇམ་དཔལ་མཚན་བརྗོད་བཏོན་པའི་གོ་ཆོད་ཁག་པོ་རེད། ས་ཡིན་གཅིག་མིན་གཅིག་ད་འཇིགས་བྱེད་ད་རེས་ཨ་ནི་འཇིགས་བྱེད་དབང་དང་ཁྲིད་དེ་ཉན་པའི་གཞུག་གུ་འཇིགས་བྱེད་དཔའ་གཅིག་གི་བདག་བསྐྱེད་དེ་ཆག་མེད་བཏོན་དགོས་ཀྱི་ཡོད་རེད། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་བསྡད་པ། སྟོང་ཉིད་ཀྱི་ལྟ་བ་ལ་གོ་བ་གང་འཚམ་ཡོད་བསྡད་པ། དེ་ནས་ནི་ཁོ་ག་སོགས་རེ་ཁོ་གི་ལག་ལེན་གྱི་ཐོག་ནས་ད་ཐུན་དྲུག་བླ་མའི་རྣལ་འབྱོར། དེ་བཞིན་དུ་འཇིགས་བྱེད་བདག་བསྐྱེད་ཁས་ལེན་བྱེད་ཡ། ད་དེའི་བར་ད་དེ་མེད་མཁན་ཚོ་ད་སང་ཉིན་གྱི་ཆོས་འབྲེལ་ཞུ་གི་འདུག་ད་ནི་ཨ་ནི་སོ་སོ་སོའི་རང་གནས་ལ་ཕར་གཤེགས་འགྲོ་རྒྱུ་རེད། སླར་ཡང་གནས་གཤེགས་བཛྲ་མུ་ཟེར་བ་ཧིན་སོ་སོའི་གནས་ལ་གཤེགས་འགྲོ་རྒྱུ་རེད་ཤེས་སོང་ཨ། ད་ཡིན་ཙེ་ད་ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོས་དེ་དེ་བཞིན་བྱས་བྱས་ད་ཕལ་ཆེར་ཨེ་ནི་ཁྱེད་རང་ཚོ་མང་ཆེ་དེ་ཡིན་དེ་ད་ཧུན་སུར་ཕར་ཡོང་ནས་གོ་ལ་ཆས་སྐད་ཡོད་མ་རེད་འདུག་བྱེད། ཡང་དོན་གཉེར་ཅན་སོ་སོའི་མིང་ཁས་ལེན་བྱེད་ཐུབ་པ་དང་དེ་འདྲས་ཡང་ཡིན་ན་ནི་ང་ཚོ་ག་ག་རེད་ཤེས་འདུག་ཟིན་ད། བྱས་ཙང་ད་ཁྱེད་རང་ཚོ་སང་ཉིན་ཡང་བྲེལ་བ་ཡོང་མདོག་ཁ་པོ་རེད། ད་ཁྱེད་རང་ཚོ་ནས་ཕར་ད་ང་ཚོ་གནས་སྐབས་གཅིག་ད་ཡང་ཁོ་འདུས་པའི་མཐའ་མ་བསྒྲལ་བ་ཟེར་ཡ་དེ་རེད། ད་དེ་འདྲ་ཡིན་དུས་ཁ་སང་ཁེ་ཉིན་ང་རང་ཚོ་ཉི་མ་ཁ་ཤས་དེ་རིང་ལ་ཡ་ང་རང་ཚོ་ཉི་མ་རྟག་པར་རེ་གཤིབ་བྱས། ངས་དེ་འབྲས་དཀར་རུ་བཤད། རྒྱ་མ་འདྲ་ལ། མིག་ཚ་ཚ་དཔེ་ཆ་ཡི་ཀློག་འདུག་ཟེར་བྱས། ང་ཚོ་མཉམ་དུ་ལ་ཡ་ད་གཤིབ་བསྡད་ཡ་བྱུང་བ་རེད། ད་སང་ཉིན་ནས་སང་ཉིན་ཕྱི་དྲོ་ནས་བྱས་ང་ཚོ་ཁ་གྱེས་འགྲོ་གི་རེད། ད་གང་ལྟར་ཆོས་ཟེར་ཡ་འདི་ཡིན་གཅིག་མིན་གཅིག་བླ་མ་ཡོད་སའི་འཁྲིས་དེ་ཨེ་ནི་ཆོས་ཡོང་ཡ་ཅིག་དང་བླ་མ་དང་ཕྱི་ལུས་རྒྱང་རྒྱང་དུ་ཁ་ཆོད་པ་ཡིན་ན་ཁ་ཆོད་པ་ཡིན་ན་ཨེ་ནི་ཆོས་མི་ཡོང་རྩ་བ་ཉིད་ནས་མ་རེད་པ། ས་དེ་འདྲ་ཡིན་དུས་ད་ས་ཆ་ཉན་རྒྱ་ག་པར་ཡོད་པ་ཡིན་ནའི། དེར་ཁ་སང་ཁ་སང་ད་གང་ལྟར་ང་ཚོ་འདི་ཉི་མ་ཁ་ཤས་རིང་ལ་ཡ་ཅིག་རྟག་པར་བཤད་བསྡད་ཡག་གི་ད་ཆོས་ཀྱི་གནས་ལུགས་ག་ཚོད་ཐུབ་ཐུབ་མ་བརྗེད་པ་བྱས། སེམས་ལ་ངེས་པ་བྱས། ཨ་ནི་སེམས་ལ་ངེས་བསྡད་པ་དེ་ཡིན་ཏེ་ཆ་ཚང་ཅིག་ཉི་མ་དང་པོ་ནས་ལག་ལེན་བཀལ་ཐུབ་ཀྱི་མ་རེད་དེ། ཡིན་ནའི་ངས་དེ་རིམ་པས་རིམ་པས་འདི་ཚང་མ་ལ་ངས་ལག་ལེན་བཀལ་བསམ་པ་ཅིག་གིས། ཨ་ནི་ལོ་རེ་ནས་ལོ་རེ་མི་སྡོད་པ་ཕྲན་བུ་ཡང་དྲག་ཏུ་འགྲོ་ཡ་ཅིག་དེ་བསམ་བློ་བཏང་དགོས་རེད། ཨ་ནི་གཞུག་གུ་སོ་སོ་ལོ་5་ཕྱིན་ལོ་10་ཕྱིན་པའི་རྗེས་ལ་དུ་ཕྱི་བལྟས་སུ་ལབ་པ་ཡིན་ན་ཨོ་ང་ཨ་ནི་ལོ་10འི་གོང་དུ་ཆགས་ན་ང་འགྱུར་བ་ཞིག་ཕྱིན་ཤག་བསམ་པ་ཅིག་ངོ་ཤེས་པ་ཚོ་ཡིན་ནའི་ཨ་མི་དེ་སྔ་མོ་མི་སྡུག་ཅག་ཞེ་པོ་ཅིག་ཡོད་དེ་ད་རྒྱ་གར་ལ་ཕྱིན་ཅིག་ཆོས་ཞུས་དེ་འདྲ་བྱས་བྱས་ད་མི་དེ་ཡག་རུ་ཤི་ཟེར་ཅིག་དེ་འདྲ་ཞིག་གོ་ད། ཅེས་སོང་། འདི་བྱས་ན་ཨེ་ནི་དངོས་གནས་ད་ཆོས་ཞུས་པའི་དགོས་དོན་ཚང་བ་རེད། གཞན་ཆོས་ཞུས་པ་ཡིན་ཟེར་སེམས་རྒྱུད་དྲན་རྒྱུ་ག་གེ་མེད་བསྡད་པ། ཨེ་ནི་སྤྱོད་པ་ཡར་རྒྱས་གཏོང་ཡ་ག་གེ་མེད་བསྡད་པ་ཆགས་པ་ཡིན་ན་ཨེ་ནི་ཆོས་ཁྱོན་ནས་མ་བྱུང་བ་རེད། དུས་ཚོད་འཕྲོ་བརླག་རེད། དངུལ་འཕྲོ་བརླག་རེད། དཀའ་ལས་ཁག་གི་ལྡོག་སྐྱོང་རེད། ད་དེ་འདྲ་ཡིན་དུས་འདི་ཡང་སེམས་ལ་བཅངས། ཨེ་ནི་བོད་ལ་ཕར་ཨེ་ཁ་སང་མ་གཞི་ང་ཚོ་ཟུར་དུ་ཐུག་བྱས་སྐད་ཆ་བྱུང་བ། ཁ་སང་ཉི་མ་དང་པོ་དེ་ང་ཚོ་བཀའ་གདམས་རྣམ་ཐར་གཙང་མ་བསྐྱང་དགོས་རེད། ད་དེ་ནས་མར་འཕྲོས་ནས་ཨ་ནི་ཅིག་འཇིག་རྟེན་པའི་དྲེགས་པ་ལ་དཔེ་རྩ་ཆེན་པོ་ཞིག་བརྩི་བསྡད་ཡ། ཡུལ་ལྷ་གཞི་བདག་ལ་ཤིན་ཏུ་རྩ་ཆེན་པོ་བརྩི་བསྡད་ཡ་དེ་ཚོ་ཤེས་ཀྱི་ཡོད་མ་རེད། ཨ་ནི་ལྷག་པར་རྩོད་གཞི་ཅན་གླེང་གཞི་ཅན་ཅིག་དོལ་རྒྱལ་རྒྱལ་པོ་ཤུགས་ལྡན་ཟེར་ཡ་དེ་འདྲ་བསྟེན་པ་ཡིན་ན་ཡག་པོ་ཡོད་མ་རེད། ཁ་སང་སྐད་ཆ་ཞིབ་ཕྲ་བྱུང་བ། མི་སྲིད་དེ་ཉིན་མོ་དེ་སྐད་གསལ་པོ་མ་བྱུང་ཞེས་ཡག་པོ་ད་གོ་ཡི་མེད་མི་ཤེས་འདི། ཨ་ནི་ཁྱེད་སྐད་མི་འདུག་འདུག་སེ་རེད། བྱས་ཨ་ནི་ང་རང་ཚོ་ཕ་ཡུལ་ལ་ཡ་ད་ དེ་རིང་ཁ་སང་ཡང་ཐེམ་བུ་གཅིག་ད་དཔལ་འབྱོར་གྱི་འདུ་འགོད་རུ་ད་བྱེད་ཡག་གི་གོ་སྐབས་རུ་ཡོད་བསྡད་པ་དེ་འདྲའི་ཁ་ཐུག་ལ་ཡང་སྐབས་རེ་ཡང་ཅིག་རྒྱུ་ལ་རྔམ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་མ་རབས་ཐ་ཤལ་གྱི་སྤྱོད་པ་བྱེད་ཡག་འདི་ཐེམ་བུ་མང་དུ་འགྲོ་གི་ཡོད་པའི་དེ་འདྲའི་གནས་ཚུལ་གོ་ཡག་འདུག་བ། དེ་ཚོ་གཟབ་གཟབ་བྱ་དགོས་པ་རེད། རེད་པ། ད་ག་ནང་བཞིན་གྱི་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་འབྲོག་ས་དེ་འདྲའི་ཁ་ཤས་ལ་ཡ་ཨེ་ནི་རྩྭ་ས་ཆུ་ས་དེ་འདྲའི་དོན་དག་ལ་ཡ་ནང་ཚ་འཁྲུག་པ་བརྒྱབ་ནས་མི་གསོད་རེས་བཏང་ཡ་སོགས་དེ་འདྲའི་ཡོང་གི་ཡོད་པ་རེད་པ། ད་ག་ནང་བཞིན་བོད་མི་ག་ཚོད་བྱས་ནས་གསོད་རེས་བཏང་ཨེ་ནི་གསོད་རེས་བཏང་པའི་གཞུག་གུ་ཅིག་སྟོང་འཇལ་ཡག་ལ་ཡ་ཨེ་ནི་ཨ་ལས་དངུལ་ཞེ་པོ་དེ་འདྲའི་ད་ག་ཚོད་རེད། འཕྲོག་ལེན་བྱེད་ཡག་སོགས་དེ་འདྲའི་ཡོང་གི་ཡོད་པ་འདྲ་འདུག་བ། དེ་ཚོ་ལ་གཟབ་གཟབ་བྱ་བ་རེད། ད་སོང་ཨ་ནི་ཚང་མ་ལ་མཐུན་པོ་བྱས། ཨ་ནི་ཁ་སང་སྐད་ཆ་ལོ་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། ད་ད་ལྟ་ཤེས་ཡོན་ལ་དང་དོད་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། ཤེས་ཡོན་ལ་གཉིས་རེད། དེང་དུས་ཀྱི་ཤེས་ཡོན་དང་ཆོས་ཀྱི་ཤེས་ཡོན་གཉིས་ཀ་ལ་དང་དོད་བྱེད་དགོས་པ་རེད། གཉིས་ཀ་ཤེས་དགོས་པ་རེད། ང་ཚོ་བོད་མི་ས་ཡ་དྲུག་དེང་དུས་ཀྱི་ཤེས་ཡོན་ཡོད་པ། ཆོས་ཀྱི་ཤེས་ཡོན་ཡོད་པ་བྱུང་ན་གྲངས་ཀ་ཉུང་ཉུང་རེད། ས་ཡ་དྲུག་རེད་དེ། ཡིན་ནའི་ཁོ་ནུས་པ་ཞིག་ཐོན་གྱི་རེད། ཡོན་ཏན་མེད་ན་ཁག་པོ་ཞིག་རེད། ཚོ་དེ་འདྲ་ཡིན་པ་ཡིན་དུས་དེ་ཚང་མས་སེམས་ལ་བཅངས། འོ་ད་འདི་ཨ་འདྲ་དེ་རིང་ད་ག་ཕྲན་བུ་ལྷོད་པ་ཡོད་ས་རེད། དེ་འདི་བཤད་པ་ཡིན། ཨེ་འདི་སེམས་ལ་ངེས་པ་བྱས། ཨེ་འདི་ལ་ཅི་འདྲ། ཨེ་འདྲ་ཞིག་རེད། ད་ཡང་སང་ཉིན་བྱས།